ཡ་དེ་ནས་ས་གི་སྒྲུང་བཤད་པ་ཟེར་ནོ་མཚམས་དེ་ཐོན་དང་། ས་གི་སྒྲུང་འདི་བཏང་ན། སྒྲུང་ཟེར་ནོ་ངས་འདང་བཤད་ངས་འཛོལ་ར་བྱས་དང་། ས་གི་སྒྲུང་ཟེར་ནོ་ས་སྐྱོན་འདི་དང་ཁ་འདྲེ་དེ་རེད་ཡ། ས་སྒྲ་ཞིག་ག་ཙ། ས་གི་ས་སྒྲ་ཅན་གོ་ར་ས་སྐྱོན་ཅན་གོ་ར་ས་སྒྲུང་ཟེར་ནོ་འདི་ཀ་གཅིག་རེད། རེད་དྲ་ར་ཡང་ལ་ལ་ནི་སྒྲུང་ནི་སྒྲུང་དཀར་ཟིག་ར་སྒྲུང་ནག་གཉིས་དུ་འབྱེད་ཀི་ར། ད་ཆེ་ལུགས་ད་འབྱེད་མི་དགོས་གོ། ཁ་ཙི་ཁི་ཉ་བཤད་ནོ་དེ་རེད། སྒྲུང་དཀར་ད་བརྒྱ་ཆ་གི་15་མིན་ན་མེད་ཀྱི་ན། སྒྲུང་ནག་ཟིག་གི་བརྒྱ་ཆ་གི་85་ཕལ་ཆེར་90་དེ་ཡོད་གི་ཡ། དེ་གི་ད་གི་ད་ས་ཆ་མང་ཆེ་བ་ལ་ཀ་ནས་འགྲེལ་བཤད་ད་ལྟ་རྒྱུ་ད་ཚོ་ས་གི་སྒྲུང་བཤད་པ་ན་ས་སྒྲ་བཤད་པ་ཟེར་ནོ་དེ་མོ་ལ་གོ་བ་བླངས་ནོ་ནི་རེད། ས་སྐྱོན་བཤད་པ་ས་གི་ཉེས་པ་བཤད་པ་ཟེར་ཁ་ནི་རེད། དེ་མོ་དེ་སྐབས་སྐོར་དེ་གོ་བ་བླངས་འཇོག་ནི་གོ། དེ་གི་སྤྱིར་བཏང་བཟོ་ས་གི་སྒྲུང་དེ་ལ་སྒྲུང་གི་རིགས་སུ་གྱུར་བ་དེ་དབྱེ་བ་དེ་ཕྱེ་ན་ད་ལྡེའུ་སྟོང་ཕྲག་འགའ་རེ་ཡོད་གི། དེ་ནི་ཁྱོད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དེ་མོ་བཤད་ཡོད་ནི་རེད། ལྡེའུ་ཟེར་ནོ་དེ་རྩིས་ནང་གི་བརྡ་ཆད་ཟེར་མོ། ད་ལྡེའུ་ཟེར་ན་མ་ཟེར་ན་ཁི་གི་ས་སྐྱོན་གི་རེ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 ་ནས་བཤད་དགོས་ན་ས་སྒྲ་དེ་ད་སྟོང་ཕྲག་འགའ་རེའི་ནང་འདུག་གི། དེ་དེ་གི་བཤད་ལས་ཤོད་ནི་ཟིག་མ་རེད་དེ་ཟེར་ཡོད་ནི་རེད། རེད་དྲ་ར་ད་ཆེ་མདོར་བསྡུས་ན་སྒྲུང་དྲུག་ཟེར་ཁ་ནི་རེད། སྒྲུང་བཞི་ཟེར་ཁ་ནི་དེ་མོ་དེ་སྐབས་སྐོར་དུ་བཤད་དགོས་ནི་མོ། དེ་ནི་ད་ས་གི་ས་སྒྲ་རེད། ས་ཡི་གནད་འགག་སྒྲུང་ཡིན་པས། སྒྲུང་ལ་བཟང་ངན་གཉིས་སུ་བཤད། དང་པོ་སྒྲུང་བཟང་འདི་ལྟ་སྟེ། ཤར་ཕྱོགས་རྡོ་དཀར་ཡར་ཆེ་དང་། ལྷོ་ཕྱོགས་ཤིང་དཀར་ཆུ་དཀར་ཡོད། ནུབ་ཕྱོགས་ལུང་སྐོང་ཤིང་རྩི་ཡོད། བྱང་ཕྱོགས་བྲག་མཐོ་སྤང་འབུར་ཡོད། སྒྲུང་བཟང་འདི་ཡོད་མི་རབས་བཞིར། དར་ཞིང་བཟང་བོ་རྒྱུན་མི་ཆད། ད་སྒྲུང་བཟང་འདི་མོ་ཟིག་གི་སྟེང་ནས་ཆེ་རྫོགས་གི་ཞིག་དང་ནི་མོ། སྒྲུང་ལ་བཟང་ངན་གཉིས་ཡོད་གི། སྒྲུང་དཀར་ཟེར་ནི་ཟིག་སྒྲུང་ནག་ཟེར་ནི་གཉིས་ཡོད་གི། དང་པོ་སྒྲུང་བཟང་དེ་འདི་ལྟ་སྟེ་ཡིན་ན་ད་འདི་མོ་ཟིག་རེད་ཟེར་རྒྱུ་དེ་ལ་ད། ད་ཤར་ཕྱོགས་དེ་ན་ད་རྡོ་དཀར་རོ་དེ་ཡར་ར་ཆེ་དོ་ཁ་ནས། རྡོ་དཀར་རོ་དེ་སྤུངས་ཡས་ཁྱོང་རི་གི་ཁོང་གི་སྒང་རྒྱན་གི་ན་ཡར་ར་ཆེ་དོ་ཁ་ནས་དེ་མོ། དེའི་ཐོག་ནས་ལྷོ་ཕྱོགས་ནས་ཤིང་དཀར་རོ་ར་ཆུ་དཀར་རོ་དེ་ཡོད་ནོ། ནུབ་ཕྱོགས་ནས་ལུང་བ་སྐམ་པོ་གི་ནང་ན་ཤིང་རྩི་ར་དེ་མོ་དེ་ཡོད་ནོ། བྱང་ཕྱོགས་ནས་བྲག་ཡར་ར་མཐོ་ནས་སྤང་འབུར་སྤང་གཞོང་ལ་ཡོད་ནས། སྤང་གཞོང་དེའི་ནང་ན་ཡར་ར་རི་ནི་རེ་དེ་འབུར་ནི་རེ་ཡོད་ནས་དེ་མོ། དེ་ད་སྒྲུང་བཟང་རེད་ཟེར་བཏང་ནི་རེད། སྒྲུང་བཟང་ནོ་སྟབས་ཀྱིས་འདི་ལོ་ན་མི་རབས་བཞི་དེ་ད་དར་ཞིང་བཟང་བོ་རྒྱུན་མི་ཆད། ད་མི་རབས་བཞི་དེ་ད་གི་ཁི་གི་དེ་ནས་ཁྱིམ་ཚང་ཟིག་གི་ཁང་ས་ཟིག་སྐོར་རེ་ཆུང་བ་དེ་བ་ན་འབྲོག་པ་ན་དེ་ན་མཚེར་ས་ར་དེ་མོ་དེ་ཕུ་བོ་ན་ནུ་མོ་གི་སྒྲུང་དཀར་གི་སྐོར་དེ་བ་ཐ་ཚོ་མི་རབས་བཞི་དེ་ད་ཞིག་གི་ད་ནས་མྱི་ཨ་ཟ་ར་སྐྱེ་བོ་དམ་པ་ར་དེ་མོ་དེ་འཁྲུངས་རྒྱུ་དེ་རྒྱུན་མི་ཆད་པ་ཟིག་རེད་ཟེར་ནི། གཉིས་པ་སྒྲུང་ངན་འདི་ལྟ་སྟེ། འབྱུང་བཞིའི་སྒྲུང་ཆེན་དྲུག་འདི་ངན། དེ་ཟེར་བཏང་ནི་མོ། ད་གཉིས་པ་གང་དུ་བཏང་ན་སྒྲུང་ནག་ཟེར་རྒྱུ་ནི་མོ། སྒྲུང་ནག་པོ་ས་གི་ས་སྒྲ། དེ་འདི་མོ་ཟེར་ནས་འབྱུང་བཞིའི་སྒྲུང་ཆེན་དྲུག་སྒྲུང་ཆེན་ཟིག་གི་བཞི་ཟེར་བ་ནི་རོ་གི། སྒྲུང་ཆེན་ཟིག་གི་དྲུག་ད་འདི་ལྟ་ཡིན་གཅིག་མིན་གཉིས་ཆེ་ཤེས་ན་ཧ་ནི་རོ། ད་རིམ་པ་བཞིན་དུ་ཡོང་རྒྱུ་རེད། དང་པོ་མོ་ན། གནམ་འདྲེན་གཤིན་རྗེའི་མཆེ་བ་དེ། གཡས་ཀྱི་གནམ་མཆེ་ཆེ་རྒྱུ་ངན། གཡོན་གྱི་གནམ་མཆེ་ཆུང་རྒྱུ་ངན། མདུན་གྱི་གནམ་མཆེ་འབྲིང་རྒྱུ་ངན། ཤར་གྱི་གནམ་མཆེ་སྐྱེ་དར་ངན། ལྷོ་ཡི་གནམ་མཆེ་ནོར་ཕྱུགས་དབུལ། ནུབ་ཀྱི་གནམ་མཆེ་མོ་མེད་ངན། ད་འདི་མོ་ཟིག་བཏང་ནི་རེད། འདི་སྒྲུང་ཆེན་དྲུག་གི་ནང་ནས་ད་གནམ་འདྲེན་གཤིན་རྗེའི་མཆེ་བ་ཟིག་བཏང་ནི་རེད། ད་གནམ་འདྲེན་གཤིན་རྗེའི་མཆེ་བ་ཟེར་ཁ་ནི་རེད། ས་སྒྲོན་ཀ་པ་མདུང་རྩེ་ཟེར་ཁ་ནི་རེད། ཆུ་སྒྲོན་ཉི་མའི་གསལ་མདའ་ཟེར་ཁ་ནི་རེད། ཤིང་སྒྲོན་རེ་བའི་གཡབ་མོ། རླུང་སྒྲོན་གོང་མོ་མདའ་ཏོག་བྲག་སྒྲོན་ཕུག་པ་སྐར་ཁུང་། འདི་ཚོ་ད་ས་གི་སྒྲུང་ཆེན་དྲུག་ཚོ་ཟིག་ནི་རེད། ད་ལྟ་རིམ་པ་བཞིན་དུ་ཆེ་མ་རེད་འོང་གི་རེད། ཚང་མ་དྲིས་ན་དུ་ཡོང་རྒྱུ་རེད་མོ། གནམ་འདྲེན་གཤིན་རྗེའི་མཆེ་བ་དེ་གཡས་ཀྱི་གནམ་མཆེ་ཆེ་རྒྱུ་ངན། གནམ་མཆེ་ཟེར་ནོ་ཆེ་གནམ་མཆོ་ཟེར་ནོ་ཁ་ཚང་བཤད་བཏང་ང་ཙ། འདི་ཤེས་མ་ར་ཀ་ན་གནམ་གི་མཆོ་བ་དེ་མ་ར་ཟིག་དོ་དེ་ན་ཤེས་རི་ཟོ་དེ་ན་འདི་གནམ་མཆོ་རེད་ལ། ཡང་འདི་རེད་དེ་ཁྱོང་འདི་དེ་ན་འདི་ས་མཆོ་རེད་ལ། ད་ས་མཆོ་ན་གནམ་མཆོ་ཡོད་ནི་ཅན་པོ་བཤད་དགོས་ན་ད་ད་དེ་ཡོད་ནོ་ངེས་པ་དེ་མེད་གི། ད་མང་ཆེ་བ་ན་ཡོད་ནི་རེད། ས་མཆོ་གནམ་མཆོ་གཉིས་ཀ་ཡོད་ནི་རེད། ལྷག་པར་དུ་གནམ་འདྲེན་གཤིན་རྗེའི་མཆེ་བ་ཟེར་ད་ཚོ་དེ་ངོ་མ་ཅན་གི་དེ་འབབ་ནི་རེད། འདི་ཤེས་ད་བྲག་རི་ནི་འགྲོ་ག་བྲག་བྲག་རི་ནོ་དེ་འདི་ཤེས་མ་ར་ཟིག་ཡོད་ཚོ་འདི་མ་ར་གནམ་གི་མཆོ་བ་དེ་འབབ་ག་དེའི་འཕྲོ་ད་ཉི་མ་ཤར་ཁ་ར་ཉི་མ་འཇའ་ཁ་དེ་ཐུན་མཚམས་མོ་ག་ཐུན་མཚམས་ན་ཞིག་ག་སྤྲིན་མ་སེར། སྤྲིན་མ་སེར་དེ་ད་བྲག་ཤེས་གི་ནང་འདི་ཤེས། སྤྲིན་མ་སེར་རྒྱབ་ད་ད་འདི་ད་ཅིག་བྲག་མ་སེར་གི་འོད་དུ་ནི་ཁྱོང་ད་ཅིག་མ་ཐར་སེ་ཡོད་ཁ་ནི་དེ་མོ་ཟོ་བ། དེ་ད་གཤིན་རྗེའི་མཆེ་བ། གཤིན་རྗེ་གི་ད་མཆེ་བ་ལ་ཀ་ཁྲག་ཞག་གི་དོ་ནོ་རྣམ་པ་དེ་མོ་ཡིན་ནི་དེ་ད་ཨ་དེ་གི་ད་འཇིགས་གོ་རེད། ད་གནམ་མཆེ་གི་ནང་ནས་གཤིན་རྗེའི་མཆེ་བ་དེ་མ་ར་ས་ཟིག་གཏོང་ད་ཚོ་ད། དེར་ད་ནི་ད་གཞི་ས་ཟེར་ཁ་ནི་རེད། ད་དེ་མོ་དེ་མཚེར་ས་ཟེར་ཁ་ནི་དེ་མོ་དེ་ཡག་ནི་མ་རེད། གནམ་འདྲེན་གཤིན་རྗེའི་མཆེ་བ་ཟེར་ནོ་དེ་རེད་མོ། གཡས་ཀྱི་གནམ་མཆེ་དེ་ཆེ་རྒྱུ། ད་འདིར་ཀ་ཐམས་ཅད་ཀོ་གཡས་དེ་ཆེ་རྒྱུ། གཡོན་དེ་ཆུ་ཆུང་རྒྱུ་དེ་ཟེར་བཞག་ནི་རེད་མོ། སེམས་སུ་མོ་གྱིས་ན་དེའི་ཆེ་བོ་དེ་ཆེ་རྒྱུ་དེ། བར་མོ་དེ་འབྲིང་རྒྱུད་རེད། དེའི་མན་ཆད་དེ་ད་ཆུང་རྒྱུད་རེད་ལ་ཙ། ཨ་ཆོ་གླིང་གེ་སར་གི་སྒྲུང་གི་ནང་དེ་མོ་དེ་མང་ག་ན་ཁྱིམ་ཚང་དེ་བུ་དགུ་ན་ཆི་ཤེས་འདང་རྒྱག་དགོས་རྒྱུ་ཟིན་ན། དེ་ལོ་ཅང་དཔེ་ཆ་གི་ནང་ཅང་ཡོད་མེད་མི་ཤེས་ར་ང་ཚོ་ཉིད་དུ་འདང་རྒྱབ་དང་ངོ་། བུ་ཆེ་བོ་གསུམ་ཁོ་དེ་ཆེ་རྒྱུད་ལ་བཞག་དང་། འབྲིང་བོ་གསུམ་ཁོ་དེ་འབྲིང་རྒྱུད་ལ་བཞག་དང་། ཆུང་བོ་གསུམ་ཁོ་དེ་ཆུང་རྒྱུད་ལ་བཞག་དང་ཉིད་དུ་ཆོག་རྒྱུ་རོ། ཚེ་མདོ་སྡེ་འབུམ་དེ་ལྷ་འདྲ་བ་ཟིག་གི་གསུམ། མི་འདྲ་བ་ཟིག་གི་གསུམ། འདྲེ་འདྲ་བ་ཟིག་གི་གསུམ་ཚོ་ནས་བུ་དགུ་བཤད་ཀྱི་ཟོ་ལ་ར། ཡི་ལ་ཀ་ད་བུ་མོ་གཅིག་ཟེར་རྒྱུ་མོ་དེ་ཤེས་ཕལ་ཆེར་བཞག་ན་ཆོག་རྒྱུ་འདུག་གོ། གཡོན་གྱི་རྣམ་ཤེས་ཆུང་རྒྱུད་དུ་ངན་གི་མོ། མདུན་གྱི་རྣམ་ཤེས་འབྲིང་རྒྱུད་ལ་ངན་གི། ཤར་གྱི་རྣམ་ཤེས་སྐྱེ་བ་དར་མ་ང་དགེ། ཤར་གྱི་རྣམ་ཤེས་དེ་སྐྱེ་བ་དར་མ་ངན་གི། ལྷོ་ཡི་རྣམ་ཤེས་དེ་ནོར་ཕྱུགས་ག་དབལ་གི། ད་ལྷོ་ཕྱོགས་ཚར་ན་ད་རྣམ་ཤེས་ཟིག་འབབ་བཏང་ན། ད་ནོར་ད་ཕྱུགས་ར་ད་ཐམས་ཅད་གོ་བ་གི་སོང་སྟོང་སྐྱོ་ཁ་ནས་ཐོར་སྐྱོ་ཁ་ནས་ཕྱུགས་ནས་ད་ཏོ་ལོང་ཁ་ནས་དེ་མོ་དེ་ཀྱང་ད་གི་དབལ་ནི་རེད། ནུབ་ཀྱི་རྣམ་ཤེས་དེ་མོ་སྨན་ལ་ངན་གི། ད་མོ་སྨན་ཐ་ཚོ་བུད་མེད་ཀྱི་སྐོར་དེ་ལ་གླིང་གི་མོ་སྨན་ལ་རྒྱན་ཟེར་ཁ་ནི་རེད། དེ་མོ་དེ་ཀ་ཀུ་རོ་ཀ་ཙ། ད་ང་ཚོ་ན་ཁ་པར་གི་ནང་དེང་སང་གི་ཤོག་སྟེང་འཁོར་ལོ་ཀ་ཙ། ཤོག་སྟེང་འཁོར་ལོ་དེ་གོ་ཡིན་རེད། ད་ད་རེད་ལ་ཙ། དེ་ད་ད་ད་ཡིན་ནམ་ད་ཆེ་ཉར་ཚགས་ནས་འགྱོ་ནི་དེ་ལ་ཀ་ད་ང་ཚོ་ན་བཟོ་རྒྱ་མཚན་ངེ་ནས་དམག་གི་ཐོ་ཚུལ་ལོ་ཀ། དེར་ག་ཐམས་ཅད་གོ་ད་ཁ་པར་གི་ནང་དེའི་དོན་ད་ཁ་གི་གནམ་ཐིག་ར་ཟེར་ཁ་ནས་དེ་མོ་དེ་ཀ་སྐོར་ད་མ་རུ་གི་དེ་ད་ཆེ་ཆེ་མི་ཉན་ཤེས་དགོས་གི། ས་དེ་ལ་ཀ་ན་སོང་ན་ཤར་ལྷོ་ནུབ་བྱང་དག་གོ་ཉི་མ་དག་གོ་ཤར་མེད་ལ་ཁྱེད་ངོ་ཧྲིང་གི་ནང་འཛུལ་ད་ཚོ་ཁྱི་ཤར་ལྷོ་ནུབ་བྱང་ར་མི་ཤེས་གི་མོ། སྟེང་འཁོར་ལོ་དེའི་ནང་གཅིག་ད་ཚོ་ཤར་ལྷོ་ནུབ་བྱང་གི་ད་ས་བོ་ནས་ཡོད་ཀ་ཙ། ལ་ལ་གི་དུ་ཟེར་ནི་རེད། ཁྱོད་ཀྱི་ཤར་ཕྱོགས་དུ་རི་གི་རྩེ་མོ་ག་ཚ་རེད་ལ་ཟེར་རྒྱུ་ག་ཡིན་ནི་མ་རེད། འདི་ཟིག་ཡིན་ནི་རེད་ཟེར་ནི་རེད། ཤོག་སྟེང་འཁོར་ལོ་ནང་འདི་ཡོད་ལོ་ནི་ད་ཁ་གི་ཟེར་གོ་ནོ་ད་ཉི་མ་ཤར་བགྲོད་དང་ལྷོ་བགྲོད་གཉིས་ཀྱི་བར་དུ་ཟེར་གོ་ནི། མཚམས་ལན་འདྲ་ཨ་ཆོ་ཉི་མ་ཡིན་གྱི་ན་ཧ་རི་ཀ་ན་ཤར་དགོ་གི་མོ། རྒྱལ་བོ་རུ་ཞིག་གི་ཁྲག་ཀ་ན། མཚམས་ལན་འདྲ་ཚ་ར་འདི་འོ་འདི་ན་ཤར་དགོ་གི་མོ། ཉི་མ་ལྷོ་བགྲོད་དང་བྱང་བགྲོད་ཀྱི་ཁྱད་པར་དེ་ནི་ད་ད་གི་ཤོག་སྟེང་འཁོར་ལོ་ན་ཤར་ངོ་མོ་དུ་གོ་བ་དོ་ནི་རེད། ད་རྒྱ་ཡིག་གི་དུང་ཞིག་རྣམ་པའི་ནི་ད་ཟེ་ཞོ་ག་ཚ། དེ་རུ་ད་ས་བུ་དུ་ཤར་དོ་ནི་ད། ང་ཆོ་གཏེར་གི་ཅག་སོ་ད་ཕལ་ཆེར་དུ་མོ་རེད། ང་ཆོ་འདི་ནས་ཡར་ར་སོང་ན། བྱ་ཁྱུང་གི་མཛོ་འཛིན་འདྲ་དུ་མོ་དེ་སོང་ན། མཛོ་འཛིན་ཆུང་བ་གི་སྐེད་པ་དེ་ད་རྒྱ་མཚོ་ངོས་ནས་སྨི་3872་སོང་། 880་ཟོ་དུ་མོ། དེ་ད་ད་མ་གི་ད་ནི་ས་ར་མི་ཐུབ་གི། ས་དེ་དུ་མོ་གི་ཁྱད་པར་དེ་ཡོད་གོ། ད་ང་ཚོ་ས་དེ་ཐུབ་མ་ཐུབ་ནི་མེད་ཀི་ར། དེ་གཞུག་གཞུག་ནས་ང་ཆོ་ཆ་ཚིག་སོང་བ་ར་ཁ་གི་གོམ་པ་ཆ་རེ་གསོ་རྒྱུ་ར་མེད་གི། ད་ཁ་མོ་མ་ར་འབར་གི་སེང་གོ། ད་མང་ང་ད་ས་ད་ནོ་གི་ཡ། དེ་གི་ས་ད་ནོ་སོང་ཆུང་བ་གི་པེ་ཅང་མ་རི་ག་ཁ་གི་འུ་ཐེ་ཅང་གོ་ད་མ་ད་ཁྱེད་རང་ཆུང་མ་རི་ཤོ་ནས་བཞག་བཏང་དེ་ན་ད་ཁོ་བསྡད་གི་ཟེར། དེ་ན་ཡང་གི་སའི་སློབ་མ་གཉིས་དེ་ན་ཡོད་གི་ཡ། ཁི་ཅིག་སོ་བ་གི་ད་འདི་ཡན་ཆད་ན་མ་སོང་བ་གི་ཕ་མེས་གི། ད་ཁོང་གཉིས་ཀ་ར་འདི་ན་ད་ད་ལས་སྡོད་ནི་རེད། ཁྱིམ་ཚང་གི་ལས་ཀ་ལས་ནི། ད་ཧ་མར་ཀ་སོག་ལུག་བ་སོང་ནི་རེད། དེ་ན་ད་འདི་ཡན་ཆད་མ་སོང་ན་ཕ་མེས་གི་དེ་སོ་བ་གི། ད་ངོ་མ་ཅན་ག་ད་ས་ད་དུ་མོ་ཟེར་ཡ། དེ་ན་མ་གི་ཅང་ཙོ་ནི་མ་ངོ་མ་ར་རིག་ནོ་ནོ་མ་ནང་དུ་གི་ལུང་བ་གི་ནང་དེ་ན་དེ་ད་ན་ཡང་ཕ་མེས་གི། ད་ས་ད་ནོ་ཅི་ས་ཚོ་དེ་ཤེས་ཨ་ནོ་གི་སོ་ནོ་དེ་རེད་གོ། ད་དེ་དེ་གི་ད་ང་ཆོ་དེ་ནས་སོང་ན་ར་ང་བཟང་ས་ཚོ་ད་ཁ་གི་ར་དེ་སོང་ཟེར་དེ་ནས་གནམ་ཆོ་ཟིན་པ་ཅང་མ་ཁ་གི་ས་ཚོ་ཤེས་ནི་མ་ད་ད་ངའི་ཁ་བརྡ་ཡིན་ནོ་དེ་མོ་ད་ད་ཁ་གི་ཤེས་ཤེས་ལོ་ནི་རེད། ད་ཁ་དེ་མཉམ་པར་འཇོག་གི་མོ་དོན་དག་གོ། ད་གཅིག་ཡིན་ན་གཉིས་ཡིན་ན་ག་ཡིན་ན་འདི་ཡིན་ན་འདི་ན་ད་ལྷག་པར་དུ་ད་ངའི་གཞུང་ལ་ཀ་ནས་སོང་བཤད་ན་ད། ཁོས་གནམ་ཆོ་ཟིན་པ་བ་དེ་ཟེར་བ། གནམ་ཆོ་ཟིན་འབབ་གི་ཁྱོད་དེ་ངོ་མ་རེད་གི་ནི། གནམ་ཆོ་དེ་གཟིར་ས་བོ་ནི་རེད། ད་ཅི་ས་མིག་ས་གྱི་ན་ཡ་ར་མཐོ་སོ་ནས་བལྟས་ན་ཁོས་གནམ་ཆོ་དེ་འབབ་ཀྱི་ན་མ་ར་མ་སོང་ད་དུ་གནམ་ཆོ་དེ་ཡང་གཞན་པ་ཟིག་ལོག་དོ་ནི་རེད། ཁོས་ས་མིག་དེ་ནས། ས་མིག་དེ་ནས་འཇལ་ད་ཁྱེད་འདོན་པ་གང་གི་ཡན་ཆད་ནི་མོ་ནི་ཁྱེད་འབུམ་ཟིག་སྡིག་གོ་གྱི་ན་འདིའི་ཡན་ཆད་ནས་རིག་མི་རིག་དེ་བཤད་གོ་ནི་རེད། དེ་ན་ད་ཁྱེད་ད་ཇེ་མ་ཅིག་བཏང་བཏང་སོང་ནི་རེད། ག་ན་ས་དགྲ་བཟོ་ན་འདི་ནས་མི་རིག་ན། ཡ་དེ་ནས་ཁོ་གཉིས་མཐོ་སོ་དེ་ནས་ཀ་ནོ་ཨེབ་ཀ་མེད་ན་ཁྱེད་ད་ཇེ་མཐོ་ཅིག་བཏང་བཏང་སོང་ནི་ད། ལྷ་ཁང་གཙུག་ལག་ཁང་ཟིག་ན་ཆོག་གི། ཨ་ཟོ་འབུམ་ཁང་ཟིག་འདུག་ན། ད་ད་ཐམས་ཅད་པོ་ཁི་རེ་ཁྱད་པར་ནོ་དུ་མོ་ཡོད་གི། ད་འདི་ཟིག་ནས་ཅིག་དཔོན་པོ་ཟིག་གི། ངས་ཁི་གེ་འབུམ་སྡིག་ས་ཟིག་བཙལ་ཡི་དེ་ཉིན་ན་ཁི་གེ་དེ་མ་ལུག་ཐལ། ད་བླ་མ་ཆེ་ཁག་ཡ་མེད་ཟིག་གི་དེ་ཕྱག་མོ་ཟིག་གི་ཆུང་ཁི་གེ་ས་ཟིག་འདེམས་ཤོག་གི། དེ་འདྲ་བྱ་སྐྱོ་ནི་མ་རེད་དེ་གི་ད། ད་བླ་མ་ཆེ་ཁག་ཟིག་ན་དེ་དེ་ཁ་ཉན་གོ་གི་མ་རེད་ལ། ད་ད་ས་ནི་རེ་བ་གི། ཚང་ཕྱག་མོ་ཟིག་དང་ད་ནི་ཡོད་ནི་མ་རེད་ད་ནི་ཁི་དེ། དེ་ད་ཁི་གེ་ར་ལོ་འབབ་གི་མེད་གི་ཡ། ད་ངས་རི་གི་དེ་མ་རེད་ཞུ་དུ་སོ། ངས་རི་གི་དེ་ཨང་དང་པོ་ན་ཁི་གི་རི་གི་སྐེད་པ་ནོ་ཅན་ད་རི་གི་མགོ་འདྲ་དོ་སོང་ན་ར་མི་ཧྲ་གི། ད་ན་ད་ས་མིག་དེ་ངས་སུ་མ་སོང་གི་ཅིག་མི་ཤེས་གི་དེ་ཟིན་ཉིན་ར། ད་བླ་མ་དེ་མ་ར་ ཆུ་ཟིག་དགོ་ནོ་ཆུ་གི་འགྲམ་དུ་ནས་ཨ་དེ་གི་ཞིག་བཏང་ཟིག་ད། ད་ཁི་གི་ར་བློ་འབབ་གི་མེད། ཅི་ཡ་བློ་འབབ་མི་འབབ་ཡི་མི་གོ་ད་ང་བློ་རྫོགས་གི། ད་ཁི་ཚོ་དེ་དེ་དཔོན་པོ་ཉི་ཟླ་གི་ཉི་རྒྱུད་གི་ནང་དཔོན་པོ་རེད་མོ། དཔོན་པོ་ཚང་རེད་མོ་ཞིག་གི་ཐོ་ནི་རེད། དེ་ད་ང་ཆོ་བློ་ཟིག་འོག་གི་ར་ཟིག་ཉ་ཆི་ཟིག་རེད་ཟེར་གི། ད་ཁྱེད་སོང་འབུམ་དུ་བསྡུས་ན་རྗེ་བཙུན་འཇམ་པའི་དབྱངས་གི་འབུམ་ཁང་དུ་འདུག་གོ་གི། ད་ཁྱེད་ཁྲི་ཐོག་ཞིག་ག་ཐོང་ད། ཞིག་ས་ར་ཁ་ཟིག་གི་མ་རྒྱུ། ཞིག་གི་ཁྲི་དོན་ཁེ་མཆོད་རྟེན་གི་བང་རིམ་གི་ལད་མོ་ནས་ཁྱོང་ཞིག་སུམ་བརྩེགས་མ་ན་ར་ད་ཁྱེད་ཉིས་བརྩེགས་ན་ར་ཟིག་གི་ཡ་ཐོག་ཞིག་ད་ཁི་གི་རྟེན་འབྲེལ་གི་ཆོས་ཉིད་གི་ད་ཇེ་ཀ་ཡ་བཏང་ན་ད་ཁྱོད་ད་ཡར་ལྷང་བ་བཏང་ན་ད། རི་གི་སྐེད་པ་མི་ཐོན་ས་མེད་དེ་དོན་དག་གཞན་ཟིག་རེད། ད་ཁྱེད་དེ་ཇེ་ཀ་ཡ་བཏང་ན་ད་ཁྱོད་ད་ཡར་ཇེ་མཐོ་བཏང་ན་ད། ཡོག་ག་གདན་ཁྲི་བཞག་བཏང་ཟེར། ད་ད་ཁི་བློ་བབ་བཏང་ཟེར། ད་བློ་བབ་ཀྱང་ད་ཁྱི་གི་རྣམ་རྟོག་ཏུ་མེད་སོང་ན་ཁི་གི་བྱ་བ་ལམ་འགྲོ་རུ་ཡོང་རྒྱུ་རེད་མོ་ད། ད་ཆེད་དུ་དུ་མོ་དེ་སྐབས་སྐོར་དུ་ཡིན་ནི་རེད། བྱང་གི་གནམ་ཆེ་བླ་བཙན་དང་ཁྱིམ་གྱི་བཟའ་དཔོན་རྣམས་ལ་ངན། དེ་ཟེར་དང་མོ་བྱང་ཕྱོགས་ཚ་ན་ད་གནམ་གི་གནམ་ཆེ། གནམ་ཆེ་ན་གནམ་ཆོས་ཟེར་རྒྱུ་ཆོ་དེ་རེད་གོ། ད་བླ་མ་ར་བཙུན་པ་དུ་གནོད་གི་མོ། དེའི་ཐོག་ད་ཁྱིམ་ཚང་གི་བཟའ་དཔོན་འདྲ་དུ་མོ་དེ་ཡང་ངན་གི་ཡ་བྱང་ན་གནམ་ཆོས་ཟིན་བབ་ན། དེ་ནས་ད་རྗེས་ལ་རིགས་ལྔའི་ཕྱག་མཚན་དང་འཁོར་ལོ་གནམ་ལྕགས་དབང་ལྡན་དང་རྟགས་བརྒྱད་རིགས་གསུམ་གཟུངས་སྔགས་བཅས། ད་འདི་ཐམས་ཅད་ཀོ་ཁི་གི་འདི་ཞིག་རྩ་ནི་རུ་ཆེ་ནི་རེད། གང་ལྟར་ཀྱང་ཁི་གི་དོན་དག་དེ་བྱུང་སོང་ན་དོན་དག་དེ་ཇེ་ཀ་རེ་དགོས་གི་མ་རེད་ལ་ས། དོན་དག་བྱུང་རྒྱུ་རེད་བ་ནི་རེད། དོན་དག་དེ་ཇེ་ཀ་ཡེ་རྒྱུ་རེད་བ་ནི་རེད། དེ་མོ་ཟེར་ལ་ས། དེ་ལྟར་དེ་ཁའི་གནམ་ཆོས་དུ་འབབ་དང་ད་དེ་ཇེ། ཇེ་སོ་ནོ་ཀ་ས་ཇེ་ཡིན་ནི་རེད། ས་སྟོད་ཟེར་གོ་གི་ས་ཇེ་ཟེར་གོ་གི་ན་ཁ་སང་དེ་ད་ལྟ་ཅན་གོ་ས་ལྟ་རྒྱུ་བ་དེ་མོ་ད་ཆོ་ནི་ནི་ཇེ་མང་ཇེ་མང་ཇེ་མང་ཡོད་གི། ད་ཕྱོགས་གཅིག་ནས་ན་ད་བཟང་ཟིག་རེད་ད། རིག་གནས་དེ་ཟིག་ཟིག་གི་ཁོར་ཡུག་ནི་རོ་ར་ར་སྐོར་ནི་རོ་ཡོད་དང་ཟིག་ཨ་ང་ནི་ད་འདོད་གི་ཡ། ཕྱོགས་གཅིག་ནས་ད་ན་ད་ངན་ཟིག་ར་ཡིན་ཁ་ཟིག་རེད། ད་ཤེས་མི་ཤེས་ཉེ་གི་ད་རྩིས་ར་ཁོ་ཉེ་ས་དག་གོ་བལྟས་ནས་ཁྱོང་ད་རྣམ་རྟོག་ཚང་ཡར་རེ་གི་མར་ནས་དྲུག་གསུམ་18ནས་ཁྱོང་བ་གི་དེ་ན་ཡང་ཆོ་མང་དུ་གི་ར་སྐོར་ཟིག་གི་ནང་ཡང་འཇུག་དགོ་ག་ད། ཡ་ད། ངོ་མ་བཤད་ན་ཅིག་ས་བཟོ་ཤེས་ནི་རྩིས་བཟོ་ཤེས་ནི་ལ་ཀ་ཅིག་ལ་ཀ་འབབ་ནི་ཅང་གོ་དེ་དེ་བཞག་རྒྱུ་ནི་མ་རེད་ད། དེ་དེ་ན་ཁྲ་ལ་ཁྲ་ལི་ཆེ་ནོ་བ་གི་སོང་གི་ར་དྲུག་གསུམ་18བ་གི་རྟགས་ཤེས་ནི་ཅང་གོ་དེ་ད་བ་གི་དབང་རྒྱུ་རེད་ད། དེ་ཤོ་ཅོ་གི་མ་ད་འཇིག་རྟེན་དུ་མོ་དེ་ལོ་ད་ཆོས་ཉིད་རེད་ད། དེ་ཅང་ཁུ་མ་བཏང་རྒྱུ་ར་དུ་མོ་ད་ར་ཁུར་མེད་ནི་ད་འཇིག་རྟེན་གི་ཆོས་ཉིད་དུ་མོ་ལ་རེད་མོ། ད་མ་ང་དེ་ཞིག་ག་ཅོ་ཉི་མ་གཏོགས་དགའ་ཟིག་གི་ཞིག་ག་ད་དེ་འགྱོ་ནི་མ་རེད། དེའི་འཕྲོ་ད་བཟོ་ཉེ་བཟོ་ནང་ན་ད་ད་བཟོ་ཆུ་ཁ་བརྡ་ཤོར་གི་རེད་ད། ལ་ལ་ཟིག་གི་དཔེ་ཆ་ཟིག་གི་ལོ་རབས་ད་ཅིག་འདི་མོ་འདི་བཤད་མི་ཉན་གི་ཡོད་གི་སོང་ཁུ་མི་བཏང་ན་རེ་འོ་གོ་ད། ཡོད་གི་ཡ་ད་ཨ་ཆོ་ད་སློབ་གཉེར་གོ་ནར་ཀ་ད་ཕལ་ཆེར་ད་བསམ་པ་གཅིག་གྱུར་ནི་ད་སློབ་གཉེར་ཡེད་གི་མེད་ནོ་གི་ཡང་ན་དཔེ་འཇོག་རྒྱུ་ན་ཁུ་ལོ་རྨོངས་དད་ལ་དགའ་ནི་ཆེན་མོ་དུ་མོ་དེ་ཅང་སྲིད་འདྲ་མི་ཉན་གི་ཨ་གི་སོང་གི་ལྟ་བ་ལོག་རྡོ་གི་ད་ཟེར་གི་ཡ། ཨ་གི་ཨ་ཟུག་ལྟ་བ་ལོག་རྡོ་གི་ད་ཆེན་མོ། དུ་མ་བཤད་གི། དེ་ཤེས་ཡ་ཐོང་ད་ལ་ལ་ཟིག་ད་ཡིན་ན་མིན་ད་ད་དཔེ་ཆ་གི་སྐོར་དུ་བཤད་ན་ད་ཁ་མ་ད་ང་ད་བ་གི་སོང་དེ་དོ་ལག་གི་ཅན་པོ། ད་རང་རང་གི་དཔེ་ཆ་ཟིག་ཙིག་ཟིག་གི་སྟེང་ནས་ད་ལྷོག་སྐོར་ད་བཤད་ཉན་ནི་མ་རེད་བ། ད་ཁྱོད་གནས་མེད་ཅན་པོ་ད་ཁྱེད་རང་ཁྱེད་ཅིག་ཤེས་ནས་ཅང་ཙི་ཙི་གོ་ཤེས་ནི་མགོ་ཚུགས་ཅིག་གོ། ད་དེ་ཅིག་ཤེས་ནོ་གནས་ལུགས་ད་ཆི་མ་བདེན་འདོད་ཀྱི་གོ་བ་གི། ཅིག་ལྷ་བཞེངས་གི་འཇུག་ཅིག་གོ་འདྲེ་ཨོང་ཙི་ག་རྒྱག་ཅིག་གོ་ད་ཕུང་ཁ་གནས་ལུགས་ཡ་མཚན་བཤད་ཀྱི་འོ་ཅི་ན་ར། དེ་ར་ཅིག་ཁ་མ་བཏང་ང་དུ་མོ་ད་ད་མང་གི། ད་ད་ད་ཙིག་གི་མ་ཧ་གི་ངོ་མ་བཤད་ན། ཨ་ཚོ་གྲྭ་བ་ཡིན་དང་ན་ཞིག་ཤི་རི་ན་འདྲ་ཡི་གོ་གོ་ངུ་དོ་ན་ར་དེར། ངུ་དོ་ཚ་བོ་གི་ཙིག་གཉིས་དོ་ད། ད་ཁི་ཚོ་དེ་ཁེ་བསྡད་དོ་ཀ་རོ་ཚོ་འདི་ཁེ་བསྡད་ལི་ད་བ་གི་སོང་གི་ར། ཡ་མཚན་ཡོད་ནི་མ་རེད། ངས་རང་ན་ཡང་ཆུང་ལི་ཐ་ཚོ་ཅི་ད་ཁ་རོག་དགོན་པ་ར་དེ་ད་ར་ད་ར་ཀ་ཡི་གོ་མ་ཧོང་དཔེ་ཆ་ཟིག་དེ་ཡ་ཐོང་ད། དེ་ཁ་སང་དེ་ཡང་ད་ཕ་ཤང་ར་འཛིན་པ་ར་དུ་མོ་ད་ར་བཞག་གི་དེ་དཔེ་ཆ་ར་དུ་མོ་དེ་ཧྲན་ད་ཁ་དེ་ཤི་སོང་ནི་རེད། ད་ངའི་མི་ཚེ་ནི་ད་ཡིན་ཡ་མཚན་རེད། ད་ཆི་མོ་ཟིག་ལྷག་སོང་ནས་ཀྱང་ད་སེམས་བཏང་ན་ད་ད་དེ་དགའ་སྤྲོ་ཡོད་ནི་རེད། ད་མིན་གྱི་ན་ག་ན་ཅ་མ་ཆ་ལེན་ད་ནང་བ་ནང་ཆེན་གི་ནང་ལེན་གི་ལོག་དོ་ནི་ད། ཆ་ཧོག་གི་ནང་ཚིག་དུ་མོ་ལོ་ལ། ཆེ་ལམ་ཕལ་གྱི་ཞབས་འབྲིང་ཕལ་མོ་ཆེ། ནོར་སྐྱོང་བཞིན་དུ་ཁ་དྲག་ཅན་དུ་བརྩི། རྒན་ན་རྒ་ཡི་མལ་དུ་གནས་ཀྱིས་སེ། ནོར་སྐྱོང་རྒན་པོ་བཞིན་དུ་དྲན་མི་འགྱུར་ཟེར་ནོ་ངས་སྐད་དུ་ལོང་བཏང་ནས། ཆེན་པོ་ཕལ་གྱི་ཞབས་འབྲིང་ཕལ་མོ་ཆེ་སོང་། ད་དཔོན་པོ་ར་ནང་བ་ནང་ཆེན་ར་བླ་མ་ཆེ་ཁག་གི་ཞབས་འབྲིང་བོ་ཀ་ཞབས་ཕྱི་བ། འོང་ཆེན་པོ་ཕལ་གྱི་ཞབས་འབྲིང་ཕལ་མོ་ཆེ། ད་བརྒྱ་ཆ་གི་90ཡིན་གྱི་རེད། 95ར་ཡིན་གྱི་རེད། ནོར་སྐྱོང་བཞིན་དུ་ཁ་དྲག་ཅན་དུ་བརྩི་ད་ཅི་ཤེས་གི་རེད། ནོར་སྐྱོང་ན་ཁྱི་རེད་ལ་ད། ཁྱི་གི་ད་འབྲོག་པ་གི་གི་དེ་ཡོངས་རྫོགས་ཁོའི་འདོད་དོ་ནི་རེད་ད། ད་འདི་ལ་ལོང་ཉན་ནི་མ་ར་ག་ཡི་ད་རང་དེ་ལ་ཀ་ཤང་ངེ་ད་ལྕགས་ཐག་གི་མ་ཐ་བ་རང་དེ་གི་མོ། ད་ཞབས་ཕྱི་བ་ར་དེ་ནང་བ་ནང་ཆེན་གི་ད་སྐོར་ཟིན་ཅན་གོ་ད། ད་དུ་མོ་ཟིན་ད་ཟིན་ནི་རེད་དེ་ལ་ད། ནོར་སྐྱོང་བཞིན་དུ་ཁ་དྲག་ཅན་དུ་བརྩི། རྒ་ན་རྒ་ཡི་མལ་དུ་གནས་ཚེ་དེ་ལོ་ལོ་ནས་སོང་ད་ཚོ་ད་ཁྱོད་ཁོ་བ་ར་ཁྱོད་ དེ་གོ་ས་མེད་ན་ཚོ་ད་ཚོ་ཁ་རེ་ཟ་བཞག་གི་དུས་སྐབས་དེ་ད་ཚོ་ཡོན་ཏན་ནོ། ད་ན་བཟང་སྤྱོད་དྲ་འདོན་ཤེས་ནི་མ་རེད་ད། དགའ་ན་དགའ་བའི་མེད་དུ་གནས་བྱས་ཚེ། ནོར་སྐྱོང་རྒན་པོ་བཞིན་དུ་བྲེལ་མི་འགྱུར་ཟེར་ནོ། ནོར་སྐྱོང་རྒན་པོ་ན་ཁྱི་རྒན་ཧོན་ལོག་རེད་ལ་ཙ། ཁྱི་རྒན་ཧོན་ལོག་ད་ཁྱིམ་ཚང་ཁྲལ་མེད་ད་ཚོ་སེར་ས་ན་ཧང་དང་ཡང་འགྱོ་བ་ནི་རེད་ཡ། ད་ཚོ་དུ་མ་གི་ལོག་སྐྱོ་ནི་རེད། ཚོ་གྲྭ་བ་ཚོ་ཉིན་ན་དཔེ་ཆ་ཚོ་ཅིག་སྟེ། དུ་མ་དེ་ན་ད་ཚོ་ཅིག་འཇིག་རྟེན་ཁམས་དཔེ་བཤད་ཀྱི་ཟིག་ནོ། སྨན་པ་དགོས་ན་ལྷ་དགོས་ར། ལྷ་བཟོ་དགོས་ན་ཁྱི་དགོས་ཟེར་གྱི་ཟོ་ག་ད། ལྷ་བཟོ་གི་ལོག་པ་འདར་དང་མོ་40 50ཡན་ཆད་ད་ལྷ་ལས་ཐུབ་གི་མེད་གི། ད་སྨན་པ་ན་ཉམས་མྱོང་ར་ཡོན་ཏན་ར་དེའི་དེར་ཀ་ཐམས་ཅད་གོ་ན་ད་ལྷ་གི་ཁ་ནི་རེད་པས་ད་གི། ཚོ་གྲྭ་བ་ཚོ་ཡིན་ན་ད་དཔེ་ཆ་ཚོ་དེ་གི་དེ་གི་ག་ཡིན་ན་རང་གི་ལོ་ཆི་མོ་ལོ་ལོན་ན་ར་དེ་ཚོ་གི་ད་འོ་ནུས་པ་ར་ཉམས་མྱོང་ཇེ་ཆེ་སོང་བས་དེ་གི་སྒྲུབ་པ་ཉམས་ལེན་ཡིན་ན་ཆོག་གི་མོ། འོ་ད་དུ་མོ་ཟིག་རེད། དེའི་ད་ལྟ་འདི་ཇེ་སོང་ནོ་ད་དུ་མོ་ཟིག་རེད་ཡ། ཇེ་ལ་རིག་གནས་ཀྱི་ཕྱག་མཚན། རིག་གནས་ཕྱག་མཚན་སོང་ནོ་འདི། སྐྱོབ་པ་རིན་ཆེན་འབྱུང་ལྡན་སྣང་བ་མཐའ་ཡས་དོན་ཡོད་གྲུབ་པ་རྣམ་པར་སྣང་མཛད་ཆོས་ལོ། དེ་ད་ཁོ་ཉིད་ན་གཟུངས་སྔགས་ར་དུ་མོ་དོ་ཀ། གཟུངས་སྔགས་ཀྱི་ས་བོན་ར་དུ་མོ་དོ་ཀ་མོ། ཁོས་ཇེ་ཀ་ད་དེ་མཛད་དགོ་ནི་རེད། གནམ་ཆོས་དེ། ད་འདིར་ཀ་ཐམས་ཅད་ཀོ། ཡིད་ལ་ཐོན་དང་ན་ཁོས་གནམ་ཆོས་ནི་མ་ན་ཡ་ཁེར་མོ་དུ་སྐྱོ་བ་ད་དུ་ནི་ད་བྱ་དང་ན་ཆོག་ནི་རེད། དེའི་དོན་ད་ལྷ་སྐུ་ར་དུ་མོ་དེ་ཕྱག་མཚན། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཤེས་རབ་ཀྱི་རལ་གྲི་ཟོ། གསང་བདག་ཕྱག་ན་རྡོ་རྗེ་གི་ཕྱག་གི་རྡོ་རྗེ་ཟོ་དུ་མོ་དེ་སྐོར་ལ། ད་དེང་སང་ད་དུ་ཙིག་རྩ་གི་ཉིན་ད་ན་ཀ་ན་དེང་སང་རྡོ་ལ་ཀ་སྐྱེས་དང་ན་ཆོག་གི་ཡ། རྡོ་ལ་ཀ་སྐྱེས་དང་ཆུང་ད་དུ་བསྟན་དང་ན་ད་ཆོག་ནི་ས་ད་ནི་གནམ་ཆོས་ཚ་འདི་གི་ཧ་ར་བསྟན་ནི་བཞག་དང་ན་འཁོར་ལོ་རྩིབས་བརྒྱད་ཟོ་གནམ་ལྕགས་དབང་འདི་ལོ་ཀ་ཙ། དེའི་འཕྲོ་ནས་བཀྲ་ཤིས་རྟགས་བརྒྱད་ར་རིགས་གསུམ་གྱི་གཟུངས། རིགས་གསུམ་ན་ད་རིགས་གསུམ་མགོན་པོ་ན་ཐུགས་རྗེ་ཆེན་པོ་རྗེ་བཙུན་འཇམ་པའི་དབྱངས། གསང་བདག་ཕྱག་ན་རྡོ་རྗེ་ཆོས་ནི་མོ་ད་མ་ཎི་ར་བཛྲ་པ་ཎི་ར་ཨ་ར་པ་ཙ་རེ་ལོ། དུ་མོ་གི་ད་གནམ་ཆོས་དུ་བྱ་གཅིག་པོ་དེ་རེད་ཡ། གནམ་གྱི་མཆོད་པ་དུ་བྱ་གཅིག་པོ་དེ་རེད། དེའི་འཕྲོ་ནས་ད་ས་སྒྲོན་སྐམ་པ་མདུང་རྩེ་དེ་ཤར་གྱི་ས་སྒྲོན་སྐྱེ་འཕྲོ་ཅན། གཙོ་བོ་བླ་བཙན་གཟའ་དཔོན་ངན། ལྷོ་ཡི་ས་སྒྲོན་བྱིས་སྒོམ་དང་རྟ་ནོར་སོགས་ལ་ངན་པར་བཤད། ནུབ་ཀྱི་ས་སྒྲོན་རྟ་ནོར་ཆུང་བུད་མེད་དར་མ་ཆོ་འཕྲུལ་ངན། བྱང་གི་ས་སྒྲོན་ཡུགས་ས་མོ་རྐུན་ཇག་དགྲ་གྱོད་འོང་ཡིན་ངན། ཇེ་ལ་གནམ་ལྕགས་དབང་ལྡན་དང་བུམ་གཏེར་རུས་སྦལ་བྲིས་པའི་ཐབ་འོ་དེ་ལ་ཙ། དེའི་འཕྲོ་ད་སྒྲོན་གྱི་ནང་ནས་ས་སྒྲོན་སྐམ་པ་མདུང་རྩེ། ས་སྒྲོན་སྐམ་པ་མདུང་རྩེ་སོགས་ནང་དུ། ད་དཔེ་འཇོག་རྒྱུ་ན་ཁྱེད་འདི་ན་ཁྱིམ་ཚང་ཡོང་ཟིག་ག་གྱི་ན། འདི་ནས་ཡ་ར་ད་ས་གི་ཤམ་བག་ཤིང་ཆུང་མདུང་རྩེ་ཟིག་ཡ་འཁོར་དོ་ཁ་ནས་ནས་དུ་མོ། ཡང་ན་ཀ་པ་ཟིག་ལ་ཀ་ན་འདི་ཤེ་ཁྱིམ་ཚང་དེ་མདུང་ཟིག་འཁོར་དོ་ཁ་ནས། ད་ཕྱོགས་བཞི་གང་ནས་ན་ར་ཡང་ན་ག་ལ་ན་མ་ར། ས་ར་དུ་མོ་དེ་གཞུང་འགྲོ་འགྲོ་ག་ནས་ཀྱང་ད་མདུང་གི་ཡོ་ར་འོ་ནས་མདུང་གི་ཁ་ན་ར་ཟིག་མ་ཟིག་དོ་ཁ་ན་ཟོ་ཀ། དེ་ཡང་ད་ས་སྒྲོན་སྐམ་པ་མདུང་རྩེ་ད་འདི་ཀ་རེ་ཅང་ལྟ་མ་ཤེས་རྒྱུ་ནི་མ་རེད་ཡ། ཨ་ན་མ་ན་མདུང་རྩེ་ན་ར་ད་འབབ་ཀྱི་མ་ར་ད་ར། ད་ས་ཟིག་མ་ར་ཅིག་གཞུང་གི་ཁྱོང་ཙི་གེ་ཅིག་མ་ར་མགོ་ནོ་ད་ཅིག་འདི་མོ་རེ་འགྲོ་ཐ་ཚོ། ས་སྒྲོན་སྐམ་པ་མདུང་རྩེ་རེད། ཞབས་ནས་ཡར་འོང་ན་ཆོག་གི། ཀ་པ་ལ་ཀ་ནས་ཚུར་ར་ཟིག་ན་ཆོག་གི། ད་དུ་མོ་ད་ས་སྒྲོན་སྐམ་པ་མདུང་རྩེ་ཟེར་ནི་རེད། དེ་ད་ལྟ་ཤར་ལྷོ་ནུབ་བྱང་གི་སྟེང་ན་བཤད་གོ་གི་མོ། ཤར་གྱི་ས་སྒྲོན་དེ་ཐ་ཚོ་སྐྱེ་འཕྲོ་ཆད། ཤར་ན་ཁོ་ཉ་ས་སྒྲོན་སྐམ་པ་མདུང་རྩེ་དོ་ཐ་ཚོ་སྐྱེ་བ་གི་སྐྱེ་འཕྲོ་དུ་ཆད་ཆོག་ཡ། གཙོ་བོ་ད་བླ་མ་ད་བཙུན་པ་ར་གཟའ་དཔོན་ར་དུ་མོ་དེ་ངན་གི་མོ་ཤར་ཕྱོགས་དུ། ལྷོ་གི་ས་སྒྲོན་དེ་བྱེ་བ་གི་རྒུབ་ཆད་ཆོག། རྒུབ་ཟེར་ནོ་ཀ་སྲིད་རྒུབ་ཆད་པ་ཟེར་ནོ་བྱེ་བ་གི་སྐྱེ་རྒྱུ་ནོ་ཀ། དུ་མོ་གོ་ལང་ཕལ་ཆེར་ཆོག་གོ། དེའི་དོན་ད་རྟ་ནོར་ལ་སོགས་པ་དེ་ངན་གི་མོ། ནུབ་ཀྱི་ས་སྒྲོན་སྐམ་པ་མདུང་རྩེ་དུ་རྟ་ར་ནོར་ར་ད་ལྷག་པར་དུ་རེའུ་ར་ཟེར་ཁ་ནི་རེད། ད་བ་བི་ར་དུ་མོ་དེ་ངན་ག། དེའི་དོན་ད་བུད་མེད་དར་མ་ར་དུ་མོ་དེ་ཁྱོ་ག་དུ་སྤྲད་ཆོག་གི། ཡུགས་ས་བ་དང་ནི་དུ་མོ་དེ་ཀ་ཁུར་དུ་ཡང་འབུད་ནི་རེད། ད་ངན་འདྲེ་རེད། བྱང་གི་སྐམ་པ་མདུང་རྩེ་དེ་ཡུགས་ས་མོ་ར། དེའི་དོན་ད་རྐུན་མ་ར་ཇག་པ་ར་དགྲ་ར་གྱོད་དུ་འོང་ནོ་སྟབས་ཀྱི། ཡང་དུ་མོ་དེ་ཀ་ཁུར་དེ་ངན་གི། དེ་ལྟ་ན་ས་སྒྲོན་སྐམ་པ་མདུང་རྩེ་དུ། ཤར་ལྷོ་ནུབ་བྱང་གི་ཕྱོགས་ནས་ཡང་ཆི་ཁེ་ངན་ཉིན་དེའི་ཁྱད་པར་དུ་ག་རེ་ར་དང་དེ་ག་བཤད་གོ་ག་ཚ། ད་ཁི་གི་ཇེ་དགོ་གི་མོ། ཇེ་སོགས་ནོ་དེ་ས་ཇེ་ཟེར་ནི་རེད། ད་ས་ཇེ། ས་ཇེ་དེ་ད་གནམ་ལྕགས་དབང་ལྡན། ད་གནམ་ལྕགས་དབང་ལྡན་ནི་གཞུང་གང་ནས་ཡིན་ན་ར་ཕུན་སུམ་ཚོགས་པ་ད་བརྩི་ནི་རེད་གོ། ད་འདི་སྣོད་བཅུད་ཐམས་ཅད་གོ་བསྡུས་ནོ་གི་ད་རིམ་པ་དུ་ཅིག་བཤད་ཀྱི་ཡོད་ནི་མོ། ད་ཁྱོད་དུས་འཁོར་གི་གཞུང་དུ་ཧ་ཆ་མ་ལ་ཝ་ར་ཡ་ཟེར་བོ་ག་ཚ། ཧ་ཆ་མ་ལ་ཝ་ར་ཡ་དུ་ད་གནམ་ལྕགས་དབང་ལྡན་གྱི་ནང་ད་ཁི་གི་ནང་གྲུབ་ནི་རེད་ཡ། དེ་ནི་ད་ཇེ་ལ་གནམ་ལྕགས་དབང་ལྡན། དེའི་འཕྲོ་ད་བུམ་གཏེར། ད་ས་བདག་སྙིང་གཏེར་ར་དེ་བུམ་གཏེར་ན་ཆོག་རྒྱུ་རེད་པ། དེའི་འཕྲོ་ད་རུས་སྦལ་བྲིས་པས། རུས་སྦལ་བྲིས་བཏང་ན་ད་ཕན་གི། ད་རུས་སྦལ་རྡོ་ལ་ཀ་བརྐོས་ན་ཆོག་ན། ད་རུས་སྦལ་བྲིས་ན་ཆོག་ན། ད་ས་སྒྲོན་སྐམ་པ་མདུང་རྩེ། དུ་མོ་ཟིག་ཧ་ར་བསྐོར་བཏང་ན། ཡང་ན་ད་སྲུབ་བཏང་ན་ཆོག་ན། ཆུང་ཆུང་ཡིན་ན་སོང་དེ་ལ་ཀ་རྩྭ་བཏབ་བཏང་ན་ཆོག་ན་ད། དེ་ཁི་རེ་ཅིག་ན་བཤད་གོ་ནི་ཡིན་ནི་མ་འདྲ། ད་ཁོ་གཉིས་ཀ་པ་ཡིན་ན་ཀ་པ་གི་ནང་སྐྱེས་ན་ཚ་ཟིག་ལོ་ན་ཀ་པ་ད་བྲལ་བཏང་ཆུང་ཡོག་པ་ཟིག་གི་དང་དུ་ན་སོག་ནི་ད། དེ་མིན་ན་ཞུ་ཟིན་ན་ཁོ་གཉིས་ཞིང་ན་ནི་དེ་མོ་ཟིག་ཡིན་ན་འདི་ཁའི་ཞིང་དུ་སྐྱ་སག་སེ་ཡོད་ནི་ད། ཁ་སང་དེ་རིང་ཡིན་ན་ཞིང་དུ་ལོག་མ་ནི་རོ་ཧང་དོ་ཅི་ན་དེ་ལ་ཀ་རྩྭ་ད་བཏང་ན་ད་ཚང་མ་གི་མདོག་དུ་ཨ་ན་མ་ན་གི་ལོག་འགྱོ་གི་མོ་ད། དེ་མོ་དེ་ཅེ་ཀ་དེ་ཡིན་ན་ཆོག་ནི། དེའི་དོན་ད་ས་སྒྲོན་ཀ་པ་མདུང་རྩེ་འདི་ཅེ་ཀ་དེ་ད་ད་མ་མོ་འདོན་རྒྱུ་རོ་ནི་མ་རེད་ད། ཟངས་གི་ཕུར་བུ་དེ་ཁྱེར་སོང་ད་ས་སྒྲོན་ཀ་པ་མདུང་རྩེ་གི་ལ་ཀ་ད་མ་རི་ཡ་འདི་ཁེ་མ་ར་ད་ཡོད་བཞག་ན་ད་ད་ད་ཅེ་ཀ་ཡི་དང་ནི་རེད། དོན་དག་གཅིག་རེད་མོ། དོན་དག་གཉིས་པ་མོ་འདི་ས་སྒྲོན་ཀ་པ་མདུང་རྩེ་ར་དེ་མོ་དེ་ཁྱི་ར་དེ་མོ་དེ་མདོག་གཅིག་གོ་ལྕགས་ཐག་ག་ད། ལྕགས་ཐག་དེ་ད་ཁྱོ་རི་ཡ་དེ་མོ་གི་ཁྱོ་གདང་ཧང་དོ་ནོ་དེ་ལ་ཀ་མེ་ལོང་ནི་རུ་དག་བཞོ་ནོ་དེ་མོ་དེ་ཁ་སྐོར་ག་དེའི་ཁ་སྐོར་དུ་ཁྱེར་སོང་ད་ས་སྒྲོན་ཀ་པ་མདུང་རྩེ་མདུང་གི་མགོ་དེ་ད་འདི་ཁ་ཧ་ར་འཐེན་ཚ་ར་འཐེན་ནས་ཁྱོང་ད་མདུང་གི་མགོ་དེ་བཅད་བཏང་དགོ་ནི་རེད། ད་གཅོད་ཐུབ་ན་ཡིན་ད་སོ་བཏང་ན་སོང་ན་ད་ད་ཆེན་པོ་ནས་གཅོད་མི་ཐུབ་ན་རྟེན་འབྲེལ་གི་ཆི་ཉན་མོ་ཁྱི་མདོག་གཅིག་གོ་ལྕགས་ཐག་ག་ཧ་ད་ད་བཅད་བཏང་ང་ཆེན་པོ་དེ་རེད། དེ་མོ་དེ་ཀ་སྐོར་གི་ད་ཅེ་ཀ་ད་ཅིག་དེ་མོ་ཡང་སྟབས་ཡང་བདེ་ནོ། བྱ་བ་རིམ་གྲོ་ཡང་ཤོམ་མི་དགོ་ནོ། འབྱོར་ལྡན་ལུགས་སུ་ན་ད་ཆེ་ཟིག་མེད་ནོ། དེ་མོ་དེ་སྐོར་ད་ད་ས་བཅད་ཅན་གོ་ར་རྩིས་ར་ནི་མོ་དེ་སྐོར་ད་ཅེ་ཀ་ད་ད་མང་ང་ལོ་ནི་ད་ད་དེང་སང་ཡིན་གཅིག་མིན་གཉིས་སོང་བྱ་བ་རིམ་གྲོ་ཟིག་དོ་ནི་ད་ཁྱིམ་ཚང་དེ་ན་འབྱོར་གྱི་ད་མང་ང་ད་ཧ་ལས་དེ་མོ་དེ་སྐོར་ག་ཚ། ཟེར་ན་ནི་མོ་འདི་ཅེ་དེ་ད་ཞིག་གི་ཕན་ཐོགས་ནི་རེད། དེའི་ཐོག་ནས་ཆུ་སྒྲོན་ཉི་མའི་གསལ་མདའ། གསུམ་པ་མོ་དེ་ནི་མོ། ཆུ་སྒྲོན་ཉི་མའི་གསལ་མདའ་དེ་ནི་རེད། ད་འདི་གཙོ་བོ་ལྷོ་ཕྱོགས་ན་འོ་ན་ད་བཟང་རྒྱུ་ནི་མ་གོ་བ་ཨ་ཏི་ཀི་ངན་ནི་དེ་མོ་རེད། དེ་ཉིད་ན་ཉི་ཟླ་ཐུན་མདའ་ཆུ་ཞགས་ཅན་ཆེས་ཆེར་ཉི་ཟླ་སྐྱ་ལམ་བཏོད། ཇེ་ལ་ས་བཅུ་བུམ་གཏེར་དང་སྐྱ་བ་འཇོག་ཅིང་ཟླ་དཀར་བཞེངས་ཆུ་སྲིན་གཡུ་འབྲུག་ཆུ་ཞགས་ཐུབ་དུ་སོ་ག་ཙ། ཆུ་སྒྲོན་ཉི་མའི་གསལ་མདའ་ཟེར་ཐ་ཚོ་གསལ་མདའ་ཟེར་ནི་མོ། ཆུ་སྒྲོན་ཉི་མའི་གསལ་མདའ་ཟེར་ནོ་ཨ་ཆི་འདི་ཁེ་ལྟ་གྱི་ན། ད་ཁྱིམ་ཚང་ལ་ཀི་ན་ར་དུ་ཤིག་དོ་ཅི་ན་དེ་མན་ཆད་ན་ཆུ་ཟིག་ཡོད་ཅི་ན། ཆུ་ག་ལ་ཀ་ན་ན་འོད་ལམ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 ་ཉི་མ་དུ་ཤ་དྲི་ཐ་ཚོ་ར་ཉི་མ་འཇའ་བ་ཐ་ཚོ་ད་འོད་ལམ་ལམ་ལམ་གཉིས་ཀི་དེ་ན་མི་བཟོད་ནི་ཟོ་གི་འོད་སྣང་ཟིག་འཇིག་ནོ། དེ་ཤི་ཉི་མ་ད་ཆུ་སྒྲོན་ཉི་མའི་གསལ་མདའ་དུ་གོ་དེ་ཡིན་ནི་རེད། ག་ན་ཆིན་ཆི་ཟོ་ཅི་ན་ཡང་ཉི་མ་འདི་ཤར་ཟོག་ཟིག་གི་ད་བ་ག་གཉིས་ཀི་ནང་ད་འོད་ལམ་ལམ་ཆེ་བ་གཉིས་ཀི་མི་བདེ་ནོ་ག་ཙ། ཆུ་སྒྲོན་ཉི་མའི་གསལ་མདའ་དུ་ཡིན་ནི་རེད། དེའི་འཕྲོ་ད་ཆུ་སྒྲོན་ཉི་མའི་གསལ་མདའ་ཐ་ཚོ་ཆུ་དུ་མོ་ཟིག་གི་ནང་ནས་བ་གི་འོད་ལམ་ལམ་ཐ་ཚོ་ཉི་མ་ཟླ་བ་ཤར་གྱི་ན་ཉི་མ་ཟླ་བ་དུ་མ་ར་ཆུ་གི་ནང་མ་ར་ཁ་རི་ཡིན་གྱི་འོ་ཁ་ནས་དུ་མོ་གི་ཆུ་གི་ཤོག་པ་ན་ནི་དུ་མོ་དུ་བ་ག་ཙ། འོ་དུ་བཤད་གོ་ནི། ཉི་མ་དང་ཟླ་བ་དུ་ཆུ་གི་ཁྱེར་གྱི་འོ་ཁ་ནས་ནི། ཡིན་མ་ན་ད་ཉི་ཟླའི་སྐྱ་ལོང་དོད་པ། ཉི་མ་ར་ཟླ་བ་གཉིས་ཀ་ཤར་དང་བྱུང་ད་ད་སྐྱ་སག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 ་ད་ཉི་མ་ཟླ་བ་གཉིས་ཀ་ཁ་རི་ཡིན་གྱི་འོ་ཁ་ནས་ནི་དུ་མོ་གི་ཆུ་འོ་དེ་མྱང་རེད་ནི་རེད། ཆུ་སྒྲོན་ཉི་མའི་གསལ་མདའ་སོགས་ནོ་དེ་རེད་མོ། ད་ཁི་གི་ཆེད་དུ་ས་ཆུ་བུམ་གཏེར། ད་འདི་ས་ཆུའི་བུམ་གཏེར་ཕྱོགས་བཅུའི་བུམ་གཏེར། དེ་དོན་ད་ས་བདག་སྙིང་གཏེར་ཅན་གོ་སྐོར་འདིར་ཀ་ཐམས་ཅད་གོ་མ་ར་ས་འོག་གཏེར་རྒྱག་རྒྱུ་ཅན་གོ་དེ་རེད། རེད་ལ། དེ་དོན་ད་སྒྲོལ་མ་གི་གཏེར་དང་ཛམ་བྷ་ལ་གི་གཏེར་དང་ཟེར་ཁ་ནི་རྣམ་སྲས་གི་གཏེར་དང་དུ་མོ་དོ་གི་མོ། ནོ་རེ་དུ་མོ་དེ་རྣམ་སྲས་གི་གཏེར་དང་སྒྲོལ་མ་གི་གཏེར་དང་མཐོང་སྲིད་སྒྲོལ་མའི་གཏེར་ཅན་གོ་གཏེར་ཀ་ཐམས་ཅད་གོ་ཆོ་གང་ནང་འཇོག་རྒྱུ་དུ་མོ། ད་ས་ཆུའི་བུམ་གཏེར་དང་ཟེར་ཁ་ཕྱོགས་བཅུའི་བུམ་གཏེར་དང་། དེ་དོན་ད། ས་བདག་སྙིང་གཏེར་ཅན་གོ་དུ་ས་འོག་མ་ར་རྒྱག་རྒྱུ་ལ། དེའི་ཐོག་ནས་གླང་རྒྱལ་པོ་གི་གཏེར་དུ་མཚོ་ར་དེའི་ནང་ཆུ་མགོ་ར་དེའི་ནང་རྒྱག་རྒྱུ་ཟིག་རེད་མོ། དེ་ད་ཁ་ཚང་དེ་ན་ད་སྒྲོལ་མ་གི་མཐོང་སྲིད་སྒྲོལ་མའི་གཏེར་ཅན་གོ་དུ་མོ་དུ། ད་ས་འོག་རྒྱལ་ཡོད་གི་མ་ར་མེད་དུ་མེད་ལ་རྒྱལ་དེ་གོ་ད་ཟིག་དུ་མི་ཤེས། ངས་ད་དེ་ཨ་ཁུ་ཉམས་མྱོང་ཅན་དགེ་བཤེས་ཡ་མེད་ཟིག་ད་ཅིག་དྲིས་ཉིན་ར། ཨེ་ད་དེ་ཅིག་དྲག་རྒྱུ་དྲག་རྒྱུ་རོ་ཁུ་དུ་སོ་གི། སྒྲོལ་མ་གི་སྐུ་ར་དུ་ཀ་ཏོ་ཁྱིམ་ཚང་གི་ལྷས་སྐྱེས་ནས་མ་ར་ས་འོག་ས་སྐྱེས་དང་དེ་ཀ་རྒྱག་གོ་གི། ད་འབྲོག་པ་རེ་ན་གོ་ཕལ་ཆེར་ས་དུ་ཙིག་བཙོང་ག་ཙ། ཨ་ཆུ་ཡང་དུ་ཅིག་བྱེད་ཁ་ཉན་ནི་མ་ད། ཁྱིམ་ཚང་གི་ལྷས་ནས་མ་ར། སྒྲོལ་མ་གི་འབུམ་སྐུ་དུ་བཞག་དང་ཀྱང་དེ་ལ་ཀ་ས་ད་ད་ད། འོ་ཀ་ལ་ཀ་སི་ནས་འགོང་འགྱོ་ཁ་ནི་ཟ་རི་ཀ་ཙ། ད་དེ་དྲག་རྒྱུ་དྲག་རྒྱུ་རུ། འོ་ནི་འབྱུང་བ་རིགས་ཀྱི་བཅད་གཏོང་ཡིན་ན་སོ་གི་འབྱུང་བ་བཅད་དོ་ནི་མོ་ས་འདི་མོ་ཟིག་གི་བཅད་བཟོ་ཀ་ཙ། དེ་ད་ད་བཟོ་རྟགས་སེ་འགྲོ་དང་ན་དེ་ད་ན་ལྷ་ང་གཙུག་ལག་ཁང་ན་དུ་མོ་དུ་སུམ་ཐོག་བཞི་ཐོག་ནང་དེ་མ་ཆི་ན་ཀི་ཏག་ཏག་ལ་ད། དེ་ད་ན་བར་གི་དེ་བཅད་བཞག་ད་ན་ད་ལ་ཀར་ག་སོང་། སྐུ་གི་ཐབ་ཚོ་ནས་མ་ན་སེ་ད་བཏང་ན་མ་གི་བ་བཏང་ཟེར་རྒྱུ་མེད་གི་མོ། ད་མི་ཤེས་གི་ད་དུ་མོ་དེ་སྐ་སྐོར་དེ་ར་ཡང་འདང་རྒྱག་རྒྱུ་ནི་ཡོད་གི། ཁྱེད་ལ་ད་ས་ཆུ་ཡོང་ལྟར་ད་དེ་ཐོན་ད་སྐྱ་བ་འཇོག་དགོས་ནི་རེད། སྐྱ་བ་ད་ཆི་གི་ལ་ཀ་ཐམ་རྒྱུ་མེད་ཀ་ད་ད་ཆི་གི་ཅང་ཁི་ནི་བ་འགྲོ་ངན་ཅ་ཐུག་གི་མེད་ནི་རེད་མོ། ལྷ་ས་ར་དུ་མོ་དེ་ད་བ་གི་ཆི་གི་སྐྱ་བ་ཆེན་པོ་དྲི་ནི་ནི་གོ་བ་གི་ཀྱང་དྲི་ནི་དུ་མོ་གྲོ་སྐྱེ་བོ་ནི་བཟོ་ཀ་ད་ཁ་རི་ད་ཐང་ཅང་ད་མོ་དེ་སྐ་སྐོར་ད་དེ་ཐོན་ད་ཨ་དེ་དཀར་བཞེངས་གོ་ག་ཨ་དེ་དཀར་མོ་ཅན་གི་སྐུ་ར་ད་བཞེངས་ཀྱང་ད་ཀ་ན་རྡོ་ལ་ཀ་རྡོ་སྐེ་དུ་ན་ཧ་རྒྱུ་དེ་ཐོན་ད་ཆུ་སྲིན་འདྲ་གཡུ་འབྲུག་ད་ཆུ་སྲིན་འདྲ་གཡུ་འབྲུག་ད་ཆུ་གནས་སྲོག་ཆགས་ནི་མོ་ཁུ་གི་ནོར་ནི་རེད་ཡ། ད་ཆུ་སྲིན་འདྲ་གཡུ་འབྲུག་ར་ད་རྡོ་ལ་ག་གི་བཏང་ཆོག་མོ། ཆུ་སྦྲུལ་ཉི་མའི་བསམ་མདའ་གི་ནང་བཞག་བཏང་ན་ད་ཇེ་དཀའ་ཡི་བཏང་ནི་རེད། ཡིན་མིན་ན་ད་ཁི་གི་ཇེ་དཀའ་ད་རི་མཐོན་པོ་མང་མགོ་གི་ད་ཁི་གི་ས་ད་ད་ནང་བླུགས་བཏང་ནི་རེད། ད་རི་ཆུ་གོ་བླུགས་ཆུང་རླངས་འཁོར་རླངས་འཁོར་ནས་བླུགས་རྒྱུ་མ་ད། ད་ཁྱོད་ར་གང་བླུགས་བཏང་ན་ར་ཁི་གི་རྟེན་འབྲེལ་གི་ཆེ་ཉེ་རེད་མོ་རེད་ལ་ཙ། དེའི་རྒྱུ་མཚན་གང་ན་ཆུ་དགྲ་ས་རེད་མོ་ད་རྩིས་གི་ནང་ནས། ཆུ་དགྲ་ས་རེད་མོ། རགས་རྒྱབ་ན་ད་ཆུ་ཐམས་ཅད་པོ་ད་རགས་གི་ད་འགོག་ཐུབ་ག་ཙ། འོ་དེ་གི་སྟབས་གི་ད་རི་ཆེན་པོ་ར་རི་མྱིང་ཅན་གངས་དཀར་ཏི་སེ་ཟེར་ཁ་ནས་ཇོ་མོ་བླ་རི་ནི་ནས་རྨ་ཆེན་འབོ་ར་ནི་ནས་ད་གཏོང་ན་དེ་མོ་གི་ས་ཆེན་པོ་ད་ཆུ་ནང་བླུགས་བཏང་ན་ཆོག་ནི་ད། དེ་གཅིག་རེད། དེའི་ཐོག་ནས་ད་ཁྲུང་ཁྲུང་རེ་བའི་ཡ་མོ་དེ་བྱི་ལ་ཤིང་བཙུགས་མེ་ལྷ་བྲིས། ཐོ་རངས་སྟ་རེ་གཤོག་གིས་བྱས་ནས། གཞུང་མོ་ཤིང་འབྲས་རེ་བའི་ཡ་མོ་རེད་མོ། ཤིང་འབྲས་རེ་བའི་ཡ་མོ་སོང་ནོ་ག་ཡ་བ་བཞག་ཡོད་པ་ཡ་མོ་དེ་ད་ཚོ་ལག་ཡིག་གོ་ཁ་ནས་དེ་རེད་ཡ། ད་དཔེ་འཇོག་རྒྱུ་ན་ཟུར་སྐད་ན་ཞིག་ཤིང་ཟིག་ལོ་མ་སྟུག་པོ་ཅན་ཟིག་ཡོད་ཀྱི་ན། ཕྱོགས་གཅིག་ན་ད་ལོ་མ་མེད་ཀྱི་ན་ཕྱོགས་གཅིག་ན་ད་ལོ་མ་དག་རླུང་གི་ཡིག་ཧ་ར་ཚ་འདི་ཤེས་ནི། རེ་བ་ཟེར་དུ་ན། བུམ་པ་རྣམ་པ་རེ་ལྡེ་དམག་ཚེ་ཁྲོང་བ་ལྗོན་ཤིང་དང་རེ་ལྡེ་དེ་ཚོ་ཨ་ཟོ་རྩིད་པ་གི་ཞབས་ཅན་ལོ་དེ་ལ་ཚ། དེ་ད་ལྗོན་ཤིང་ལ་ཀ་ནས་ཟུར་ཀ་ནས་ད་འདི་ཤེས་ཧ་ར་ཚ་ཡི་གེ་ཆུང་ད་བཀྲ་མི་ཤིས་པ་དེ་ལག་ཡི་གེ་གོ་ཁ་ན་ཟ་རི་ག་དེ་སོ་ནི་རེ་ཤིང་འབྲས་རེ་བའི་ཡ་མོ་སོང་ནོ་དེ་རེད། ཡ་མོ་སོང་ནོ་ཧ་ར་ཚ་ལོག་པ་གི་ཡི་གོ་ཁ་ནས། འདི་མགོན་པོ་གི་རྒྱུད་གྲྭ་དེ་ནང་ར་ཆེ་འདོན་པ་ར་དུ་དོན་ན། འབོད་པའི་དམ་རྫས་ཡིན་པའི་ཕྱིར། གཡབ་དར་ནག་པོའི་ཐུགས་དམ་བསྐང་ཟེར་རྒྱུ་ག་གཡབ་དར་ད་ཚོ་དར་ནག་པོ། དར་ནག་པོ་དེ་ལ་ཀ་ན་སྔགས་ར་དུ་མོ་དེ་ར་འབྲི་རྒྱུ་བ་ནན་མོ། ད་ད་འབོད་སྐྱེ་གོ་རེ་ཡ། གཡབ་དར་ནག་པོ་དེ་ལ་ཀ་སྔགས་ར་དེ་ས་བོན་དུ་མོ་དུ་མང་མང་བྲིས་བཏང་ཀྱང་། མགོན་པོ་དུ་སྐད་བཏང་ད་ཚོ་གཡབ་དར་ནག་པོ་དུ་གཡུག་བཏང་ན་མགོན་པོ་དུ་བ་ཀ་མ་ཡོང་བ་ཐུ་མེད་ནས་དུ་མོ་དེ་སྐ་ཁུར་དུ་བཤད་གོ་ག་ཚ། གང་ལྟར་ཀྱང་ཤིང་འབྲས་རེ་བའི་ཡ་མོ་སོང་ནོ་དེ་རེད། དེ་ཆེད་དུ་ཤིང་འཛུགས་དགོས་གི་མོ། ཤིང་འཛུགས་ཀྱང་དུ་སྒྲུབ་དགོས་ནི། དེ་འཕྲོ་ད་མེ་ལྷ། མེ་ལྷ་ད་ཚོ་ཤིང་དུ་ཐམས་ཅད་ཀོ་མེ་གི་ཧྲག་གི་འཇོམས་མེ་འོ་ཅོ་ག་མེ་ལྷ་མ་རོ་ར་སྐྱེས་ལ་བྱོན་པ་ཟེར་གྱི་ཟོ་ག་དུ་མོ་དེའི་སྐོར་དུ་ཁ་གཙང་ར་ཆེ་མེ་ལྷ་གི་སྐོར་ལ་བཤད་ལམ། མེ་ལྷ་དུ་ད་བ་གི་ཧོང་དཀའ་མི་དོ་ནི་ལ་ལ་ར་སྐྱེས་ལ་བྱོན་ནོ་ནི་དུ་མོ་དེའི་སྐོར་ལོ་ག་ཚ་དུ་འགྲོ་གི། དེའི་དོན་ད་ཐོ་རེལ། ཐོ་རེལ་སོགས་ནོ། ཨ་ཟོ་ཐོ་ལྕགས་གདོང་གཅིག་གོ་ཐོ་ག་དེ་རུ་ད་སྟ་རེ་ར་གཤོག་པ། དུ་མོ་དེ་ད་བྱ་དགོས་ནི་རེད། ཤིང་གཅོད་གཅིག་གོ་སྟ་རེ་ར་ལ་ཚ། ད་གི་དོན་དག་དེ་ཡིན་གྱི་རེད། དེའི་དོན་ད་ཁྱེད་གྲི་ལྕགས་འདེབས་དགོས་ནི་ཨང་གཏོང་ན་ཤིང་འབྲས་རེ་ཡ་མོ། དེ་ན་ཤིང་འབྲས་ལྕགས་ནི་མོ་གྲི་ལྕགས་ན་ཤེས་ག་མྱི་བསད་བཏང་ནོ་ལ་མེ་བོ་ར་དེ་ལག་ནོ་ནོ་གི་ཇི་གི་ན་ཀ་ནས་ཀ་དུ་ད་ཤིང་གི་ལ་ཀ་འཛེར་མ་ནས་བརྡབ་ཏུ་ན་ད་ཁྱེད་དུ་བཀག་ཤིང་ནི་རེད། ལུང་འདྲེན་གོང་མདའ་སྟོང་དེ་བྱི་ལ་རྡོ་འབུམ་ཚར་ཚར་བཞེངས། རླུང་ལྷའི་སྐུ་བྲིས་བ་དན་ཕྱིར། འདི་དྲུག་ངན་པའི་སྒྲོན་ཆེན་ཟུར་ནས། འདི་དྲུག་ངན་པའི་སྒྲོན་ཆེན་ཟུར་ཟིག་ད་ཚོ། ད་ད་ཚོ་དྲུག་བཟོ་ཡིན་ཉིན་ན་མི་ཤེས་གི་རེད། ད་འོ་ང་མི་འདའ་ཐོན་མེད་ག་ད། ད་མ་རེད་ཞུ་ན་འོ་གི་རེད། ད་ཅིག་འདི་དག་ཟིག་གཏོང་ཉིན་ད་འགྲིག་དོ་ག་རོ། འདི་དག་ངན་པའི་སྒྲོན་ཆེན་ཟུར་ཟིག་ད་ཉིན་ཅིག་ཟིག་དྲུག་གི་གྲངས་ཀ་དུ་བླངས་དང་། དེ་ན་ད་ལུང་འདྲེན་གོང་མདའ་སྟོང་ཟེར་བ་ཀ། ལུང་འདྲེན་དཀར་བོ་མདའ་སྟོང་ཟེར་ནོ་ཀ་ཆི་མོ་ན། འདི་ཚོ་ཆུ་མཛོད་དྲ་དུ་ན་ལྷོ་ཨུར་མ་ཟེར་གྱི་ཟོ་ཀ། ཁྱོད་བསྡུས་གྲྭ་ནང་ན་ལྷོ་ཨུར་མ་ཟེར་གྱི་ཟོ་ཀ། ལྷོ་ཨུར་མ་དུ་བསྡུས་གྲྭ་ནང་ཆི་ཟེར་གོ་ཀ་ར། རྒྱ་གི་ནང་ཆི་གོ་ཀ། ལྷོ་ཨུར་མ་ཟེར་གྱི་ཡོད་ལ་བསྡུས་གྲྭ་ན། དུ་འདྲ་ཞིག་རྒྱག་རེས་གང་གང་ངེས་འཛིན་གོ་ཀ། འཇའ་ཚོན་ཨོ་ལེ་འཇའ་ཚོན་སོ། དུ་འཇའ་ཚོན་འདྲ་འདྲ་ད་ཡིན་ན་ཐང་མོ་ར་མང་ཆེ་བ་ལ་ཆུ་མཛོད་དྲ་དུ་ན་ལྷོ་ཨུར་མ་ཟེར་ད་ཚོ་ལུང་འདྲེན་གོང་མདའ་སྟོང་ཆེན་པོ་དེ། གོ་བ་ནོ་ལན་ནི་རེད། འདི་ཡིན་གྱི་ན། ལུང་འདྲེན་དེ། ལུང་འདྲེན་ཁྱི་སྟོང་སྒྱོགས་རྡོ་ར་ཟེར་ནི་རེད། ད་ལུང་ཆེ་པོ་ནི་འདི་ཁ་ཡི་གེ་ཆེན་མོ་ད་ཁྱི་ཀ་ར་དེ་ནས་ཡི་གོ་ཀ། དེ་ཉག་ད་ལུང་འདྲེན་གོང་མདའ་སྟོང་། མདའ་གི་སྟོང་ཁྱི་འགྲོ་དེ་ནས་ད་བ་གི་སོང་འདི་ཁ་ཡི་གེ་ཆེན་མོ་ད་སྒྱོགས་རྡོ་འཕེན་གོ་ཁ་ནས་དེ་མོ། དེའི་ལུང་དེ་ར་བཤད་ནི་མོ། དེའི་ཁྲོད་ད་རླུང་ནག་འཚུབ་མ་འཁོར་ཡི་མགོ་ཀ་ཀ་ཚང་གི་བཤད་གོ་ནོ་དེ་རེད། རླུང་བ་ལ་འཚུབ་རིས་ནས། ད་ཁམས་ཕྱོགས་ཚ་ར་དེ་ནས་རླུང་བ་ལ་འཚུབ་རིས་དེ་ན་ད་རླུང་གི་ཨ་ནི་ཅོ་མིན་བ་འོ་ཟེར་ནས་ཅིག་དེ་ན་ན་ཡང་ཅིག་ཡོད་ཁ་ནས་དེ་མོ་དེ་དམངས་ཁྲོད་ནས་དེ་མོ་དེ་བཤད་ཀྱི་ཡོད་གི་མོ། འོང་ཡ་དེ་གི་ད་ལྷོ་ཨུར་མ་སོ་ནོ་དེ་ར་རླུང་འདྲེན་གོ་མདའ་སྟོང་སོ་ནོ་དེ་ཡིན་ཟེར་བ་གི། ད་དེ་མོ་གི་རླུང་ད་རླུང་ནག་འཚུབ་མ་དེ་འཁོར་སོང་ན་ཨ་ཆུ་དེ་ན་ཆི་མ་དེ་ཁྱོང་དེ་ན་འདྲེའུ་ཟེར་ག་ཨ་ཆུ་མ་ནི་དེ་ཟེར་གོ། ཤེས་ད་དོ་ར་འཚུབ་མ་འཁོར་ད་དོ་ར་ཚང་མས་ཆི་མ་འདྲེ་གོ་ནི་དེ་བཤད་ཡི་ཆེ་ར་ཤེས་དོ་ནི་རེད། དམངས་ཁྲོད་ན་དེ་མོ་དེ་སྐ་སྐོར་གི་ད་མང་ང་བཤད་ཀྱོ། ཨ་ཆུ་ན་གོ་རི་ཚིག་གོ་ཟེར་ན་དུང་ཙེ་ཉེ་ཟེར་གྱི་དེ་མོ་དོ་ག་ད། ད་རོང་བ་ཚ་གི་དུ་ཟེར་ནས་གོ་རི་ཚིག་གོ་ད་བཤད་ཆོ་ས་གི་འཇིག་རྒྱུ་ཆ་དེ་རེད། ད་དེ་མོ་ད་གོ་གཞུང་ནང་གོ་རི་ཚིག་གོ་བཞག་དང་ཡོག་པར་ག་ཟེར་ཡོད་ཀྱོ་དང་མ་ས་མ་ད་ཀ་ག་ད། དེ་ད་དེ་མོ་གི་གཏམ་རྒྱུད་ད་མང་ང་ད་བཤད་ཀྱོ་ནི་རེད། ཚོ་ངན་ས་ནས་བཤད་ན་ལམ་ནང་ད་ལྟ་ཀྱོག་པ་གཏོང་རྒྱུ་ཚོ་ནང་ལམ་ཉང་ང་ཀྱོག་པ་བཏང་ད་ཚོ་དམའ་བའི་བཏང་ན་ཟེར་རྒྱུ་ད་དེ་ཅན་པོ་ད་ག་ཅིག་རེད། དེར་ཀ་ཐམས་ཅད་ཀོ་སྲུང་སྐྱོབ་པའི་ཀྱོག་རེད་ལ་ཟ། ལམ་གི་ནང་མི་གཙང་བ་རེད་དེ་མོ། ང་ཚོ་ནི་གཏམ་རྒྱུད་དེ་མོ་ཟོ་ཡ། ཕྱི་ཉིན་ཇོ་བོ་རིང་མོ་ཟེར་རྒྱུ་དེ་མོ་ཟོ་ཡོད་གི། ཡོད་གི་ནི། ཕྱི་ཉིན་ཇོ་བོ་རིང་མོ་ཁ་རེ་ཅང་མ་རེད་མོ། དཔྱིད་ཀ་གི་ཉི་མ་ད་ཧ་ར་རང་ནི་རེད། ད་ཞིབ་སྡུག་ནི་རུ་ཁོ་ཚོ་ད་ཚོ་དང་མ་ཟ་རྒྱུ་འཐུང་རྒྱུ་ར་མེད་གི་མོ། ད་ཙིག་ཟིག་ཡོད་ན་དེ་ཙིག་བསྡུས་ནས་དེ་གོ་ག་ཟ། དེ་ཀྱང་ཧ་མ་ཉིད་ཀྱི་ཤ་ཟིག་ག་ཅིག་མི་འདྲ་བ་ཟ་ཟ་མ་ཨེ་མོ་ཟོ་ནོ་ད། བྱས་ཅི་ཟ་དང་ཟ་དང་ཟ་ཉན་ནི་མ་རེད། ད་ཕྱི་ཉིན་ཇོ་བོ་རིང་མོ་ཡོང་ན་ད་ཅིག་དགོ། ད་ཕྱི་ཉིན་ཇོ་བོ་རིང་མོ་ཡོང་ན་ད་ཅིག་དགོ་ཟེར་ནས་ད་ཟེར་གི་ད་ལེ་ཡོ། ཧ་མ་ཉིད་ཀ་ཅིག་ག་སོང་ཧྥུ་ནས་ཞ་ཡི་ཟིག་གི་གྲོ་ཀ་ཧོང་ནི་ཟོ་ཆང་ཆུ་ཕྱི་ཉིན་ཇོ་བོ་རིང་མོ་ཡིན་ན་མིན་ན་ཟེར་ནས། ཕྱི་ཉིན་ཇོ་བོ་རིང་མོ། འོ་ཅིག་གོ་ཕྱི་ཉིན་ཇོ་བོ་རིང་མོ་ང་ཡིན་ཟེར་ནས། འོ་དེ་ན་ད་ང་ཀ་ཧ་མ་ཉིད་ཀ་ཕྱི་ཉིན་ཇོ་བོ་རིང་མོ་ཡིན་ན་ད་ཅིག་དགོ་ཟེར་གི་འདུག་གི་ནི། འོ་ཐོང་དེ་བཞིན་དང་ནི་རེད་ཨ་ལེ། ཕྱི་ཉིན་ཇོ་བོ་རིང་མོ་ན་དཔྱིད་ཀ་གི་ཉི་མ་རིང་མོ་ད་ད་ཧ་ཅིག་ཕེབས་མི་ཐུབ་ཀ་ད་དོན་དག་འོ་ད་ཟེར་གོ་ནི་རེད། ད་སྔོན་ཁྲོད་ནས་ཅིག་དེ་མོ་གི་སྐད་ཆ་ར་དེ་ཅིག་སྐད་ཆ་དེ་ཅིག་ཡ་མཚན་ནི་ནི་ཡོད་གི། སྣ་ཀ་ནས་ཀ་འདོགས་རྒྱུ་ནི་ནི་དེ་མོ་དེ་ཀ་སྐོར་དེ་ཡོད་ཀ་ཟ། ཀློང་གི་གོང་མདའ་གཏོང་དེ་ཇི་ཀ་དེ་འཛེག་དགོ་ན་རྡོ་འབུམ་ར་ཚ་ཚ་དེ་བཞེངས་དགོ་གི་མོ། དེ་དྲུང་ད་རླུང་ལྷ་གི་སྐུ་དེ་བཞེངས་དགོ་གི། རླུང་ལྷ་དེ་ཐ་ཚོ་ཆུ་གསོན་གྱི་བ་དན་ཁྲ་མོ་ཆེན་པོ་དེ་རླུང་ལྷ་དེ་ཆུ་སྲིན་ཟིག་གི་ལག་ད་རྡོ་བ་དན་ཁྲ་མོ་ཟིག་བཟུང་དོ་ནི་དེ་མོ་དེ་རེད་མོ། དེ་མོ་ད་ཚོ་རླུང་ལྷ་དགའ་པོ་ཟེར་གྱི་ཟོ་ཀ། རླུང་ལྷ་དགའ་པོ་སོང་ནོ་དེ་ཤ་བ་ཡི་མོ་ཟིག་ག་བཟུང་ཁྱོང་ད་དགའ་པོ་ཟིག་གི་མགོ་ལག་ཤེས་ཟིག་ཅིག་བཏང་ཁྱོང་ད་མདུང་ཟིག་བཟུང་འཇོག་ནི་དེ་མོ་རླུང་ལྷ་དགའ་པོ་ཟོ་ཀ་ད། དེ་ལྟ་རྩིས་གི་ནང་ན་ཡོད་ནི་རེད། བེ་ཀི་ར་དེ་ན་དེ་རི་མོ་བྲིས་ཡོད་ཁ་དེ་མོ་རླུང་ལྷ་དགའ་པོ་གི་སྐུ་དེ་བཞེངས་དགོ་གི། དེ་དྲུང་ད་སྐུ་བྲིས་ནས་ཁྱོང་བ་དན་དེ་ཁྱེར་དགོ་གི། འདི་དྲུག་ངན་པ་གི་སྒྲོན་ཆེན་རེད། མདུན་དུ་མོ་མཚན་བསྟན་དགྲ་དེ་བོན་བཙུན་སྡོམ་པའི་གག་ཡིན་པས། ཐེ་སོ་དབང་ཕྱུག་མཚན་མ་ལྷུང་། སྐྱེ་བོའི་མཚན་མ་བསྟན་དགྲ་བ། མོ་བཙུན་ཆོས་ཀྱི་གག་ཡིན་པས། སྒྲོལ་མའི་སྡོམ་བུ་ཨུ་མ་བཟང་། འོན་ཀྱང་ཁྱིམ་པ་ཕོ་མོ་བཟང་དུ་གསོལ། ད་ངན་ཚོ་ན་མོ་མཚན་བསྟན་དགྲ། ད་ནི་མི་འདི་ཀ་སྐོར་དུ་ད་ཨ་ཚོ་བཤད་རྒྱུ་དུ་མང་གི་ར། ད་ངས་བཏང་རོགས་ཡེད་དགོ་ནི། ད་དགོན་པ་གྲྭ་ཚང་གི་ངན་ཚོ་ན་ལྷག་པར་དུ་མོ་མཚན་བསྟན་དགྲ་ད་ཚོ་དུ་ཧྲ་ནི་མ་རེད། ད་ཚོ་བ་འདི་ར་བཙུན་པ་ར་དེ་སྡོམ་པ་གི་དེ་གག་ཡིན་ནི་རེད། འོང་ཡ་དེ་ད་ལྟ་ཁ་གི་ཇི་ཀ་འཛེག་ཇི་ཀ་འཛེག་ཐོག་ཏུ་ཐེ་སོ་དབང་ཕྱུག་གི་མཚན་མ་དུ་ལྷུང་ནི་རེད། ལྷ་ཆེན་པོ་དབང་ཕྱུག་གི་མཚན་མ་ད་ཕོ་མཚན་རེད། ལ་ལྷ་ཟིག་གི་དེ་ན་ཆུ་ལྷ་ས་ར་དུ་དེ་སོང་བ་ར་དབང་ཕྱུག་གི་མཚན་མ་དུ་ལྷུང་བྱུང་ནོ་དུ་ད། འདིའི་དགོན་པ་གྲྭ་ཚང་ལ་དུ་མོ་དུ་ནས་ད་ས་དེ་མོ་མཚན་རེ་ཟེར་འདྲ་དུ་མོ་ད་ཚོ་ཨ་ཚོ་བམ་ཆུ་ཡོད་ཀ། ཆུ་འབབ་ཅིག་གོ་བམ་ཆུ། དུ་མོ་ད་ཚོ་མཚན་མ་ན་རེ་ཆེ་ཡ་དེ་ཤེས་ར་བ་གི་ཅིག་གི་དེ་ན་དུ་ཡོད་ཀ་དུ་མ་བམ་ཆུ་མགོ་དེར་ཀ་ཐམས་ཅད་གི་ད་ཅིག་མཚན་མ་གི་ཚིག་ན་རུ་དུ་མོ་དེ་ཡི་དང་ཚོ་ཆུ་ར་ད་ཟེར་ད་ཚོ་མ་ར་སྤྱན་སྟོང་ངོ་ཁ་འདྲེ་ཚིག་དེ་དེ་ཐམས་ཅད་གོ་ད་བམ་ཆུ་ཅིག་དང་ཧ་ར་མཚན་མ་གི་ཚ་སྐོར་གི་སྐོར་གི་བྱུང་ནི་སོགས་གི། ད་འོ་ཇི་ཀ་ནོ་ཨེབ་ཀ་མེད་ནི་ན་དུ་མོ་དུ་ནི་ཅིག་བཞག་ན་ཆོག་ནི་ད། དུ་མོ་ད་རྡོ་མཚན་མ་ར་དུ་མོ་དུ་འཇོག་གོ་ནི་དུ་མོ་དུ་ནི་མོ། དབང་ཕྱུག་གི་མཚན་མ་དུ་ལྷུང་། སྐྱེ་བོའི་མཚན་མ་བསྟན་དགྲ་བ། མོ་མཚན་ཆོས་ཀྱི་གག་ཡིན་པས། ད་སྐྱེ་བ་གི་མཚན་མ་བསྟན་དགྲ་བ་དེ་ཉིད་ན་ད་ཇོ་མོའི་དགོན་པ་ན་ར་དུ་མོ་ཉིད་ན་ཡང་དེ་ཡང་གག་གི་ལོག་དོ་ནི་རེད། གག་གི་ལོག་ནི་ད་ཁོས་ཇི་ཀ་དེ་སྒྲོལ་མ་གི་སྡོམ་འབུམ་བཞེངས་དགོ་གི། དེ་དོན་ད་ལྷ་མོ་ཨུ་མ་གི་སྐུ་བཞེངས་དགོ་གི། ཁ་སང་དེ་རིང་དུ་མི་འགའ་ལྷ་མོ་ཨུ་མ་དུ་དབང་ཕྱུག་ཆེན་པོ་ཤུན་རྒྱ་ན་བ་ནས་དབང་ཕྱུག་ཆེན་པོ་གི་མཚན་མ་དུ་ཅིག་གྱེན་དུ་རིང་བ་ལྟ་བུའི་དུ་མོ་དེའི་སྐ་སྐུ་རོ་ཀ། ད་དུ་གཉིས་ཀ་བཞག་བཞག་དུ་ཉག་ལྷག་པར་དུ་ཧྲ་རྒྱུ་རེད། དུ་མོ་ར་མོ་ར་དུ་མོ་དུ་མང་ཡོད་གི། ཇི་ཀ་ར་དུ་མོ་དེ་ར་མང་ཡོད་གོ་གི། དེ་དོན་ད་འོན་ཀྱང་ཁྱིམ་པ་ཕོ་མོ་བཟང་། ཁྱིམ་པ་ཕོ་མོ་ཡིན་ན་བཟོ་བྱེད་ཡུལ་ཁྲིག་ར་འོ་རུ་ཚ་རྒྱུ་དུ་དར་དགོ་ནི་རེད། ཡང་སྐྱེ་བ་ཕོ་མོ་གི་མཚན་མ་ནི་རོ་ཡོད་ཁ་ནས་དུ་མོ་ན་དུ་ཧྲ་ནི་རེད། དེ་དོན་སྤྱོད་སྐྱོང་ས་ར་ཟེར་ཁ་ནས་ཟེར་ག། དེ་དོན་ད་ཐབས་ཤེས་ཟུང་འཇུག་ཅན་གོ། སྒྱུ་ལུས་ཟུང་འཇུག་ཅན་གོ། ད་ཡ་ར་ཞིག་གི་ཚེ་མཐོན་པོ་གི་དམ་པའི་ཆོས་སྒྲུབ་སྐོར་ཐ་ཚོ་དུ་མོ་དེ་སྐོར་དེ་ཡང་ས་དུ་ཡག་ནི་རེད། དེ་རེད། དེའི་ཐོག་ནས་ད་བྲག་སྒྲོན་ཕུག་པ་སྐར་ཁུང་བཞིན། ནོར་ལ་གོད་ཁ་རྒྱུན་མི་ཆད། ཆོས་ལ་ཚ་ཁང་ལྗོན་ཤིང་ཟིག། བྲག་སྒྲོན་ཕུག་པ་སྐར་ཁུང་དུ་ལྷག་པར་དུ་ཤར་ཕྱོགས་ན་ཡོད་ན་ལྷག་པར་དུ་ང་གནས་དུ་མིན། བྲག་སྒྲོན་ཕུག་པ་སྐར་ཁུང་ཟེར་ནོ་ཨ་ཆེ་ན་ནས་ད་གི་བྲག་གི་ལྟེ་བཟུང་དེ་ཡ་ར་འདི་གི་སྐོར་ར་སོང་བ་དེ་ན་དེ་ན་ད་གཤིན་རྗེའི་མེ་ལོང་ཟེར་གྱི་བཟོ་ཀ། དེ་ཆེན་པོ་ད་བྲག་སྒྲོན་ཕུག་པ་སྐར་ཁུང་། བྲག་གི་སྒྲོན་ཡ་ར་སྟོད་ན་ད་ཕུག་པ་སྐར་ཁུང་གི་ལོག་ནོ། ཕུག་པ་ད་ཧ་ར་ཧིལ་བཞོ་ནོ། ལ་ལྷ་ཟིག་གི་ཕུག་པ་ཙིག་ཆུང་ཆུང་ན་ཆུང་ན་ད་ཕུག་པ་ནང་ནས་ད་སྤྲེའུ་རྒྱ་ན་ན་ད་ཧ་ར་ཁོང་ནི་གི་ཕུག་པ་ཆེན་པོ་ཡིན་ན་དེ་མི་སྐྱོན་ནི་ནས་དུ་མོ་དུ་བཤད་ཀྱོ། ད་གཤིན་རྗེའི་མེ་ལོང་གི་ནང་དྲང་གོ་ཁ་ནས་དུ་མོ། དེ་ད་ཁ་སང་དེ་ད་ནི་ལྕགས་སྡོང་ཅན་གོ་ཀ། ལྕགས་སྡོང་དེར་ཀ་ད་དེ་ལྕགས་སྒྲོན་རེད་ལོ། གཅིག་གོ་བྲག་སྒྲོན་ཡིན་ནི་མོ། དེ་ནང་དྲང་བཞོ་ཁ་ནས་དུ་མོ་ད། དེའི་ཐོག་ད་དབོན་པོའི་དགོན་པ་ད་རྩེ་དྲུག་ཟེར་གྱི་བཟོ་ཀ། དྲ་ཐོག་ན་འོ་གོ་གི་དྲ་ཐོག་ན། དོ་བའི་ཐག་ར་ཉོ་བ་མོ་ཅི་ནི་ནང་ཤི་ཟ་ཅིག་ང་བཟང་ས་བ་ད་ཁོ་དུ་ན་ཡོད་དུ་ཟེར་གི། ད་ལྟ་དགོན་པ་དེ་ཡ་མཚན་ཡ་ཁྱེད་ཅིག་གཉེན་ཆར་གི་ཞིག་གཉེན་གི་ཆར་གི་ཞིག་དེ་དེ་རྩེ་དྲུག་བཟོ་གོ། ད་རང་ཕུ་ཁ་སྐར་ཁུང་རོགས་ད་རྫོགས་མི་ལོག་ག་ད། དེ་ད་རྒྱ་ནང་ནི་མ་ཡང་གང་དེ་ཡིན་མིན་ཚ་ན་དུ་མོ་ལོག་ག་ད། ད་སྐོར་ཟ་ལོ་ནང་ཏོག་ས་ས་ནི་དུ་མོ་ལོག་ག་ད། དེ་ད་བྲག་རིན་ཕུ་ཁ་སྐར་ཁུང་རེད་ཡ། ད་རྩེ་དྲུག་སོགས་ནི་བཟོ་བོན་པོ་གི་གནས་རི་ཁྱད་པར་ཅན་ཟིག་རེད། བེ་རུ་ཙ་ན་བཟོ་ར་བཞུགས་ནས་བོན་པོ་གི་གནས་ཤིག་གི་ནང་ད་དུ་མོ་ཡོང་རྒྱུ་ད་ཕལ་ཆེར་མེད་ནི་དུ་མོ་ཟིག་རེད་ཡ། ད་བྲག་རིན་ཕུ་ཁ་སྐར་ཁུང་དེ་ཡིན་ནི་རེད་གོ། དུ་མོ་ད་ཚོ་ནོར་ལ་གོ་ཁ་རྒྱུན་མི་ཆད་གི་མོ་ཇི་ལ་ཚ་ཁང་ར་ལྗོན་ཤིང་ད་གཟིགས་གོ་གི། ཤིང་འབྲས་རླུང་གི་ཡ་མོ་ཅན་བུ་ཚ་མང་ཕྱོགས་ལ་ངན། ད་ཤིང་འབྲས་རླུང་གི་ཡ་མོ་ཅན་ཡ་རི་གོང་ནས་འོ་ཐ། ད་ཤིང་འབྲས་རླུང་གི་ཡ་མོ་ཅན་ཚོ་བུ་ཚ་ར་བུ་མོ་ཕྱོགས་དེ་ངན་གི། ཇི་ལ་ཤིང་ནས་སྤྱོད་པའམ། ད་འདི་ཁའི་ཤིང་གི་ཡལ་ག་གི་ལག་ཡིག་གོ་ཁ་ནས་ནི་ད་ག་ཅི་ཆ་ལ་བཞག་དང་གོ་གི་ད། ཤིང་ནས་སྤྱོད་པའམ་ཡང་ན་རིན་ཆེན་འབར་བ། རིན་ཆེན་འབར་བ་ཟེར་ནོ་དེ་ནོར་བུ་རིན་ཆེན་འབར་བ་ཡིན་ནི་རོ། རིན་ཆེན་འབར་བ་དེ་ཧ་སྐོར་ཡིན་འདུག་གོ། དེའི་ཐོག་ད་རིན་ཆེན་འབར་བ་གི་ཆ་གོ་ནོ་དེ་ད་ཚང་མས་ཤེས་རྒྱུ་ཟིག་རེད། ད་ཁ་སང་དེ་ཡང་ད་གང་ཡིན་ནོ་ནི། ཨ་ཚོ་ཁྱིམ་ཚང་ཟིག་ཡིན་ན་ད་གྲོང་ཁྱེར་གི་ནང་གི་ཁྱིམ་ཚང་དེ་ད་ལྟ་གོ་གི་མི་དང་སང་། གྲོང་ཁྱེར་ཟིག་ཡིན་ད་དེའི་ནང་ཁྱིམ་ཚང་ཟིག་ཡིན་ད་ཁི་གི་ཟི་སྒྲོན་ཟེར་ནི་ཟི་སྒྲོན། ཁྱིམ་ཚང་གཞན་པ་ཟིག་གི་ཀྱང་གི་ཟུར་ཀ་དེ་ཁི་ཚང་ཁྱི་དོ་ནོ། ད་ཁི་ཟིག་གི་ཚ་ནི་མ་རོ་ཕྱོགས་བཞི་མཚམས་བརྒྱད་ནས་ལ་ཁྱི་ནི། འདི་ཚ་ནི་ནི་གང་གཉིས་རེ་གསུམ་རེ་ཁྱི་ནི་རེད། དེ་ཡང་ཟི་སྒྲོན་ནི་དེ་ཡང་ཨ་ཏི་གི་ཁྱིམ་ཚང་དེ་ནོ་ནི་60་བ་གི་ཧན་གོ་ཁ་ནི་དུ་མོ། དོ་ཚིག་ཟ་ང་ཀ་ཟ་ས་ལྟ་གི་སོང་བར། ད་ས་ཏི་ཚིག་རི་ཡག་རྒྱུ་མེད་ཀི་ཡ། ཁི་གི་ས་ཏི་འདི་ཤེ་གོང་འདི་ནང་ཅན་འདི་ཤེ་སོང་འདི་ནི་མ་གི་འདི་ཤེ་སོང་ཟུར་གསུམ་ནས་ཀྱང་དེ་ཤེ་དང་60་བ་གི་སྐྱིད་ཙི་ནང་ནི་ཟ་རིག་ནི་གི་ཁི་གི་ད། དེ་འདྲ་མཐོང་ཡ་ཐུག་དེ་མགོ་གཅོད་གོ་ག་ཙ། ཅང་ཟེ་དང་ཅང་དུ་མ་ནི་ཅ་དང་ཅང་ཅིག་གོ་དེ་དེ་ཤ་སུ་མི་གོ་ག་དེང་སང་ཀ་ན་གྲོང་ཁྱེར་ན་ས་གི་འདོ་མ་གི་ན་ཀ་རི་ཐ་ཚོ་དེ་ན་དུ་མོ་དེ་སྒྲུབ་ས་མི་འགྱོ་ག་ཙ། དེ་ན་ད་དཔེ་འཇོག་རྒྱུ་ན་ཟི་སྒྲོན་དུ་ཅན་གོ་དེ་ད། ནོར་འབར་བ་དུ་འཇོག་གོ་ནི་རེད། ཨང་དང་པོ་ན། དེ་ཕ་རོལ་པ་གི་དེ་གྱང་གི་ཟུར་དེ་ད་ནོར་འབར་བ་དུ་འབྲི་གོ་ནི་ད་དུ་མོ་དུ་འབྲི་གི་དུ་ད་མི་ཧ་གི་མོ། དེ་ན་ཀ་ནས་མོ་དུ་མོ་དུ་བྲིས་ན་མི་ཧ། གལ་ཏེ་མིན་ན་ད་རང་གི་ཁྱིམ་ཚང་ནས་ད་ཧ་ར་ཟུར་ད་སྐོར་རེ་འབྲི་གོ་ནི་དུ་ཀ་ཐམས་ཅད་གོ་ཤེས་རྒྱུ་ཟེར་ཡ། ནོར་འབར་བ་ཟིག་རྡོ་ལ་ཀ་སྐྱེ་ཡ་ཐོང་ད་ཧ་ར་ལྟོ་ན་སོགས་དང་ད་ཅི་ཀ་ཡིན་དང་། ད་ཅི་ཀ་ད་ཡིད་ན་ད་ཁྱིམ་ཚང་རྒྱ་ད་ཁྱེད་རྣམ་རྟོག་ད་ད་ས་གོ་ནས་ཁ་ཡིད་ཀི་ད་རྣམ་རྟོག་ཡིད་དང་ཅུང་ད་ཅི་ཀ་ཡིད་ན་ད་བ་ར་རྣམ་རྟོག་ལང་ཡིན། དེ་ཡིད་ན་ད་ཙིག་ཟིག་ཅིག་ཧྲ་ནི་མ་རེད། ད་ཅི་ཀ་ཡིད་ན་ཆུ་ཟོག་ན་གྱི་ན་ཆུ་ཟོག་ད་བ་ཀ་ར་འགག་བ་ཆེ་ད་བ་ཀ་ས་དང་ནི་མོ་ད། ད་ངས་དེ་མོ་ད་རྒྱུན་དུ་ར་བཤད་གི་རེད། དང་མ་ཟིག་ལོ་ལོན་ཟིག་དེ་ལས་བྱེད་པ་ལས་ཁྱེར་ངལ་གསོ་ཡི་དོ་ནི་ཟིག་ལོ་70་ཟིག་རེད། གི་གི་25་ད་ལས་ཁྱོང་མཚམས་ཟིག་ད་ལས་ཁྱེར་ངལ་གསོ་ན་སྒོར་མོ་དེ་ཡོད་གི་མོ། གི་གི་ཆུང་མ་ཟིག་ལོ་40་ཅན་ཟིག་ལངས་དེ་མོ་དེ་དོ་ཀ་ར་ད། ཨ་ལགས་ཟིག་ཁི་ཡིད་ཆེས་ཅན་ཟིག་ཀ་ར་དེ་བོ་སོ་ཅིག་སོང་བ་ད། དོ་ཙིག་གི་ལོ་འདི་ད་ཞིག་ཆོ་ཅིག་རྩིབ་གི་རེད་དང་ཡ། ད་སོང་རྩིས་བ་ད་ཡ་མི་ལ་ཟིག་གི་ངན་སོ་སོང་བ་ད་ཡིན་ན་མིན་ན་རྩིས་ཟིག་ཤེས་ནས་ད་ང་རྩིས་བ་ཡ་མི་འདུག་གོ་ཆ་ཁ་ཡིན་ནི་གི་ཐོན་དང་ད་ཡ། དེ་ཁྱོང་གི་རྩིས་ནི་ངོ་མ་དེ་རྩིབ་གི་ཡ། ཁི་གི་ལ་ཀ་ཞིག་གི་རྩིབ་གི་ད་བ་གི་ཆུང་ཆུང་ནི་མ་རེད་གོ། འོང་ལེ་ད་རྩིས་ར་དེ་མོ་ཟོ་རེ་ཏྲ་ར་ཟིན་ནས་ཧོང་གི་ཙང་རྣམ་རྟོག་ཙང་ན་མ་ར་གི། དེ་དང་ཁྱོང་ད་ངས་ཁི་གི་བྱ་བ་རིམ་གྲོ་ཟ་དེ་མོ་ཟོ་ད་ཁྱེད་ཙི་གི་ཆ་རྐྱེན་བ་གི། དེ་ག་ཧྲ་བ་དང་ཟེར་ད་ཁི་ག་སོ་གི་འོང་ལེ་ད་ང་ཁ་སང་དེ་རིང་སྒོར་མོ་ཆ་རེ་ཡོང་ནི་ད་ཁྱིམ་ཚང་ཟིག་གི་ནས་རིག་དང་ད་ང་ཅིག་ཤི་ན་མི་འདུག་གི་ནས་ད་ཁི་སྡིག་གཏམ་བཤད་གོ་གི་ཡོད་གི་སེམས་ང་མ་མ་རོ་སྡུག་གོ་བཤད་གོ་གི་དེ་ག་ད་བྲག་གི་གཉིས་གི་ཙི་གི་ཙི་ཅིག་ག་ར་དུ་མོ་དེ་ལ་བ་ཙི་པོ་ལ་གཉིས་ལ་ཡ་དང་དེ་ནས་ཁྱོང་ད་ཉི་མ་ད་གཉིས་གསུམ་ཟིག་གི་ཤ་ཐོན་ན་ད་ད་ཨ་ཀི་ཨོ་ཀི་ཅིག་ཨ་ལག་གི་ར་བ་གི་ཅིག་ཧྲ་གི་མེད་གི་སོང་ན་རྩིས་ར་དུ་མོ་ཟིག་མ་རུ་པ་ད་བ་གི་འདི་ཅིག་ཟེར་ནས། ཁོ་སྐྱ་བར་འགྲོ་དུ་མོ་ད་ཧྲབ་དང་། ད་ཁྱོད་དགའ་པོ་འདི་ཡ་མཚན་ཟིག་རེད་ཉོ། འོ་རྩིས་ར་ཧྲ་རྒྱུ་མེད་གི་སོ་གི་མི་ཧྲ་ར་ཅིག་ཁེ་ཏག་ཡེ་གི་མེད་གོ་ཨ་ལག་ར་དེ་ནོ། འོ་ཆེད་དུ་དུ་འགོག་སྐྱི་གོ་ད་འགོག་སོང་འགྲོ་ལས་ཡོང་ནི་མི་ནི་ནི་ཨ་ལག་ར་ཁྱོད་སྐྱ་བ་སྐྱེ་རོག་གི་ངས་ན་སྐྱེ་རོག་གི། ད་ཆ་འདྲ་གྱི་ན་ཁི་གེ་ཆ་ལོག་ཏུ་གྱི་གོ་ནོ་ད་རག་རྒྱལ་ཀྱང་ད་ཧ་ར་ཟོག་བཏང་ནི་ད། དེ་ད་ད་ཁྱོད་ཀྱི་ཀ་རྣམ་རྟོག་དེ་ད་ན་འགྱོ་བ་ནི་མ་རེད། ཆི་མོ་དགའ་པོ་ནོག་ཅི་ཆེ་ནི་ང་ཚོ་ན་ཁོང་གི་ར་མེད་ཉེ། ཁྱོད་ཉི་མ་ཆ་རེ་བ་ནས་ཡང་འདི་ཁ་ཡོང་ཡང་འདི་མོ་འདི་བཤད་གི་ང་ཚོ་ཁོང་གི་མེད། ད་ཁྱོད་དེ་ཡིད་ཆེས་ནི་ཁྱོད་རྣམ་རྟོག་དེ་གཅོད་དགོས་ནི་ཁྱོད་རྣམ་རྟོག་དེ་མ་བཅད་ན་ཁྱོད་ད་བོ་ར་བཅད་བཏང་ན་ད་ཡིན་ནི་རེད་ཡ་ངས་ཡ་ཚ་ག་ར། ད་ཁྱོད་ནི་ཡོང་གི་ར་མ་འདུག་ད་ཉིན་རྒྱང་ཡོང་ད་ང་ཚོ་ཁོང་གི་ར་མེད་གི། དེ་དུས་ཁྱོད་ད་དགའ་པོ་གི་སེམས་གི་རྣམ་རྟོག་ད་གཙང་བཅད་ཡེ་བཏང་རེད་ཡ། དེའི་ཁྱོང་ད་ཞིག་ནས་ཞུ་ལོ་ཡོང་ཆོག་ད་ཨ་ཁུ་ང་ད་གཅིག་ཕན་སོང་བ་ར་ད་ཟེར་བ་ནི། འོ་ནི། ད་ང་ཅིག་རང་ཚུལ་ལོ་ནི་མ་ད་ཡང་དགའ་པོ་ད་དེ་ག་ཕན་སོང་ནི། ད་དེང་སང་དེ་མོ་དེ་བཤད་གྲབས་ནི། ངས་ཅིག་ག་དེ་ཁ་བརྡ་ཟིན་ནས་ད་རང་ཁེ་བཟང་ས་ཅོ་སྟག་རེ་གི་མོ་ན་གོ་ལོག་འགྲོ་བཤད་ཀ་དེ་ཁེ་ཨ་ལགས་ར་ཨ་ཀི་ཁེ་བཤད་དང་ཟེར། ཨ་ལགས་དེ་ཨ་ཀི་ཞག་མོ་བརྩིགས་ནི་རེད། དེ་ཨ་ལགས་ཙ་ཟིན་གོ་སོ་སྐད་དེ་ཟེར། ཁི་གི་ཡང་དེ་ན་ཅི་བཟོ་ནི་ནི་ད་ཁྱེད་སྐད་ཆ་ཅི་ནི་ང་ཨ་ལགས་ཙ་རེ་ཟེར་གི་མེད་གི། དེ་ཟེར་ན་ཆི་ཟེར་གོ་ནི་ཉ་ཁོ་རྩིས་མི་ཟེར་བོ་ནི་དེ་ཟེར་ཡང་གོ་གོ་ལོག་གི། ཁོ་རྩིས་ད་ཨ་ལགས་ད་གཉིས་ཀ་ད་ཐུག་ཐུག་སོང་ང་། ཅིག་ཐུག་སོང་ཡ། ད་བཤད་ཀྱི་མེད་གི། ད་རྩིས་ངན་མ་ངན་དུ་མོ་ད་ད་ཁྱོད་དོན་དག་ཁྱེད་ལྟས་ཡ་ཐོན་ན་དེ་ན་ངའི་དོན་དག་ངས་ལྟ་དང་ད་ངས་དེ་ན་དོན་དག་བཤད་ཀྱི་མེད་གི། ཁ་བརྡ་གཞན་པ་ཡིན་ཟིན་ཉ་ད་ཡ་ཟེར་བོ་གི་ད་དོན་ལོ། དེ་ན་ཅང་བཤད་ཀྱི་མེད་ལ། རྩིས་ཟིག་ས་ཟིག་བལྟས་བལྟས་དེ་ན་དེ་ལ་གང་ལ་གང་འཚམ་གི་ཁ་དོག་ཅིག་ལས་རྒྱུ་ཟིག་དགོས་གི་མོ་རེད་ལ། ཙ་རྣམ་རྟོག་ས་སྐྱེ་ཚིག་ཡ་ད་རེད། དེ་ན་ད་རིན་ཆེན་འབར་བ་འདི་སོགས་ནི་དེ་རེད་མོ། ཆུ་སྒྲོན་དབའ་ཡི་སྡེར་མོ་ཅན། མི་ཁ་དགྲ་ཁ་རང་ལ་ཟུག་ཤུགས་སྒྲོན་ཤིང་གི་ཐོར་ཅོག་ཅན། ནོར་དང་བུད་མེད་འོག་མ་ངན་དུ་སོགས་ཀ་ཚ། ད་འདི་ལྟ་བུ་ཡིན་ན། ཁ་གི་ཆུ་སྒྲོན་དབའ་ཡི་སྡེར་མོ་ཅན་འདྲ་ཟེར་ནི་རེད། ཆུ་སྒྲོན་ཉི་མའི་གསལ་མདའ་ཅན་གོ་ག་དུང་ད་ཚོ་མི་ཁ་ར་དགྲ་ཁ་ད་རང་གི་ཟུག་གི་མོ། དེ་ད་ཕུག་སྒྲོན་ཤིང་གི་ཐོར་ཅོག་ཅན་ད་ཚོ་ནོར་དང་བུད་མེད་ལ་འོག་མ་ར་དུ་མོ་དེ་ངན་གི་ད་ཅི་ག་ཡ་རི་གོང་ནས་སྒྲོན་གི་སྐབས་ཀྱི་བཤད་ཐང་ནོ་དུ་མོ་ཟེར། ཨ་ཚོ་ཉམས་མྱོང་གི་སྟེང་ནས་ད་ས་སྒྲོན་ཀ་པ་ཟུར་གསུམ་ཅན་པོ་དེ་ཉ་ས་སྒྲོན་ཀ་པ་ཟུར་གསུམ་ར་ཟེར་གི་མོ། ས་སྒྲོན་ཀ་པ་མདུང་རྩེ་ར་ཟེར་གི་མོ། དེ་ན་ད་ཁི་གི་ས་ཟུར་གསུམ་པ་གོ་ནོ་ཅན་པོ་དེ་ནི་ཡང་མིན་ན་ས་དག་བཙོག་པ་ན་ནི་ད་ཅིག་གང་ང་གོང་གང་ང་གྱོང་ངོ་ད་ཚ་ར་ཟིག་དོ་ཁ་ནས་དུ་མོ་དེའི་སྐབས་ཁོ་ད་ཡིན་ནས་ས་ཁམས་བག་མེད་ནོ་ཀ་ཨ་ཉི་གི་ག་ཉི་ཁ་ན་ནི་དུ་མོ་ད་ཚ་ར་ད་བྱུང་དོ་ཁ་ནས་དུ་མོ་དེའི་སྐབས་ཁོ་ད་ཡིན་ནི་རེད། ད་འདི་ཚོ་ས་སྒྲོན་གལ་ཤོ་ས་གནས་རི་གནས་དེ་ངན་པའི་ས་སྒྲོན་བདེན་གྱི་མདུང་ཐུང་ཡིན་ནི་ཅང་ད་འདི་གི་མདུང་ཐུང་ནི་རུ་དུ་མོ་ཡིན་ནི་རེད། ད་ལྟ་ཚོ་ཡོངས་གྲགས་ཀྱི་ས་སྒྲོན་ཀ་པ་མདུང་རྩེ་ཅན་གོ་དེ་ནི་མོ། དེའི་དོན་ད་ཆུ་སྒྲོན་ཉི་མའི་གསལ་མདའ་ཅན་གོ་དེ་ཡིན་ན། འདི་དེང་སང་གྲོང་ཁྱེར་དུ་མོ་དེ་ད་དུ་ན་ཁི་གི་ཤེལ་སྒོ་བཀྲ་སེ་ཁ་ནི་རེད། ལྕགས་ལེབ་ར་དེའི་བར་འགྲོ་བ་ནི་ད་བ་གི་སོང་འདི་ཁེ་ཨ་ཉི་གི་ནང་ལྟ་མི་ཐུབ་རྒྱུ་དུ་མོ་དུ་བ་ག་ཚ་ཁི་གི་ཆུ་མ་ར་བཀྲ་ར་ལྕགས་ལེབ་ག་ཡི་ཡོད་ཁ་ནི་རེད། ཡང་ན་ཁོ་ཉི་ཤེལ་ཁྲ་དུ་མོ་དེ་ནང་ད་ཉི་མ་རྒྱབ་དུ་ན་ཨ་ཉི་གི་ནང་པའི་སུག་ཅོ་ནི་བ་གི་དུ་མོ་དེ་བ་ག་ད་ཉམས་མྱོང་གི་སྟེང་ནས་དུ་མོ་དེ་གཉིས་ཀ་ལྟ་མི་ཐུབ་ནི་ཅན་གོ་དེ་ར་ཆུ་སྒྲོན་ཉི་མའི་གསལ་མདའ་ཅན་གོ་དེའི་ཁོངས་སུ་གཏོགས་ནི་རེད། དེ་འདི་ཇི་ག་ར་ད་ལྟ་ར་ཡིན་དུ་ན་ད་རེད་ད། ད་བར་དུ་མོ་དེའི་སྐབས་སྐོར་དུ་མང་ནི་རེད། དེའི་དོན་ད་ཤིང་སྒྲོན་རེ་བའི་ཡ་མོ་ལྟ་བུ་ཅན་ཡིན་ན་ཤིང་ར་དར་ལྕོག་ལ་སོགས་པ་ལྷ་སྲོལ་ལྷོད་ལྷོད་ཡོད་ཡིན་རྒྱུ་ཤིང་སྒྲོན་སོགས་ནི་མོ་ཤིང་གི་ཡལ་ག་ད་ཡ་གོ་ནོ་དུ་བྱེད་གོ་ནི་མོ་དུ་མེད་ན་ར་ཁོ་ཉག་སི་སྐབས་ན་ད། དར་ལྕོག་ནི་རེད། རང་ཁེ་ར་ཅིག་དུ་མོ་དེ་ནག་ལྷོ་ལྷོ་ལྷོ་འདི་ཁ་ཡི་ཀོ་ཀ་ཙ། དེ་ར་ཤིང་སྒྲོན་རེ་བའི་ཡ་མོ་ཅན་གོ་དེའི་ཁོངས་གཏོགས་ནི་རེད། དེའི་དོན་ད་བྲག་སྒྲོན་ཕུག་པ་སྐར་ཁུང་སོང་ནོ་ད། ད་ད་ཅི་བྱེད་ཁོང་གཤིན་རྗེའི་མེ་ལོང་ལྟ་བུ་དེ་རེད་མོ་རེད། ད་ཁ་སང་དེ་ནོ་ཁྱེད་ནི་ནི་ཁོང་བ་སྐད་བཏང་ཟིག་ད་བོ་རྒྱ་ཁང་ན་ད་འགྲིམ་མེད་ལ་བ་གི་སོང་དེའི་གྲ་མ་ནི་ནི་རང་ཅིག་ཤོ་ཡི་དོ་ནི་དུ་མོ་དོ་ཀ་ཙ། ད་མི་ན་ར་ཁོ་གཉིས་གྲ་མ་ཆེ་ཟིག་སྤེལ་བཏང་ཀྱང་གྲ་མ་དེ་ནང་ད་རང་ཐོག་ནས་བལྟས་ན་ཧ་ར་ཧན་ཆིག་གི་ནོ་བ་གི་འཁོར་དོ་ནོ་ཀ་དུ་ཅན་གོ་དེ་ར་ཡང་ཡག་རྒྱུ་བོ་ནི་མ་རེད། དེ་ར་བྲག་སྒྲོན་ཕུག་པ་སྐར་ཁུང་དུ་ཟེར་ནི། དེའི་དོན་ད་ལྕགས་སྡོང་ཅན་གོ་ཀ་དེ་ནི་ད་ལྕགས་སྒྲོན་ནི་ད་དེའི་སྲོག་ད་མེད་ཀ་ཟེར་དེ་ན་ར། ལྕགས་སྡོང་ཆེན་པོ་ཀ་དང་ད་འདི་ཁེ་བ་ན་ད་གཤིན་རྗེའི་མེ་ལོང་ནི་རི་དུ་མོ་དོ་ཀ་ཙ། འོ་དུ་མོ་དེ་སྐབས་སྐོར་དེ་ད་ཇི་ག་ཡ་རི་གོང་རི་གོང་ན་བྱེད་གོ་ནོ་ཆོ་ཀ་རེད། ལུང་འདྲེན་གོང་མདའ་སྟོང་སོ་ཀ་ལ་ལ་ཟིག་གི་ལུང་འདྲེན་ཁྱི་སྟོང་སྒྱོགས་རྡོ་སོ་ཀ་དེ་ར་ཁོ་གཉིས་གྲ་མ་གི་ནང་ན་ད་ཚ་ར་བ་གི་རླུང་ལ་དུ་མོ་ད་ཡིག་རྒྱུ་ཀ་ཙ། རང་གི་གྲ་མ་འདི་ཆོས་ཉིད་དང་འདྲེས་ས་ཡང་འོ་ན་ད་གཞན་གི་ཀ་ནས་ད་ཅིག་གྲ་མ་ནི་རེད། ཡང་ན་ཁོ་གཉིས་ནང་ཉག་ཁྱི་ནི་རེད། དུ་མོ་དེའི་ནང་ནས་རྒྱ་ཁང་ལས་ཡོད་ཀྱི་ན་རྒྱ་ཁང་ད་ཅིག་འགྲིམ་མེད་ལ་དེའི་བར་སྟོང་དུ་ནས་ཚ་ར་རླུང་ཧན་གོ་ནོ་ཀ་དུ་མོ་ད་ར་ལུང་འདྲེན་ཁྱི་སྟོང་སྒྱོགས་རྡོ་ད་ཟེར་ནི་རེད། འོང་ཡ་དུ་མོ་ནི་མོ། གནམ་སྒྲོན་གཤིན་རྗེའི་མཆེ་བ་ལྟ་བུ་དེ་ཡིན་ན། དཔེ་འཇོག་རྒྱུ་ན། འདི་ནས་རྒྱ་ཁང་ཡོད་ཀྱི་ན། འདི་ན་རྒྱ་ཁང་གཉིས་ཡོད་ཀྱི་ན། ཡང་དེ་ནས་ཡང་འདི་ན་རྒྱ་ཁང་གཉིས་ཡོད་ཀྱི་ན། དེ་ནས་འདི་ནས་ཡང་སྟག་ག་དེ་ན་རྒྱ་ཁང་ཟིག་ཡང་སྟག་ག་དེ་ན་རྒྱ་ཁང་ནི་ད་ཇེ་ཆུང་ཇེ་ཆུང་བ་སོང་ཟིག་ད། རིམ་པས་རིམ་པ་ནས་དེ་ག་ནང་ན་དེ་ན། གནམ་སྒྲོན་གྱི་མཆེ་བ་དུ་འབབ་གོ་ཡང་། དེང་སང་ད་དུ་མོ་དེའི་སྐབས་སྐོར་དེ་ཕལ་ཆེར་བཤད་རྒྱུ་རེད། ད་ཉི་ཟླ་གི་ལད་མོ་ནས་ཁྱིམ་བ་གི་འབྲོག་པ་གི་རིམ་པ་འབུམ་ནས་ཁྱིམ་བ་ས་ཆ་ན་ཁྱིམ་ཚང་ཁེར་གཉིས་རེ་འོ་ནོ་དུ་མོ་དུ་མ་རེད་མོ། འདི་ཅན་གོ་འདི་ད་གཞིར་བཞག་གི་སྟེང་ན་ཡོང་གོ་ནི་མོ། འདིར་ཀ་ཐམས་ཅད་གོ་ད་ཉམས་མྱོང་གི་སྟེང་ནས་ཡང་དུ་མོ་དེ་སྐབས་སྐོར་དེ་ཡོད་གི་སོ་ནི་གོ། ཡ་དེའི་ཐོག་ནས་ད་གོང་ཁ་དཀར་རོ་ཕུག་རོན་ཙམ། གཙོ་བོ་བློ་འཛིན་དག་ལ་ངན། དམར་རོ་བྱི་བ་ཙམ་གྱིས་ནི། བུ་དང་ཆུང་མ་ངན་པར་བྱེད། ད་གཟོད་གོང་ཁ་བ་ཀ་མདའ་སྟོང་ནི་དུ་མོ་གོང་ཁ་དཀར་རོ་ཕུག་རོན་ཙམ་མོ་ཐ་ཚོ་གཙོ་བོ་ར་བློ་འཛིན་དེ་ངན་གི། དམར་རོ་བྱི་བ་ཙམ་མོ་ན་བྱི་བ་ན་ད་ཙི་གུ་རེད་ལ་ཙ། ཙི་གུ་ཙམ་དུ་མོ་ད་ཚོ་བུ་ར་ཆུང་མ་དེ་ངན་གི་མོ། ནག་པོ་གཞུ་རྒྱུད་ཙམ་གྱིས་ནི་སྐྱེས་པ་དར་མ་དེ་གྲི་ཤི་ཐེབས་ཀྱོག་གི། ནག་པོ་རྩ་ཀ་ཙམ་གྱིས་ཀྱང་ཕུག་གི་གན་མཛོད་སྟོང་བར་བྱེད། ད་གོང་ཁ་ཟིག་བ་གི་དེ་གནོད་པ་བྱས་ན་ཆུང་ཆུང་ཟིག་གི་དེ་ཆོག་གོ་ནི་རེད་དེ་ཟེར་ནི་རེད་ཡ། ཆུང་ཆུང་ཟིག་གི་ཆོག་གོ། གོང་ཁའི་ཟིག་ནི་མོ་ཟིག་ག་ཅིག་རྩ་ཀ་ནི་ཞིག་ག་ད་རྩ་ཀ་ནི་ར་ཟོ་བ་དེ་ཐ་ཚོ་ར་ཡང་དེ་ཕུག་གི་མཛོད་དུ་གཏོང་རྒྱུ་བོ་དེ་ཟེར་ནི་རེད། གཤམ་གྱི་ནག་པོ་ཁྱི་ཙམ་གྱིས་མནའ་མ་བུ་མོ་ངན་པར་བྱེད། ད་གཤམ་ན་ཅིག་དྲག་ནི་རེད་དེ་མོ་ནག་པོ་ཟིག་ཁྱི་གི་ཚིག་ནི་རེད་དེ་མོ་ཟོ་བཏང་ན། དེ་ཉིད་ན་མནའ་མ་ར་བུ་མོ་ར་དེ་མོ་དེ་ཡང་ཁི་ངན་གི་དེ་ཟེར་ནི་རེད། ད་འདིར་ཀ་ཐམས་ཅད་པོ་ཆེ་སྒྲུང་དུ་ཆེན་པོ་ནི་ཡོད་ན་ཆོག་གི། ཆུང་ཆུང་ནི་ཡོད་ན་ཆོག་གི། ད་འདིར་ཀ་འགྲེལ་བཤད་དུ་མ་ཤོད་རྒྱུ་མེད་གི་ཡ། ཨ་ཟོ་ཉིན་དུ་རྣམ་རྟོག་སྐྱེས་དང་ཐག་ཚོ། དོན་དག་ཆེ་ཟིག་མི་དགོས་མི་དགོས་ག་ད། ཆུང་ཆུང་ལ་ད་འགྲེལ་བཤད་གི་དུམ་པ་དུམ་པ་ནི་ཁོ་ནས་བརྩམས་ཡ། ཕྱི་རུ་ད་དེ་ཧ་རི་ལ་ལྟ་ཚེ་ཨ་ཟ་བཟུང་ན་དེ་ཚོ་ར་དེ་ངན་ཏག་ཏག་ཆ་རེད། དོན་དག་ཆུང་ཆུང་ཟིག་ད་ག་ཚོད་ཁྱེད་བཤད་གོ་ནོ་དེ་རེད། འབར་མདེལ་གཅིག་འཕངས་བཏང་ཁྱོད་འབར་སྒམ་ནང་གི་རིས་སུ་གོ་འབར་མདེལ་ཚར་སོང་ཁ་ནས་དེ་མོ་གི་ཚོ་དོན་དག་དུམ་པ་ཅི་ད་མང་གི་མོ། དེ་ན་ད་འདི་སྒྲུང་ཆེན་པོ་དེ་སྒྲུང་ཆེན་པོ་དེ་ཧ་ར་སོགས་མཐོང་ན་ད་སྒྲུང་ཆུང་ཆུང་། ཞི་བ་ཙམ་འདྲ་ད་རྩ་ཀ་ཙམ་འདྲ་བོ་དེ་མོ་དེ་ར་གནོད་གོ་ནོ་ཕལ་ཆེར་དེ་མོ་ཡིན་ནི་རེད། གཞན་ཡང་གབ་པའི་སྒྲོན་བཞི་སྟེ། ཤར་ལམ་སྐེད་པ་འོབས་ཀྱིས་འཁྱིལ། ལྷོ་ཆུའི་སྐེད་པ་གདོང་ནས་འཁྱིལ། ནུབ་ཕྱོགས་མེ་ལ་ཤོར་འདྲ་དང་། བྱང་དུ་ཆུ་ཤེལ་ལྟུང་བ་ཡོད། དེ་དག་ཞི་བ་གལ་ཆེའོ། ད་གཞན་ཡང་གབ་པའི་སྒྲོན་བཞི། ཤར་གྱི་ལམ་དེ་སྐེད་པ་བཅད་དོ་ཁར་ནས། ད་འདི་སྟག་སྐྱ་བོ་རེད་མོ། སྟག་སྐྱ་བོ་སྐེད་པ་བཅད་བཏང་ན་ཨ་ཅི་ཤི་ག། སྐེད་པ་བཅད་བཏང་ན་ནི། ཤར་ན་ལམ་བཟོ་ཅི་ན་ཡིན་ན་རི་གི་སྒྲུབ་བཏང་ཁྱོང་ཡང་ལམ་དུ་འདི་ནས་བུད་བཏང་ཁ་ནས། ཡིན་ན་ཆུ་ཤར་ཀ་ནས་ཁྱོང་ལམ་གི་སྐེད་པ་བཅད་བཏང་ཁ་ནས། ཡིན་ན་ངན་ཆུ་དུ་ན་ལམ་བཟོ་ན་ཁ་སང་དེ་རིང་ཉན་འགྱོ་གི་མེད་ལ། དེ་ནས་ད་ཆུ་ར་དར་ཁྱོང་ད་ལམ་དུ་སོང་མེད་ཁ་ནས་ནས། དེས་ན་ཤར་ལམ་སྐེད་པ་བཅད་པ་ར་འོབས་ཀྱིས་བཅད་པ་ལྟ་བུ། ཡང་ལྷོ་དུ་ཆུ་གི་སྐེད་པ་གདོང་ན་གི་བཅད་དོ་ཁ་ནས། ནུབ་ཕྱོགས་དུ་མེ་ལ་ཤོར་བ་ལྟ་བུ། བྱང་དུ་ཆུ་ཤེལ་ལྟུང་བ་ལྟ་བུ། ད་དེ་ཚོ་ཞི་བ་གལ་ཆེ་གི། ད་འདི་ཐམས་ཅད་ཁོ་ར་ཕྱོགས་བཞི་གི་སྲུང་བ་དེ་རིགས་འདྲ་ནས་ཡོང་གོ་གི། རྣམ་འདྲེན་གཙོ་བོ་བདུན་ཡིན་ན། རི་སྒྲོན་མི་ཆེན་བདུན་དུ་བཤད། བྲག་སྒྲོན་སྐྱེས་དར་བདུན་ཡིན་ན། ཤིང་སྒྲོན་བུ་ཚའི་བདུན་ཡིན་ཏེ། ཆུ་སྒྲོན་བུད་མེད་བདུན་དུ་བོ། ས་སྒྲོན་བུ་མོ་བདུན་དུ་བོ། རྣམ་འདྲེན་གྱི་གཙོ་བོ་དེ་ད་བདུན་ལས་ནི་མོ། བདུན་ཡིན་ནོ་ད་གི་རི་སྒྲོན་མི་ཆེན་བདུན་དུ་བཤད། རི་གི་སྒྲོན། ད་རི་གི་སྒྲོན་ད་ཚོ་རི་ནག་པོ་ནི་འདི། ཡ་དེའི་དོན་ད་རི་དེ་བ་གི་འཇིགས་སུ་སོང་བ་སྲིན་པོ་གི་རྣམ་པ་ནི་འདི། དེ་མོ་དོ་ད་ཚོ་དེ་མི་ཆེན་གི་བདུན་དུ་འབབ་ནི་རེད། མྱི་ཆེན་པོ་ར་དེ་གནོད་ཀྱི་རེད་མོ། བླ་མ་དཔོན་པོ་ར་ཟེར་ཁ་ནི་ད་མཁས་པ་ར་དེ་མོ་དེ་གནོད་ཀྱི་རེད། བྲག་གི་སྒྲོན་དུ་སྐྱེས་པ་དར་མ་གི་བདུད་རེད་མོ། ཤིང་གི་སྒྲོན་དུ་བུ་ཚ་གི་བདུད་རེད། ཆུ་སྒྲོན་དུ་བུད་མེད་གི་བདུད་དུ་འབབ་གི་དེ་ནི། ས་སྒྲོན་དུ་བུ་མོ་གི་བདུད་རེད་དེ་ཟེར་དང་ནི་རེད། ཁྭ་རྒྱ་ཚོགས་སའི་རི་རྩེ་དང་། སྤྲེའུ་རྒྱ་རྩེ་སའི་བྲག་རྩེ་དང་། བྱ་རྒྱ་འབབ་སའི་ཤིང་རྩེ་དང་། མཛོ་རྒྱ་ལྷན་དུ་ཆུ་འཐུང་ས། རྟ་རྒྱ་ཞིབ་དང་འགྲོ་ལམ་དང་། ལུག་རྒྱ་ཚོགས་དང་འདུག་སའི་ཐང་། སོ་སོ་སྒྲོན་དུ་མི་ཡི་སོ་དུ་སོ་ག། ད་ལྟ་གོང་ན་བཤད་གོ་ནོ་དེ་རེད། ཕྱི་ས་ར་ཤིང་ར་དེ་ཐམས་ཅད་པོ་སྒྲོན་གི་ལོག་སོང་ཐ་ཚོ་ཤ་བོ་ག། ཤ་བོ་རྒྱ་ཚོགས་ས་གི་རི་རྩེ། སྤྲེའུ་རྒྱ་རྩེ་ས་གི་བྲག་རྩེ། བྱ་རྒྱ་འབབ་ས་གི་ཤིང་གི་རྩེ་མོ། མཛོ་རྒྱ་ལྷན་དུ་འདུག་ས་གི་ཆུ་འཐུང་ས་བོ་ག། རྟ་རྒྱ་ཞིབ་བསྡད་བཏང་ངེ་ཁྱོང་འགྲོ་ལམ་ཆེན་གོ། འོ་ལུག་རྒྱ་ཚོགས་བསྡད་བཏང་ངེ་ཁུ་གི་འདུག་ས་གི་ཐང་། དེ་སོ་སོ་གི་སྒྲོན་དུ་མི་འགྱུར་གི་དེ་ཡོད་དང་རེད། ཡ་རིགས་ག་ན་ཕུ་ཀ་སྐར་ཁུང་ལོ་ཅི་ན་ཕུ་ཀ་སྐར་ཁུང་ཅི་ན་སྤྲེའུ་རྒྱ་ན་འདྲ་ཟིག་ཤོང་ནི་དེ་མོ་ཕུ་ཀ་ཆེན་པོ་ན་དེ་སྒྲོན་དུ་མི་འགྱུར་ཟོ་ཟེར་བ་གི་ར། ད་ཨ་ཟེ་ཀི་ན་དེ་ཅི་ཡང་ན་ལྟོགས་ལང་ས་ཟེར་ལ་ད། མེ་ལོང་འདྲ་ཟིག་གི་ན་གྲངས་དང་ཁ་འདྲེ་དེ་མོ་ཟེར་རེད་ལོ། ཨ་ཟེ་ཀི་ན་དེ་མོ་ཟེར་གི་ད་ཡིན་རྒྱུ་ལ་ནི་སྒྲོན་དུ་མི་འགྱུར་དུ་ཟེར་བ། སྒྲོན་དཀར་སྒྲོན་ནག་རེ་རེ་ཡོད། སྒྲོན་དཀར་སྣོད་ཆུང་། སྒྲོན་ནག་ཆེ། ཉེ་ས་སྣོད་ཆེ། རིང་ས་ཆུང་། སྒྲོན་བརྩེགས་བྱུང་ན་སྣོད་ཡང་བརྩེགས། ད་སྒྲོན་དཀར་སྒྲོན་ནག་གཉིས་ཡོད། སྒྲོན་དཀར་སྣོད་ཆུང་ཙོ་ཟེར་བ་ཀ་ཡ་རི་གོང་ནས་ཡང་སྒྲོན་དཀར་དུ་ཡི་ག་ཟེར་བ་ཀ་ཙ། ད་དེའི་ནང་གི་ར་ཅང་ནག་པོ་ནང་ནས་ར་ཙིག་གེ་ཅིག་ཨ་ཟོ་ཆེན་པོ་ད་དེ་དང་ཡིན་ན། གནའ་ཟིག་བོན་པོ་གི་དགོན་པ་དེ་བོན་དཀར་ཟིག་ར་བོན་ནག་ཟེར་ནས་དེ་སོ་ཀ་ཞིག་དེ་མོ་ད་ངོས་འཛིན་ད་ཡི་གོ་ནི་མ་དྲན། ང་ག་ཟིག་ག་མཇལ་གི་སོང་བ་ཁམས་བོན་པོའི་དགོན་པ་གཉིས་ཡོད་གི། ཨ་ཀེ་གཅིག་ག་མཇལ་ན་སོང་ནི་གཅིག་བོན་དཀར་ཡིན་ནི་ཆེན་པོ་གཅིག་གོ་ད་མཇལ་ན་ཧ་ནི་མ་རེད་གོ་ད་བོན་ནག་ནི་ཟེར་ནས། ད་བོན་དཀར་བོན་ནག་གི་ན་དོན་མ་རེད། ཨ་ཟིག་རིག་གནས་ཟིག་ག་དེ་མོ་ཟིག་ག་རྩིར་ཆ་ལི་དེ་ཁ་འགྱོ་ས་དེ་རེད་མོ། དེ་ན་ད་ད་གི་བོན་དཀར་ཆེན་པོ་དེ་དོན་དག་གང་ན་ད་ཁི་ཆོའི་ཆེ་ཏོག་གཙོ་བོ་དེ། དེ་གུ་རུ་སིདྡྷི་གི་ཆེ་ཏོག་དེ་རེད། སློབ་དཔོན་པདྨ་འབྱུང་གནས་དེའི་སྐུ་ར་ཡོད་གི་བ་གི་སོང་གི་ར། ངོ་མ་བཤད་ན་སློབ་དཔོན་པདྨ་འབྱུང་གནས་ ར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཆེན་པོ་དེ་ད་ལོ་རྒྱུས་ལ་ག་ནས་བཤད་ན་བོན་དེ་མེད་པར་གཏོང་མཁན་པོ་རེད་མོ་རེད་ལ། ད་ཁི་ཚོ་ཆེ་ཏོག་གི་གཙོ་བོ་ག་རུ་ས་ད་ར་དུ་མི་དེ་ཆེ་ཏོག་ཡིན་ནས་ད་བོན་པོ་གི་ཆེ་ར་འདྲེས་ནས་ཧ་འདྲེས་ཚུར་འདྲེས་ཅན་གི་སྐོར་ད་རེད་ཡ། དེ་ན་ཆུ་དགོན་པ་རེབ་གོང་འདི་ལྟ་བུ་ཡིན་ན་དགོན་པ་ཁ་ཁུར་དུ་ཡོད་ནི་རེད། ད་དུ་མི་དེ་དེང་སང་བ་གི་སོང་གི་ར་གསར་མ་ར་རྙིང་མ་གཉིས་ཀི་དགོན་པ་ཡོད་ནི་དེ་ཡིན་ནི་རེད། དུ་མོ་དགོན་པ་ཡར་ནང་གི་དགོན་པ་ཟིག་ཟིག་ཉིན་ད་ང་ཚོའི་དྲན་རྒྱུ་ཡོད་དོན་ནི་རེད། ད་ཁི་ཚོ་རྒྱུན་དུ་འདི་ཧོ་ཁྲི་ལ་རེ་ཡོང་གོ་ནི་རེད། བ་གི་རིག་གནས་ཡ་ད་ཁི་ཚོ་ཕལ་ཆེར་ང་འོ་སོ་མ་འོང་ནི་ཕལ་ཆེར་མེད་ཡིན་ཚོད་དུ་རེད། དེ་ཅང་ཁྱད་པར་གི་ཅང་འོང་ནི་མ་རེད། དེའི་ཁྲོད་ད་འདོན་པ་ད་འདོན་ཁ་ཚོ་ར། ད་སྐྱབས་འགྲོ་དགའ་ལྡན་ལྷ་བརྒྱའི་མ་ཡོན་ཏན་གཞིར་གྱུར་མ་ཆེན་གོ། དེའི་ཁྲོད་ད་བླ་མཆོད་ཆེན་གོ། རིམ་པ་བཞིན་དུ་བ་གི་སྔ་རོལ་ཡོངས་རྫོགས་གོ་གན་རིགས་དང་བཅས་པ་ན་གསར་མ་གི་འདོན་པ་ཆ་ཚང་ང་བཏོན་གནང་ནི་རེད། མྱི་ཟིག་ཤི་སོང་ན་ཤི་མགོ་སོང་ན་ཕྱི་རོལ་ད་ཕྱི་དྲོ་ད་དེ་ནས་ཁྱོང་ད་ཕྱི་ར་འདོན་པ་དུ་བླངས་ཐོན་ནི་རེད། གི་ཆེ་ལོ་ར་ཡོང་ནི་རེད། བ་གི་ཆ་ཀ་ཕྱག་ལེན་དུ་དགོན་པ་ནས་ར་དེ་ཡིན་ནི་ད། ད་ཁ་སང་དེ་ནང་ད་ཚོ་དུ་མི་དུ་ད་མི་འདོན་གི་ཡོང་། དུ་མོ་ནི་རེད། ད་ངས་ཁི་ཚོ་ད་ཟེར་གར་ཆི་ཆི་ད་སོང་གཉིས་ཀ་ཡི་དོན་ནི་ཡིན་ད་གི་དེ་སོད་ད་རྐྱང་དེ་ཅི་ན་ཕལ་ཆེར་རེབ་གོང་ན་དུ་མོ་ནི་མེད་ནི་ཚོད་རེད་མོ་ད། དེ་རེད། ད་ནི་ད་སྒྲོལ་དཀར་སྒྲོལ་ནག་ཟིག་ད་ཚོ་ར་སོང་ཡ་སྒྲོལ་དཀར་སོང་ནོ་ག་ནི་ཡག་ན་ཟ་བཤད་གོ་གོ་ནོ་ནི་ཙི་གེ་ཟིག་ཅིག་ཧ་ནོ་དེ་སྒྲོལ་དཀར་ཟིག་དང་ཡིན་ན། སྒྲོལ་དཀར་ད་ཚོ་ནི་ཆུང་གི་མོ། སྒྲོལ་ནག་ན་ད་ཞིག་གི་གནོད་པ་དུ་ཆེ་གི། ཉེ་ས་ནས་གནོད་གི་མོ་རིང་ས་ནས་ཆུང་ནི་རེད། ད་དཔེ་འཇོག་རྒྱུ་ན་ཉེ་ས་ནས་ཆེ་བ་དང་རིང་ས་ནས་ཆུང་བ་སོང་ནོ། འདི་ནས་ཨ་ར་རང་གི་ཁྱིམ་ཚང་གི་གཞི་ཟིག་བརྩིགས་ཡོད་ཀྱི་ན། དེ་ནས་ཧ་ར་གཉིས་ཀྱི་ཨ་རིག་རྩེ་ཚར་ན་ད་ཨ་རི་ཆེན་པོ་ཟིག་གི་ཟུར་ཀ་དེ་ད་ཨ་རི་ཆུང་ཟིག་གི་སྐེ་ཙམ་ནས་ལོ་ཁ་ནས་དུ་མོ་རེད་ཀྱི་ན་རིག་རྩེ་ན། དེ་ད་ལོ་ཡར་ཟིག་གི་འཕྲོ་ནས་ད་ཆོག་ནོ་ནི་རེད། ད་ཁྱེད་ཁྱིམ་ཚང་ད་ནས་གཞི་ཕུབ་བཏང་ཟིག་ཡ་ཚ། དེ་མིན་ན་དེ་དང་ཐག་ཉེ་ས་ན་རི་ཟིག་གི་གོང་དུ་ན་རི་ཆུང་ཆུང་གི་སྐེ་ཙམ་ནས་ལོ་ཁ་ནས་དུ་མིན་ད་ཚོ་དེ་གནོད་པ་དེ་ལོ་ཆ་ཟིག་ནང་ནས་ཡོང་ནི་རེད། དེ་གི་ད་རིང་ས་དེ་གནོད་ཙིག་ཟིག་ཆུང་བ་ཆུང་གི་གན་ན་གཞུག་ནས་མི་ན་མི་ཡོང་ག་ཚ། འོ་ད་ད་ཅི་བྱེད་གོ་ནི་ནི་ཉེ་ས་གནོད་ཆེ་རིང་ས་ཆུང་། སྒྲོན་བཙག་བྱུང་ན་གནོད་ཡང་བཙག་ད་སྒྲོན་བཙོག་པ་ར་དུ་མོ་དུ་བྱུང་ན་ད་བཤད་ཀྱི་མེད་གི་རེད། ཤིང་སྒྲོན་ཆུ་སྒྲོན་ད་བྲག་སྒྲོན་ཚང་མ་འོ་ད་ད་བཙག་མི་བཙག་མ་ནི་རུ་ད་དུ་མོ་ཟིག་རེད། གྲི་གུང་ཕུ་ཡུལ་མེས་ཚིག་འབྱུང་། མི་ཐག་ལོ་ན་ཕུག་གཅིག་ཡོད། ས་མཁན་གང་ཡིན་བཟའ་དཔོན་ངན་དུ་སོ་ཀ་ཚ། ཡ་རི་གོང་གོང་ནས་ད་སྒྲོན་དེ་དབང་དུ་བཏང་ན་ར། ད་ས་གི་སྒྲོན་དྲུག་དུ་མོ་དེའི་བཀའ་བསྐུར་གི་ད་དེ་གི་བཤད་ཚིག་ག་ཚ། དེའི་དོན་ད་འདི་ནས་ཡང་ཕུག་སྒྲོན་ཆེན་གོ། ཕུག་སྒྲོན་ད་ཚོ་ད་བ་ག་བུ་གི་ནི་འདྲི་ཡོད་ནས་མ་མོ་གི་གོང་ས་ནི་འདྲི་དུ་མོ་བྲག་སྒྲོན་ཕུག་པ་སྐར་ཁུང་ཆེན་གོ་བཀའ་བསྐུར། དེའི་སྐོར་དུ་ད་མར་བཤད་གོ་ནས་དུ་མོ་ཟེར། དེ་གི་ད་ནི་ཕུག་སྒྲོན་འདི་ལྟ་སྟེ། ད་འདི་ལྟ་སྟེ་ད་ཚོ་འདི་མོ་ཟིག་རེད་ཟེར་རྒྱུ་ཀ་སྐད་ནས་བཤད་ན་ད་ལྷ་ཚིག་ས་མིག་གོང་ཕུག་དུར་གྱི་ངོ་། ས་མིག་གི་ད་གོང་ད་ཚོ་ས་མིག་གི་རྒྱབ་རི་ནི་རི་དེ་ཡིན་གྱི་རེད་མོ། ད་རྒྱབ་རི་དེ་ཡར་གོང་ན་བ་ཀ་ཚ། གོང་ན་ཕུག་ག་ཡོད་པ་དུ་མོ་དེའི་སྐོར་དུ་ད་དགོན་པ་ཟོ་དུ་མོ་ད་དུ་བོ་ནོ་དུ་མོ་དེའི་བཀའ་བསྐུར་ན་ད་འདི་མོ་འདིའི་སྐོར་དུ་ཅིག་མང་གི་གོ། ད་མང་གི་ར་དེར་ཀ་ཐམས་ཅད་གོ། སྤྱིར་བཏང་དུ་ས་ཕྱི་གང་དུ་བཏང་ན་དུ་མོ་ཡག་རྒྱུ་མེད་གི། དེ་ནི་ད་ས་མིག་གི་གོང་ན་ཕུག་པ་ཡོད་ད་ཚོ་ད་དུར་ངོ་ནི་རེད། ད་དུར་ངོ་ད་ཚོ་མྱི་ར་དུ་མོ་ད་ཤི་ཡི་ད། ཚོ་ཅིག་ཤི་འགབ་ར་དུ་མོ་ད་ཆེ་ཁ་ཚ་ད་དཀའ་མོ་ནི་རེད། དུ་མོ་དེ་སྐོར་ད་ལ་ད། ད་དུར་གྱི་ངོ་རེད་མོ། དེའི་གོང་ན་ཕུག་པ་ཡོད་ད་ཚོ། མེས་ཚིག་པ་དུ་འབྱུང་གི་ཡ། ད་ཕུག་པ་གི་གོང་ན་ཡང་ཕུག་པ་ནི་རེད། དུ་མོ་ད་ཚོ་ད་ས་ཆ་དེ་མེ་འབར་གྱི་ཟེར་ཁ་ནི་རེད། ད་འབྱུང་བ་མེ་གི་གནོད་པ་ར་དུ་མོ་དུ་སྐྱེ་གི་ར་ཟེར་ཁ་ནི་དུ་མོ་དེ་སྐོར་ད། ད་དུ་མོ་དེ་སྐོར་དུ་ཡོད་ནི་རེད་མོ། མཚམས་ལན་འདྲེ་ད་བ་གི་མེ་དགྲ་ར་དུ་མོ་དུ་དགོས་ནི། དུ་མོ་དེ་སྐོར་དུ་ཡོད་ཀ་ཚ། ཁང་བ་ར་ཟེར་ཁ་ནི་ལྷ་ཁང་གཙུག་ལག་ཁང་ར། དུ་མོ་དེ་སྐོར་དེ་ད་མེ་དགྲ་ར་དུ་མོ་ང་བཞི་ནི་དུ་མོ་དེ་སྐོར་ཡོད་གི་མོ། ད་ད་ཚོ་ཉིན་ན་ཡང་ས་མིག་གི་གོང་ན་ཕུག་པ་ཟིག་ཡོད། དེའི་ཡང་གོང་ན་ཡང་ཕུག་པ་ཟོ་ད་ཚོ་དེ་ཡང་ས་དགྲ་ཡིན་ནི་རེད། ད་ཚོ་མེས་ཚིག་པ་ལ་སོགས་པ་ད་མེ་དགྲ་ར་དུ་མོ་དུ་དགོས་གི་ཟེར་རྒྱུ། ནང་དོན་ལྟར། མི་ཐག་ལོ་ན་ཕུག་གཅིག་ཡོད། ས་མཁན་གང་ཡིན་བཟའ་དཔོན་ངན། ས་གི་མི་ཐག་ད་མི་ཐག་ད་ཚོ་ཡ་ར་ས་གི་སྒང་རྒྱན་ནི་རོ་དེ་ལ། ཡང་མིན་ན་རྡོ་གི་མི་ཐག་ནི་རེད། ཡང་ན་ཚི་ཀིར་གི་མི་ཐག་ནི་རེད། ད་དུ་མོ་གི་ལོ་ཟིག་ད་ཚོ། ད་ཚོ་ཉ་འདྲ་གྱི་ན་ལོ་གི་ཁ་མ་ནི་རེད། ཚད་ཐིག་དེ་ཟེར་གོ་ནི་མོ། ཚད་ཐིག་དེ་ན་བཀའ་ཟོ་ད་ཚོ། ས་མཁན་གང་ཡིན་པ་དེ་ཡིན་ནོ་གི། ས་བ་ཟེར་དང་ཁ་ནི། ས་མཁན་ཟེར་དང་ན་ནང་དོན་གཅིག་རེད་མོ། ས་སྟར་མཁན་རེད་ལ། ས་སྟར་མཁན་གང་ཡིན་པ་དེ་ར་ནོ་གི། དེའི་དོན་ནི་ཁྱིམ་ཚང་ཟེར་གྱི་ན། ཁྱིམ་ཚང་གི་བཟའ་དཔོན་ན་ངན་གི་ཡ། གཡས་ཕུག་དགྲ་ལྷའི་སྙིང་སྟོང་ཡིན། གཡོན་ཕུག་བུད་མེད་སྙིང་སྟོང་ཡིན། ཤར་ཕུག་དཔའ་བོ་གྲི་རུ་ཆུ། ལྷོ་ཕུག་མོ་སི་ལ་ཐེ་རང་ཞིག་ཏུ་སོ་ཀ། ད་ཡིན་ན་ཕུག་གོ་ད་ཚོ། ད་ཡི་ཕུག་ད་ཚོ། ཁི་གི་ས་མིག་དེ་གཞིར་བཞག་གི་སྟེང་ནས་ད་ས་མིག་གི་གཡས་སུ། ཡང་ཕུག་པ་ད་དེ་མོ། བྲག་སྒྲོན་འདི་འདྲའི་བྲག་སྒྲོན་ཕུག་ག་སྐར་ཁུང་འདི་འདྲའི། ད་དེ་མོ་བཟོ་ནོ་དེ་ར་ཅིག་བཤད་གོ་ཀྱོ་ད་འདི་ཡང་དེ་ཀ་བ་བ་བལྟས་ན་ཨ་ཟོ་ཅིག་བྲག་ཁུང་འདི་འདྲའི་དེ་མོ་དེ་ཡོད་ནོ་སྐོར་ད་བཤད་གོ་ཀ་ཡིན་རྒྱུ། ཕུག་པ་ད་ཧ་ཀ་རྒྱང་སེ་ཡ་ཁྲ་ཡི་ལོ་ཁ་འདི་འདྲའི། ནང་ནས་གནམ་བཟོ་རིགས་དོ་ནི་ད་དེ་མོ་དེ་སྐབས་སྐོར་ད་རེད། ད་ཁ་སང་དེ་རིང་ན་འདི་ལྕགས་སྡོང་ར་ཟེར་ཁ་ནས་འདི་ད་བ་གི་ཅི་ཡག་རྒྱུ་ད་མེད་གི། ལྕགས་སྡོང་ཆེ་པོ་བར་གི་བར་སྟོང་ཚོ་ཆུ་ཟིག་ག་གོ་དང་ཡིན་ན། དེ་བ་གི་ཅིག་མེ་ལོང་ལྟ་བུ་དེ་མོ་ལོ་གོ། མེ་ལོང་ལྟ་བུ་དེའི་ནང་དྲངས་ཡོད། ནང་ནང་བཞག་ནང་ཟིག་ག་བྲག་སྒྲོན་གི་ཕུག་པ་སྐར་ཁུང་། ད་ལྟ་ང་ཚོ་ས་བོ་མི་ཤེས་གི། ལྷ་བ་འདི་ར་འདི་མོ་དེ་ཡང་ཚད་ལྡན་གི་རིགས་གི་དེ་མོ་དེ་ཧོང་གི་ཤེས་བ་ནས་ཡོད་གི་མོ། རེ་བ་ཟིག་ག་ད་ཤར་ཕྱོགས་ནས་བྲག་སྒྲོན་ཕུག་པ་སྐར་ཁུང་དེ་མོ་ཟིག་ཡོད་གི་ནས་ལྷ་བ་ཡི་ཀྱང་ལྷ་དབང་ནས་དེ་ཁེ་སོང་བས། དེ་ལ་ཀ་ཆ་ཟིག་ཡོད་གི་ན་ངེ་མ་ཟིག་ག་ར་ཅིག་ཅེ་ཀ་ར་འདྲ་ཡིན་ན་དེ་མོ་ཟིག་ཅིག་ཅེ་ཞོག་གི་སོང་། ད་ཆ་ཟིག་ཅི་ཡོད་གི་ན་ལ་ཀ་ཨ་ཟིག་བྲིས་ཡོད་གི་དེ་སོ་གི། ཤེར་ཕྱིན་གཉིས་ཀའི་གཅིག་མ་ཨ་རེད་ལ་ཙ། ད་བྲག་སྒྲོན་ཕུག་པ་སྐར་ཁུང་དུ་ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ནི་རེད། ངོ་བོའི་སྒོ་ནས་སྟོང་བ་ནི་རེད། ད་དེ་མོ་ཟིག་གི་མཚོན་བྱེད་ན་ད་ཨ་དེ་བྲིས་བཏང་ན་ར་ད་ཆོག་གི་འདུག་ད་ལྷ་འབབ་བྲེ་འབྱོར་རེ་འབབ་བྲེ་འབྱོར་རེ་ནས་ཁྱོང་གི་ཅི་དོ་དེ་མོ་ཤེས་གི་ར་མེད་གི་ར། དེ་ནས་ད་གི་ཅི་པར་བླངས་བཞག་གི་ར་འདི་ཤེས། ད་གི་བྲག་སྒྲོན་གི་ནང་ནས་མ་ར་པར་བླངས་བཞག་ན། ད་སྡེ་བ་ད་དུ་ད་བྲག་སྒྲོན་གི་ནང་དྲངས་ཡོད་ཁ་ནས་དེ་མོ་ཟིག་རེད། དེ་མོ་གི་ད་བྲག་སྒྲོན་འགྲོ་གི་ད་གི་སོ་ན། ད་དུ་བ་གི་གཏོར་བཏང་གི་ནང་འགས་རྫས་ཟིག་བཞག་གི་ཆེན་པོ། གཏོར་རྒྱུ་དེ་ར་རྩ་མོ་ཡིན་མ་གོ། ཨ་དུ་བྲག་ར་ཟེར་ཁ་ནས་ཤིང་ར་ཟེར་ཁ་ནས་རི་ར་ཟེར་ཁ་ནས་ལྗོན་ཤིང་ར་ཆུ་མིག་ར་འདི་མོ་འདི་ལྷ་ཀླུ་གཉན་གསུམ་ར་འདི་མོ་འདི་གནས་ནི་རེད། དེ་ར་རང་གང་སོང་སོང་སོང་ཆུ་སོང་སོང་གཏོར་རྒྱུ་ད་ཡིན་གྱི་མ་རེད། དེ་མོ་ད་ཟེར་ཉེ་ར། དེ་གི་ཐབས་ཀི་དེ་མོ་དེ་སྐོར་དུ་ཡོད་གི་ཡ། ཡིས་སུ་ཕ་ཀའོ་ད་ཚོ་ད་དགྲ་ལྷ་གི་མྱང་སྟོང་རེད་ཡ། ད་ཕོ་ལྷ་དགྲ་ལྷ་ཟེར་བ་ཀ་ཚ། སྡེ་བ་དེ་ཉིད་ན་དེའི་ཁ་འཛིན་ར་རྒྱབ་རྟེན་ནོ་ལྷ་ཟིག་གོ་གི་མོ། ལྷ་དེ་ར་ཅིག་མགོན་སྐྱབས་ནི་ཡེད་མི་ཐུབ་བ་ད། ཁི་གི་རེ་བ་དེ་ར་ཆི་ཟིག་གོ་ཆོ་ཁ་ནི་ཁི་མགོན་སྐྱབས་དེ་ཤི་ན་ར་མགོན་སྐྱབས་ཡེད་མི་ཐུབ་ཁ་ནི་ནི། དེ་མོ་དེ་སྐབས་སྐོར་དེ་གོ་ནི་རེད། ད་དེ་ཚོ་དགྲ་ལྷའི་མྱང་སྟོང་ཟེར་གོ་རྒྱུ་རེད་པ། གཡོན་ཕུག་བུད་མེད་མྱང་སྟོང་ཡིན། ད་གཡོན་ན་ཕུག་སྐོར་ད་ཚོ་བུད་མེད་ཀྱི་མྱང་སྟོང་རེད། བུད་མེད་ད་དེ་མོ་གི་ད་མྱང་མི་བདེ་རྒྱུ་ན་ནི། བྱ་བ་གང་དང་གང་ལས་ན་ར་རྩ་མ་ར་དེ་མོ་དེ་ཅིག་མི་ནོག་ཁ་ན་ནི། ད་བུད་མེད་དེ་བྱ་བ་གང་དང་གང་ལས་ན་ར་དེ་ཅིག་མི་འཇོན་ཁ་ན་ནི། དེའི་དོན་ད་མྱང་མི་བདེ་ཁ་ནི། འབྲུ་རིགས་ར་ཟེར་ཁ་ནི་ཕྱུགས་ཟོག་ར་ཐ་ར་ར་དེ་མོ་དེ་སྐབས་སྐོར་དེ་ཉིད་ན་ར་ཁ་གི་མི་འདང་ང་ཟེར་རྒྱུ་དེ། མགོ་བོ་ནུ་རུ་འཇིག་ནོ་ད་དེ་མོ་དེ་སྐོར་དུ་བཤད་གོ་ནི་འགྱུར་པ། གཡོན་ཕུག་བུད་མེད་མྱང་སྟོང་ཡིན། ཤར་ཕུག་དཔའ་བོ་གྲི་རུ་ཆུ། ཤར་ན་ཕུག་སྐོར་ད་ཚོ་ཉི་མ་ཤར་ཕྱོགས་རེད་མོ། ད་ཤར་ཕྱོགས་ན་ཕུག་སྐོར་ད་ལོ་སྐོར་ད་ད་ཧྲ་རྒྱུ་མ་རེད། དེའི་ནང་གི་ཉི་མ་འོད་ཟེར་ད་དང་ཐོག་ད་ཤེས་ཁྲེན་ད་ཚོ་ཉི་མ་འོད་ཟེར་གི་གསེར་མདའ་རྒྱག་གོ་ཁ་ནི་དེ་མོ་ནས་འགྱུར་ར། དེ་ལོ་མ་རེད་ཞུ་ན་རེད་ཡོ། ཉི་མ་ད་ཁུར་མོ་ཅིག་ཧ་ར་རི་གི་རྩེ་མོ་ནི་ནི་ཕུག་སྐོར་ར་དེ་མོ་དེ་ནས་ཤར་དང་ད་ཚོ་ཉི་མ་གི་མདའ་གི་གསེར་མདའ་ནི་ཤི་ག་ཙང་། ཉི་མ་དེ་ལྟ་བུའི་མིག་གིས་མི་བཟོད་པ་ལྟ་བུ་བ་གི་སོང་གནོད་ནུས་ཅན་གོ་ག་དེ་མོ་ད་ཚོ་ད་ཤར་ཕྱོགས་ན་ཕུག་པ་ལོ་ད་ཚོ་ད་དེ་ཧྲ་རྒྱུ་མེད་གི་མོ། ད་དཔའ་བོ་གྲི་ཆེ་ནི་རེད། དཔའ་བོ་ར་ཟེར་ཁ་ནི་རེད། ད་ས་ཕྱོགས་དེ་ནས་ད་གྲི་གི་ཆེ་ནི་ནས་མདའ་ནོ་གྲི་གསུམ་ར་དེ་མོ་དེ་ཆེ་ནི་ནས་གཡས་ད་དེ་མོ་དེ་འགྱུར་ད་ཚོ་རྒྱལ་ཁ་མེད་ནས་དེ་མོ་དེ་སྐབས་སྐོར་དུ་བཤད་གོ་ནི་རེད། ལྷོ་ཕུག་མོ་སྲིད་ལ་ཐེ་རང་ཟིག་ད་ལྷོ་ན་ཕུག་སྐོར་ད་ཚོ་བུད་མེད་ལ་གི་སྲིད་དེ་ལ་ཐེ་རང་ཞིག་བཏང་ནི་རེད། ད་བུད་མེད་ཀྱི་སྲིད་ཟེར་ད་ཚོ་མང་ཆེ་བ་ད་ཀ་ན་གོ་བ་ལེན་གི་འདུག་གོ། ད་བུད་མེད་ཀྱི་སྐྱེ་རྒྱུད་ནི་འགྲོ་ཀ། བུད་མེད་ཀྱི་ངལ་ཟེར་ཁ་ནི་རེད། ད་བུད་མེད་ཀྱི་ཁོང་ཀྱི་བདེ་ཐང་ར་དེ་མོ་དེ་ཡོད་གི་མོ། ད་བྱིས་པ་དེ་སྐྱེ་རྒྱུད་ན་ར་བུད་མེད་དེ་བདེ་ཐང་ད་ཚོ་ཞ་ཡི་དེ་ར་བདེ་ཐང་ཟིག་གི་ངང་ནས་ད་ཚོ་ངལ་ནས་ཁུར་ཐུབ་ནས་རིམ་པ་བཞིན་དུ་སྐྱེ་ཐུབ་ནས་དེ་མོ་ཟེར་མོ། དེ་གི་ཐབས་ཀྱི་མོ་སྲིད་ཟེར་ད་ཚོ་ཞ་ཡི་གི་སྐྱེ་རྒྱུད་ཅན་གོ་དེ་མོ་དེ་གོ་བ་ལེན་གོ། སྤྱིར་ན་ཚོ་སྲིད་བྱ་ཟེར་ད་ཚོ་འཇིག་རྟེན་གི་བྱ་བ་ར་ཆབ་སྲིད་གི་བྱ་བ་ར་དེ་མོ་དེ་སྐབས་སྐོར་དེ་དེ་ཁེ་གོ་བ་ལེན་གོ་གི། དེ་ན་ད་ནི་ནས་ལྷོ་རུ་ཕུག་པ་ཚོ་ད་ཚོ་མོ་གི་སྲིད་དེ་ད་ཐེ་རང་ཞིག་སོང་ན་རེད། ཐེ་རང་ད་ཤི་ཡ་རི་གོང་ནས་ར་ངོ་སྤྲོད་ཚིག་ལ། ད་ཐེ་རང་ཁུ་གི་ཞལ་ལས་དེ་ད་སོང་བས་བུད་མེད་ད་དེ་མོ་གཞོན་ནུ་མ་གི་ངལ་གི་དང་གི་ཞལ་ཡིས་དོ་གི་བདེ་ཐང་མི་ཡོང་གི་འཇུག་ཆོག་ཡ་དེ་གནོད་པ་གཏོང་རྒྱུ། དེ་འཕྲོ་ད་ཟླ་མཚན་འདྲ་དེ་མོ་ད་དུས་མ་ཡིན་པར་ཡོང་གི་འཇུག་རྒྱུ། ངལ་ཁ་འཁོར་གི་འཇུག་རྒྱུ། དེ་མོ་ད་ད་ཐེ་རང་གི་ཞལ་ཡིས་ལས་རེད་ཡ། དེ་གི་ད་གི་ལྷོ་ན་ཕུག་པ་དོ་ད་ཚོ་མོ་སྲིད་གི་ཐེ་རང་དེ་ཞིག་བཏང་ནས་ད་དེ་མོ་ཟེར། ནུབ་ན་ཕུག་ཡུལ་བློ་ནི་ངོ་། བྱང་ན་ཕུག་ཡུལ་མགོ་ཆག་འབྱུང་། ཤར་ལྷོ་ཕུག་ཡུལ་ཟས་ཁང་ངན། ལྷོ་ནུབ་ཕུག་ཡུལ་དྲན་འཆར་ངན། ནུབ་བྱང་ཕུག་ཡུལ་ མོ་ལ་ངན། བྱང་ཤར་ཕུག་ཡི་རྐྱེན་ཀུན་འབྱུང་། དེ་ཟེར་བཏང་ནི་རེད། དེ་ལྟ་ན་ནི་ནི་ད་ནུབ་ཕྱོགས་དེ་ན་བྲག་སྒྲོན་ཕུག་པ་སྐར་ཁུང་ནི་ནས་དེ་མོ་ཕུག་པ་བཟོ་ཐག་ཚོ། ད་སོང་ན་གློ་ནད་ད་དེ་མོ་དེ་འབྱུང་ནི་རེད། ད་ནད་གི་དབང་དུ་བཏང་ན་ར་མཆིན་ནད་ཟེར་ཁ་ནི། གློ་ནད་ཟེར་ཁ་ནི་རེད། རྨ་གི་རིགས་སུ་སྐྱེ་བ་ར་ད་དེ་མོ་དེ་སྐོར་དུ་མང་གི་མོ། མཁྲིས་པ་གི་ནད་ད་དེ་མོ་ད། ད་ནང་ན་ཕུག་པ་བཟོ་ཐག་ཚོ་གློ་གི་གློ་གཅོང་ནི་རེད། ད་དེ་མོ་དེ་གློ་ནད་བྱུང་ནི་དེ་ས་ཆ་དེ་ན་ཅིག་མང་ནི། དེ་མོ་དེ་ཐམས་ཅད་པོ་ས་གི་རང་བཞིན་དེ་ཡིན་ནི་རེད། འུ་ཚོ་ཚེ་རིང་གོ་ནོ། བདེ་སྐྱིད་འབྱུང་གོ་ནོ། དེ་མོ་དེ་སྐོར་དུ་ས་གི་ཁོར་ཡུག་ར། ཁུ་གི་མཁའ་དབུགས་ར། ས་གི་ཆགས་རིམ་ར་དེ་མོ་དེ་འབྲེལ་བ་ནི་ནོ་ཡོད་ནི་རེད། ན་ནིང་གཞེས་ནིང་ཟིག་ཡ་ཚགས་པར་བཟོ་དེ་མོ་ཟིག་གི་ནང་ནས་བོད་གི་མངའ་རིས་ཚ་ཟིག་རེད། ཀོང་པོ་ཚ་ཟིག་རེད། ད་ཟིག་ནས་ད་སྡེ་བ་ཆུང་ཆུང་ཟིག་གི་ནང་ན་མྱི་ཐམས་ཅད་ཀོ་ཚེ་རིང་ནས་ད་ལོ་100་ར་ཡན་ཆད་ཚོ་ར་ཆར་ཡོད་ནས། ལོ་90་ཅན་ད་མང་ནས། དེ་ན་ད་མང་རིགས་དེ་ཞིབ་འཇུག་ཡིན་ནས། ད་འདི་ཆི་ཟིག་ཡིན་ན་ཟེར་ནས། ད་ས་ཆ་ར་ཟེར་ཁ་ནི་ནི། མཁའ་དབུགས་ར་ཟེར་ཁ་ནི་ནི། དེའི་དོན་ད་ས་ཆ་དེ་ནས་ཅིག་སྤྲོ་སྐྱིད་ལྡན་ནས། དེའི་དོན་ད་ཟ་མ་ར་དེ་མོ་ད་ཐམས་ཅད་ཀོ་ར། ད་ཅིག་ཞོར་ཟས་ནི་ནི་ཅིག་ལྷད་མ་ཞིག་གོ་ནི་ཟ་མ་ཟ་བ་ནི་དེ་མོ་དེ་ཁ་སྐོར་དུ་ཡོད་ཁ། དེ་དོན་ན་ཁུ་གི་ས་ཆ་གི་ཁོར་ཡུག་དེ་ད་གཏོར་བརླག་ར་དེ་མོ་དེ་མ་བཏང་ན་ད་སྤྱིར་ན་ད་ཕུན་སུམ་ཚོགས་པ་དེ་ཡིན་ནི་རེད། ད་གཏོར་བརླག་བཏང་གི་ཀྱང་ད་གཏེར་ཁ་ལག་ཡར་ཡི་གི་མ་ལས་དེ་ན་གནས་སྐབས་ཀྱི་ཁྱོ་རྒྱུ་ཐོག་ནི་རྒྱག་རྒྱུ་ད་བུ་རབས་ཚ་རྒྱུད་ལ་ར་འགྲིག་གོ་ནི་མ་རེད། རང་ཆོ་ར་ཁོར་ཡུག་དེ་བརླག་བཏང་ན་དེ་འགྲིག་གོ་ནི་མ་རེད་མོ། ཨ་མི་རི་ཀ་གི་དེ་མོ་ཟིག་ནང་ཤེས་ད་བརྙན་འཕྲིན་དེ་མོ་ཟིག་བསྒྱུར་བཟོ་ག་ད། ཁུ་གི་ད་མངའ་སྡེ་ཟིག་སོ་གོ། མངའ་སྡེ་དེ་གང་ཟིག་རེད། ཅང་ཤེས། དེ་ན་ད་བ་གི་སོང་ཞིང་ར་དེ་མོ་དེ་ཞིང་སྨན་འདྲ་མ་རྒྱབ། ཅི་ཅི་ར་ནི་མོ་འདི་ཀ་སྐོར་ར་ཧོང་གི་ཀ་མེད། ཁ་པར་འདྲ་ཧོང་གི་ད་མེད་ནི་ཟིག་བཤད་གོ་གི། འཕྲུལ་ཆས་ར་དེ་མོ་དེ་མེད་ལ། ཉི་ཟླ་གི་ཤིང་རྟ་ར་དེ་མོ་དེ་ནང་བ་དྲི་ལས། འབྲུ་རིགས་ར་དེ་མོ་ད་ར་སྡོང་ཡིན་ལང་ངེ་ཆུང་བ། དེ་མོ་དེ་ཀ་སྐོར་ཡི་གོ་གོ། དེ་མོ་ཟིག་ཡ་བརྙན་འཕྲིན་བཟོ་གི་ར་དེ་ད་ངོ་མ་ཅན་གི་ཡ་མཚན་ཧ་ལས་པ་ཟིག་ར། ཁུ་ཚོ་དཔལ་འབྱོར་གི་ཆ་ནས་ཡ་མཚན་ཧ་ལས་པ་མེད་ན་ར་ནང་གི་བདེ་སྐྱིད་གི་ཆ་ཡིན་ན་ཆོག་གི། དེའི་དོན་ད་འཕྲོད་བསྟེན་འདྲ་དེ་མོ་དེ་སྐོར་དེ་ད་ཨ་ཏི་གི་ད་དེ་ཡག་ནས་དེ་མོ་དེ་བཤད་གོ་གི། ཁུ་ཚོ་མྱི་རྒྱུད་ད་ར་བ་གི་ཅིག་མྱི་རྒྱུད་ཧ་ལས་པ་ཟིན་ཆ་མོ། གཞན་པ་ར་དེ་མོ་ད་གཉེན་འདྲ་དེ་མོ་ད་ར་མི་འགྲིག་ནས། ཞ་ཡི་ཚོ་ར་ལྔ་རེ་དྲུག་རེ་བདུན་རེ་བརྒྱད་རེ་ད་རྒྱུན་ལྡན་ཡིན་ནས། དེ་གི་ཞ་ཡི་ར་དེ་མོ་ད་སྐྱེ་གི་ཅིག་ད་ཤིང་རྟ་ད་ད་ལས་ཨ་ན་གི་དེ་ཁེ་ཚོ་ར་སྡོད་ནས་དེ་མོ་ལོ་ག། དཔལ་འབྱོར་ར་གང་ལ་གང་འཚམ་གི་དེ་ཧྲ་ནས་སོ་གི། ཁུ་ཆུ་ད་ནི་འབྲུ་རིགས་རྒྱ་མ་རྒྱ་སྒོར་མོ་800་ནས་ཡིན་ན་གཞན་པ་ནི་200་ནས་ད་དེ་ཁོར་ཡུག་གི་བ་གི་སོང་ར་ད་རྫས་ར་དེ་མོ་འདི་མ་སླེབས་པ་རེད་ལ་ད། ད་དེ་མོ་ཡིན་ཐག་ཚོ་ད་ད་དུ་ཁོ་ད་ཡག་རྒྱུ་རེད་ཡ། ད་དེ་མོ་ནི་གཏེར་ཁ་ཐམས་ཅད་ཁོ་ར་ས་ཆ་ལས་རག་ལས་ནི། དེའི་ཐོག་ནས་བྱང་དུ་ཕུག་ཡི་གོད་ཆག་འབྱུང་། ད་བྱང་ཕྱོགས་དུ་ན་ཕུག་པ་ཡོད་ད་ཚོ་གོད་ཆག་ད་གོད་ཆག་ལབ་དུ་ཚུལ་ནས་ཟིག་དེ་མོ་ད་སེ་ག་ས། ད་གོད་ཆག་ད་ཚོ་རང་དོན་མེད་ལ་ད་དོན་དག་ཏུ་བྱུང་བའི་ཁྱོང་ད་བ་གི་ཡབ་ཀ་མེད་ས་ནས་ཆག་སྒོ་བྱུང་བའི་དེ་མོ་དེའི་སྐོར་དུ་བཤད་གོ་ག། དེ་ཡང་ད་གོད་ཆག་ཟེར་བ་ག། ཤར་ལྷོ་ཕུག་ཡུལ་ཟས་ཁང་ངན། ད་ཤར་ལྷོ་ར་དེ་ན་ཕུག་པ་ཡོད་ད་ཚོ་དེ་ཟས་ཁང་། ད་ཟས་ཁང་ནི་ད་བང་མཛོད་འདྲ་ནི་དེ་མོ། ཡང་ན་ཟ་མ་ར་དེ་མོ་འབྲུ་རིགས་ར་ཟེར་ཁ་ནི་རེད། ད་དེ་མོ་དེ་ཀ་སྐོར་དུ་དང་མ་ན་ཟས་ཁང་རེད་མོ། དེ་མོ་དེ་ཡང་ངན་གི། ལྷོ་ནུབ་ཕུག་ཡུལ་བྲན་ཁྱེར་ངན། ལྷོ་ར་ནུབ་དེ་ན་ཕུག་པ་སྐར་ཁུང་ར་དེ་བོ་ད་ཚོ་བྲན་འདྲ་ཁྱི་དེ་ངན་ནི་རེད། ད་བྲན་གཡོག་ཁྱི། ད་དུ་ས་ཕྱི་ད་དེ་ནང་ན་ད་རིམ་པ་བཞིན་དུ་མེས་པོ་ནས་བཟུང་སྟེ་ད་བུ་རབས་ཚ་རྒྱུད། ད་ནི་མེས་མོ་ནས་བཟུང་སྟེ་མོ་མེས་ཚ་རྒྱུད། ད་ནི་ད་བྲན་གཡོག་ད་ནི་སྒོ་ཁྱི། ད་ནི་ད་རིམ་པ་བཞིན་དུ་ནོར་ལུག་ལ་སོགས་པ་གི་ནི་ས་བཤད་གོ་ད་ཚོ་ར་དེ་ཁས་བཤད་གོ་གི་མོ། ད་ནི་ཐམས་ཅད་ཀོ་ཅིག་རིག་གནས་དེ་ཡིན་ན་ཕུན་སུམ་ཚོགས་པ་ནི་རེད། དེ་མོ་ཀ་སྐོར་དུ་ད་ཡིན་ནི་རེད། ད་ཁ་དོག་ཅིག་ཁ་མེད་ཁ་མེད་ནི་རུ་དེ་ཡོད་ཀ། དེ་གི་ད་ལྷོ་ནུབ་ན་ཕུག་ད་ཚོ་བྲན་འདྲ་ཟེར་ཁ་ནི་བྲན་མོ་ར་ཟེར་ཁ་ནི་ཁྱི་ར་དེ་མོ་དེ་ད་ངན་ནི་རེད། ད་ཁྱི་འདི་ཚོ་ད་ཚོ་ཨ་ཏི་ཀི་དང་མ་བ་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ནས་ར་ཁྱི་འདི་ད་མི་ལ་འགྲོགས་ནོ་གི་ཨ་ཏི་ཀི་ལྔ་བོ་ཟིག་སོ་གི། ད་ཁ་སང་དེ་རིང་ཁྱི་འདི་ཨ་ཏི་ཀི་ཅིག་ཁྲལ་ཡི་ཞུ་ཐག་འོ་ནས་དེ་མོ་དེ་ཀ་སྐོར་དུ་མང་བཤད་གོ་ག་ད། དེ་དང་ད་ཁྱིམ་ཚང་གི་རྒྱབ་གི་ད་བ་གི་དེ་ཡིན་དགོ་ནི་རེད། སྒོ་ཁྱི་དེ་ད་ལྷག་པར་དུ། དེ་གི་བྲན་འདྲ་ཁྱི་དེ་ད་ལྷོ་ན་ཕུག་པ་ཡོད་ད་ཚོ་དེ་མི་ཧྲ་གི་མི་བཟང་གི་ཟེར་ནི་རེད། དེའི་ཁྲོད་ནས་ནུབ་བྱང་ཕུག་ཡོད་ན་ནོར་ལ་ངན་གི། ད་ནུབ་ར་བྱང་དེ་ན་ཕུག་པ་ཡོད་ད་ཚོ་ཁི་གི་རྒྱུ་ནོར་ལོངས་སྤྱོད་དེ་ཚོགས་བཞག་མེད་གི་ཆེན་པོ་སྐོར་དུ་རེད་ཡ་ད། འདི་བྱ་ངོ་དེ་རང་རང་ཅིག་འདྲ་བྱེད་ཀྱི་གོ་ནོ་དེ་མོ་དེ་མ་རེད་པ། ད་ནུབ་བྱང་བྱང་ཕྱོགས་དུ་བསྟན་དགོ་ག། ཨ་ཅེ་ས་ཕྱི་ཤ་ཏི་ཐ་ཚོ་ར་བྱང་ཡོལ་བ་ཡང་ན་ད་གིར་གྱི་ད་གི་ཡོལ་བ་བྲིས་པ་ལྟ་བུ། ཡང་མིན་ན་བྱང་དུ་ཐོ་བ་ནོ་དང་ཁ་ནས་དེ་མོ་བསྟན་དགོ་གི་མོ། དེ་བཞིན་དུ་ལུང་བ་ཟ་ཚོ་ཉིན་ན་ལུང་བ་གི་མདའ་དུ་ཐོ་བ་ནོ་དང་ཁ་ནས་དེ་མོ་གི་རྣམ་པ་བསྟན་དགོ་ག། ལུང་བ་ནང་ནས་དེ་ག་ཆུ་ཟི་བཞུར་རེ་ཡོང་གི་ན་ ཐོ་བ་ནོ་དང་ཁ་ནས་འདི་མོ་ནས་ནས་ཅིག་བཀག་དོ་ཁ་ནས་ཆུ་དེ་ནས་ཧ་ར་བཞུར་ན་ར། ད་རྟེན་འབྲེལ་གི་ཆོས་ཉིད་གི་མ་ལས་ན་བཀག་དོ་ཁ་ནས་ཚིག་དེ་ཡིན་ནི་རེད། དེ་དེ་ན་ད་བྱང་ཕྱོགས་དེ་ཚོགས་བཞག་ཆེན་མོ་བཀའ་བསྐོར་དུ་བྱེད་གོ་ནི་མོ། དེ་དེ་ན་ཚོ་རེབ་གོང་ལྟ་བུ་ཟ་མཚོན་གྱི་ན་ར། རེབ་གོང་མཆོད་རྟེན་ཀ་རེབ་གོང་གི་བྱང་སྐྱོར་རུ་བཙུགས་སོ་གོ་མོ། དེའི་ཐོག་ནས་ཡེ་གུར་དགོན་པ་དེ་ཡིན་ན་རེབ་གོང་གི་བྱང་སྐྱོར་སོ་ཀ། དེ་ནས་དཔོན་ཇོ་ཡིན་ན་ནུབ་བྱང་གི་མཚམས་དེ་ན་ཕུ་ཀ་ཟོ་ཐ་ཚོ་རྒྱུ་ནོར་ལོངས་སྤྱོད་ར་དུ་མོ་དུ་མཛད་ལས་མི་ཚོགས་པ་དུ་མོ་དེ་སྐོར་འགྱུར་རོ། དེ་དེ་ན་དུ་མི་ཡག་ག་ཙང་། དེའི་ཐོག་ནས་བྱང་ཤར་ན་ཕུ་ཀ་ཐ་ཚོ་དེ་རྐུན་མ་གི་གོད་ཁ་ཡོང་གི་ཡ། བྱང་ར་ཤར་གི་དེ་ན་ཕུ་ཀ་ཐ་ཚོ་ད་རྐུན་མ་འཛུལ་རྒྱུ་ཟེར་ཁ་ནས་ད་རྐུན་མ་འཛུལ་ཐ་ཚོ་ཟོག་ལུག་ར་དུ་མོ་ཚོ་འདུག་པ་ཡིན་ན་རྫོགས་མེད་ལ་ད་ལི་དེ་གོ་གི་མོ། ད་རང་རང་ཚོ་ཚུན་པའི་ཚོད་ལ་ད་བ་གི་སོང་གོད་ཁ་འཛུལ་དང་དེ་རང་གི་དཔོན་ཇོ་ད་བེད་སྤྱོད་མ་ཐུབ་ཚུགས་མོ། འོ་ད་དུ་མོ་དེ། དེ་དེ་ན་ད་འདིའི་སྐོར་གི་ཚོ་སྒྲུང་གི་སྐོར་གི་སྒྲུང་དེ་ར་བཤད་གོ་ནི་རེད། བྱེད་ཐབས་ར་ནི་མོ་འདིའི་བཀའ་བསྐོར་དེ་ར་ཚོ་དེ་བཤད་གོ་ནི། འོ་དུ་མོ་འདི་ནོ་སྒྲུང་འདྲ་བྱེད་ཐབས་ར་དུ་མོ་འདིའི་སྐོར་འདི། ད་ས་བདག་ངན་པ་ཐམས་ཅད་ཀོ་ད་བྱེད་པར་བཤད་པ་ལ་ད་ས་བདག་ཉེས་སེལ་གྱི་བུམ་པ་ཟེར་གྱི་ཡོད་ནི་རེད། ས་བདག་ཉེས་སེལ་གྱི་བུམ་པ་དེ་སྒྲུབ་སྲོལ་ར་དུ་མོ་དེ་ར་ཆོ་ག་དང་བཅས་པ་ད་རྒྱ་ཆེ་པོ་ནི་ཡོད་ནི་རེད། དེ་གི་ས་བདག་ཉེས་སེལ་གྱི་བུམ་པ་འགའ་རེ་བཞག་བཏང་ན་ད་ས་བཅད་དེ་གཅིག་ཆོག་ཡིན་ཟེར་རྒྱུ་དུ་མོ་ཡོད་གི། ད་ས་བཅད་དེ་ད་གཅིག་ཆོག་ཡིན་ནི། དེའི་དོན་ད་ཉེས་སེལ་གྱི་བུམ་པ་དེ་ད་ས་དགྲ་གང་ན་ཡོད་ན་དེ་བཞག་གི་ཁྱང་བོ་དེ་ན་ཕུན་སུམ་ཚོགས་པ་ཡིན་ནི། ས་བདག་ཉེས་སེལ་གྱི་བུམ་པ་དེ་རྒྱལ་པོའི་ཕོ་བྲང་བཞག་ན་ར་ཆོག་ནི་རེད། ཁང་ཁྱིམ་ར་དུ་མོ་དེ་བཞག་ན་ར་ཆོག་ནི་རེད། དེའི་ཐོག་ནས་ཕྱི་གི་ལྷས་ར་ར་དུ་མོ་དེ་བཞག་ན་ར་ཆོག་ནི་རེད། བང་མཛོད་ཀྱི་ནང་བཞག་ན་ར་ཆོག་ནི་རེད། རྩིག་ངོས་བཞག་ན་ར་ཆོག་ནི་རེད། དེའི་དོན་ད་རྟ་ལྷས་ལ་སོགས་པ། ཨ་ཚོ་ཁྱང་ཤ་ར་ད་དེ་ས་ཆ་དེ་འདི་འཇོག་དགོས་ར་འདི་འཇོག་མི་དགོས་ཟེར་རྒྱུ་དུ་མོ་དེ་བཀའ་བསྐོར་དུ་ད་མེད་གི་ཡ། ད་ད་ཚོ་ཤེས་དགོས་གི། ཨ་ཚོ་གཏེར་ལྟ་བུ་ཡིན་ན་ར་གཏེར་དེའི་ནང་ན་སངས་རྒྱས་ཀྱི་སྐུ་འདྲ་ར་ཟེར་ཁ་འདྲ་ནི། ད་དེའི་ནང་ན་ཅིག་གཟུངས་སྔགས་ར་དུ་མོ་ད་ཧོང་གི་མེད་ཀ་ཙ། ཧོང་གི་གི་ཅང་འོང་ནི་མ་རེད། ད་ས་བདག་སྙིང་གཏེར་འདྲ་འདིའི་ནང་ན་གཟུངས་སྔགས་ར་ད་མེད་གི་མོ། མེད་ན་ད་ཨོ་གི་གཏེར་དུ་གང་ཡིན་ན་རྒྱབ་དང་ཆོག་ནི་རེད། ད་མང་ཆེ་བ་འབྲོག་པ་ཚོ་ཡིན་ན་ཟོག་ལུག་གི་ལྷས་ར་ར་དུ་མོ་དེ་རོང་བ་ཡིན་ན་ཞིང་གི་ནང་ར་རྒྱག་ནི། གཞི་ཁྱིམ་གི་ནང་ར་རྒྱག་ནི། ད་ས་དཔེ་ཕུན་སུམ་ཚོགས་པ་ཡིན་ན་ད་དེ་བཤད་མི་དགོས་གི་རེད། འོ་དེ་གི་སྟབས་ཀྱི་ས་བདག་ཉེས་སེལ་གྱི་བུམ་པ་ལྟ་བུ་ཡིན་ན་ས་དགྲ་གང་ན་ཡོད་པ་དེ་བཞག་གི་ཆུང་ད་འཇོག་སོ་དབང་དུ་བཏང་ན་ཕོ་བྲང་བཟོ། ཁང་བཟོ། ལྷས་ར་བཟོ། བང་མཛོད་བཟོ། རྩིག་ངོས་བཟོ། དེའི་ཐོག་ནས་ད་རྟ་ལྷས་ར་དུ་མོ་དེ་བཀའ་བསྐོར། དུ་གང་བཞག་ན་ར་ཆོག་ནི་དུ་མོ་རེ་ཡིན་གོ་གོ། དེའི་ཐོག་ནས་ད་ནང་གི་སྒྲོན་ཡང་འདི་ལྟ་སྟེ་ཁྱིམ་ནས་མཆོད་རྟེན་མཐོང་བ་དེ་ཇེ་ཀ་གོང་ལ་ཐོན་པའི་སྒྲུབ་ནས། ཡ་རི་གོང་ཀ་ཕྱི་གི་སྒྲོན་འདྲེ་མོ་རེད་ལ། སྒྲོན་ན་ས་སྐྱོན་འདྲ་དུ་མོ་དུ་བྱུང་། ས་དགྲ་འདྲ་དུ་མོ་དུ་བྱུང་དང་ན། དེའི་བྱེད་ཐབས་དང་བཅས་པ་ཡ་ར་ཕྱི་གི་དུ་བྱེད་གོ་ནི་མོ། ད་ནང་གི་སྒྲོན་ཐ་ཚོ་ཡ་རི་གོང་ནས་ར་ཆོ་ཕྱི་གི་ས་ཕྱི་ཚིག་ར་ནང་གི་ས་ཕྱི། ནང་གི་ས་ཕྱི་ན་ཁྱིམ་ཚང་གི་ཁང་བ་ར་དེའི་བ་བཞི་བོ་དུ་དུ་བྱེད་དོ་ཀ་ཙ། ཁྱིམ་ཚང་གི་ཁང་བ་ར་ཟེར། ཨ་ཟུ་དེང་སང་ཉ་ད་ལྷས་ར་ར་ཟེར་ཁ་ན་ནི་ཁ་གི་ཁོར་ཡུག་གི་ར་སྐོར་འདྲ་ད་དུ་མོ་དེའི་སྐོར་དུ་ལ་ར་ཟེར་ར་དུ་མོ་དུ་སྐོར་དུ་ཟེར་རྒྱུ་རོ། ད་དེའི་སྐོར་དུ་བཤད་གོ་ནི་ནང་གི་སྒྲོན་ཡང་འདི་ལྟ་སྟེ་ཟེར་ནོ་འདི་མོ་ཟེར་རེད། ཁྱིམ་ནས་མཆོད་རྟེན་དུ་མཐོང་ཐ་ཚོ་ད་བཟང་ནི་མ་རེད། རང་གི་ཁྱིམ་ཚང་ནས་བསྡད་བཏང་ཀྱང་། དེ་ནས་ད་ཧ་ར་མཆོད་རྟེན་འདྲ་དུ་མོ་ད་རིག་ན་དེ་ཧྲ་ནི་མ་རེད། ང་ན་ནང་བཞིན་ནང་ལ་ཁྱིམ་ཚང་ལ་ཅིག་སོང་བ་ར་ཁི་ཚོ་སྡེ་བ་གི་མཆོད་རྟེན་དུ་ཤར་ཕྱོགས་ཐད་དུ་ན་ཡོད་གི། དེ་ནི་ད་ཁི་ཚང་གི་ཁྱིམ་ཚང་གི་ར་སྐོར་དུ་ཞིག་གི་ར་སྐོར་དུ་ཡ་མཚན་རེད་གོ། དེའི་ཐོག་ད་ཁོང་ར་ངར་གི་ཤར་ཕྱོགས་ཐད་དུ་ན་གོམ་པ་ཟིག་ག་20 30ཟིག་གི་མཚམས་ད་ད་ཁི་ཚོ་མཆོད་རྟེན་དུ་སོང་། ད་ཁི་གི་ད་ཁྱ་ཆེ་ཡ་མཚན་ར་གཙོ་གི་ད་འདི་ཁི་ད་ན་ག་ར་སྐོར་ཡག་ན་ཁོང་ར་དུ་སོང་ན། དེ་ད་མཆོད་རྟེན་ལོ་ད་རང་གི་བཞེངས་དང་ཟ་རིག་གི་ཆ་མོ་བྱ་གོ། ད་ངས་ཆོ་ཚིག་ར་མ་ཟིག་ད་དུ་མོ་དེ་ཅང་ཟུར་མི་ཉན་ག་དེ་གི་ད་ན་ཧེ་བཟའ་ཡི་དོ་ད་ཚོ་ཁྱེད་ད་ན་ཤར་ཕྱོགས་གི་མཆོད་རྟེན་ཡོད་ན་ནུབ་ཕྱོགས་གི་བདེ་འཇིག་ག་ཟེར་ནས་ད་དུ་མོ་ད་ཟེར་ན་མི་ཧ་ག་ད། དེའི་ཐོག་ནས་ད་ནང་གི་ཅེ་ཀ་གི་ནང་ནས་ར་འདི་ན་བཤད་གོ་ནོ་འདི་རེད། ཁྱིམ་ཚང་ནང་ནས་བསྡད་བཏང་གི་ཁྱིམ་དེ་མཆོད་རྟེན་མཐོང་ན། འདི་མཆོད་རྟེན་དུ་ཨ་ཟེ་མཆོད་རྟེན་ཁེར་མོ་དུ་ཡིན་ནི་མ་རེད། མཆོད་པའི་རྟེན། ལྷ་ཁང་གཙུག་ལག་ཁང་ལ་རེད། འབུམ་ཁང་ལ་རེད། ད་མ་ཡིན་པ་ར་ཁོ་ཉོ་མཆོད་པའི་རྟེན་ད་ཆུ་མོ་ལ་མི་མང་གི་རེད། ད་ནི་མོ་འདི་ཐམས་ཅད་སྐོར་ར། ཨ་དེ་ལྟ་ན་ཡོད་ན་ཕལ་ཆེར་ནི་མོ་འདི་ད་སྐོར་དུ་ཡོད་ནི་རེད། ཤར་ཕྱོགས་ན་མཆོད་རྟེན་འདི་ད་ཡོད་ནི་རེད། ཡོད་ན་ད་ད་དུ་མོ་དེ་སྐོར་དེ་ཡང་དཔེ་ཅིག་ཨ་དེ་ཡོད་ན་ཁ་ལ་གི་དེ་ན་ར་ཧོང་གི་དེ་ཧྲ་ནི་མ་རེད། ཨ་ཆོ་འདི་ལྟ་བུ་ཡིན་ན་ར་དགོན་པ་ནས་ཡིན་ན་ར་ཧར་ཀ་གི་འཇའ་མོ་གི་སྐོར་ཐིག་དང་མ་ད་ཟེར་ནི་མོ། དེ་ནས་གནའ་དེ་ག་ཅིག་གི་དགོན་པ་དེ་འདེབས་ཀྱི་ནས་ཁྱེད་འོ་དེ་རྨང་གཞི་དེ་བྱས་བཏང་ན་ད། དེ་ཀྱང་ད་བླ་རྒན་གི་རིགས་ག་ར་མང་གི་ད་བཤད་ལས་ཁྱེད་འོ་ད་གི་སོང་དེ་ནས་འདེབས་གི་མ་གཞུག་ནི་རེད། དེ་མོ་དེ་སྐོར་གི་ད་ལོ་རྒྱུས་མང་བཤད་ཀྱི་ཡོད་ནི་ད་ད་དོ། ཡང་ལོ་རྒྱུས་དེ་མོ་ཡོད་གི་ད་ད་མ་ཐུབ་ན་ཤར་ཕྱོགས་ན་ད་མཆོད་རྟེན་མེད་ཀ་མཆོད་པའི་རྟེན་མེད་ཀ་ད། དེ་ནི་དེ་ཡོད་དང་ན་འཆད་ཉན་འདྲ་ཟེར་ཁ་ནས་ནི་མོ་འདི་ཁ་སྐོར་དུ་གནོད་ནི་རེད། དེ་ནས་ང་དགོན་པ་ཟིག་ག་ཅིག་སོང་བ་ར་ཁ་ཆེ་དགོན་པ་གི་གྲྭ་བ་རི་ཀ་ར་བ་གི་ཡ་མར་དཔེ་ཆ་ལྟ་གི་སོང་བ་ད་བ་གི་ཅུང་གྲྭ་བ་མང་ཙ་ར་མེད་གི། དེའི་ཐོག་ནས་ད་དགོན་པ་ནང་དུ་ནས་ར་ད་ཐོག་རི་ཀ་བོ་སོང་ཐ་ཚོ་ཡང་སྐྱིད་པོ་དུ་མ་ར་མོ་འདུག་འདོད་ར་མེད་གི། ད་ལ་རྒན་གི་ཟེར་བ་དེ་ད་ཅིག་འགྲིག་མེད་གི་བོ་ཆེ་ར་ནང་ན་སྡོང་བོ་ཟིག་གི་ར། སྡོང་བོ་དེ་རྟ་མཆོག་ནི་རི་དུ་མོ་དུ་འབབ་གི། ད་རྟ་མཆོག་དེ་ད་ཆེ་ར་ནང་གི་ཧ་ར་ཆུང་གོ་ནོ་རྣམ་པ་དུ་མོ་ཡོད་གི། ད་དེ་ས་ཚོ་གི་ཁུ་གི་དེ་ཅང་ཨ་ན་ནི་རུ་མ་ཡི་ཟེར་དེ་ར་ཡང་དེ་འདྲ་གི་ཆེ་ཉེ་རེད་ཡ། དེ་ད་ཆེ་ར་ནང་གི་མ་འདི་ག་སྡོང་བོ་ལ་ཀ་ར་འབབ་ནི་རེད་ཡ། དེ་ལ་ཀ་ས་གི་ལ་ཀ་ར་འབབ་གི། བྲག་གི་ལ་ཀ་ར་འབབ་གི། ཆུ་གི་ལ་ཀ་ར་འབབ་གི། མོ་དང་རྣམ་པ་སྣ་ཚོགས་དུ་འབབ་གི་ཡོད་ག་ས། འོ་ད་ཚོ་ཡིན་མིན་ཟོ་ཤེས་ནི་མ་ད། ཡང་དེ་ར་ཁ་གི་རྟེན་འབྲེལ་གི་ཆེ་ཉེ་འདྲ་རེད་དུ་མོ་རེད་ཡ། དེ་གི་ད་ཁྱིམ་ནས་མཆོད་རྟེན་མཐོང་ཐ་ཚོ་དེ་ཡག་རྒྱུ་ནི་མ་རེད་མོ། དེ་ད་ཇེ་ཀ་ཡི་གོ་ནི་རེད། ད་ཇེ་ཀ་ཟེར་ཐ་ཚོ་འདི་ཚོ་ཚོ་ཡང་ཅིག་ཐ་སྙད་ལྟར་ཇེ་ཀ་ནི་ད་ས་བོ་ཟེར་རེད་ཡ། འོ་ད་ཅིག་དེ་ནི་དེ་ཇེ་ཀ་ཟེར་གོ་ནི་རེད། དེ་ན་འགྲིག་གི་མོ། ཨ་ཆོ་ཉིད་ལ་ཁ་སང་དེ་རིང་ནི་ད་ཡིན་གཅིག་མིན་སོང་བྱ་བ་རིམ་གྲོ་ཧྲིལ་བའི་དུ་ཁི་ཀ་ཡི་དང་ཟིག་ག་ད། འདི་བྱ་བ་རིམ་གྲོ་ཧྲིལ་སྐྱོ་ར་ཇེ་ཀ་ར་འདི་ས་བཤད་ད་རྩིས་གི་ནང་ནས་ཕལ་ཆེར་ཕྱེད་ཀ་ཕྱེད་ཀ་ན་ནི་ཟིག་རེད་གོ། དོན་རྒྱུ་མ་དོན་ནར་ཁོས་ཇེ་ཀ་ཡི་གོ་མོ། དེའི་ཐོག་ནས་ནད་གི་དབང་དུ་བཏང་ན་ར་རྩ་ར་དུ་མོ་དུ་བཏགས་དེ་གོ་ག་ཙ། རྩ་ར་དུ་མོ་བཏགས་ཙ་ནད་ཅི་ཡི་གོ་མོ། དེ་ནད་ཅི་ཡི་གི་གདོན་ཅི་ཡི་གི་དུ་མོ་དེ་ཀ་ཁུར་དུ་མང་ནི་རེད། གདོན་ཅི་གི་ཀ་ཁུར་དུ་སྨན་པ་ཚོ་ཉིད་ན་ཡིན་གཅིག་མིན་གཉིས་ས་བཤད་ད་རྩིས་ར་ཟེར་ག་ནི་གདོན་ཅི་ཡི་གོ་ནོ། ཅི་ཏོ་ད་བྱ་བ་རིམ་གྲོ་ར་དུ་མོ་ད་ཧྲ་གོ་ནོ། ལྟ་སྟོན་ད་འདི་ར་འདི་མོ་ཕན་གོ་ནོ། དུ་གང་ཕན་ཉིན་ན་དེ་ཕན་ཕྱོགས་དུ་ཆི་མོ་དེ་ཉིན་ན། དེར་གི་གནོད་ཕྱོགས་དུ་ཆི་མོ་ཉིན་ཡང་གནོད་པ་དུ་བཀག་བཏང་ན་ཁེ་ཕན་ཕྱོགས་དུ་ཆི་ཉིན་དེར་ག་ཐམས་ཅད་གོ་སྨན་པ་དུ་ག་མེད་དུ་མི་རུང་བའི་ཁུ་གི་ཤེས་བྱ་གི་རིག་གནས་གི་ཡན་ལག་རེད་ཡ། ད་དེར་ག་ཐམས་ཅད་གོ་ཡོད་ན་ད་དུ་ཕན་སུམ་ཚོགས་པ་ཡིན་ན་ཆོ་བོད་སྨན་འདྲ་དེ་ལྷག་པར་དུ་ཁུ་གི་སྨན་གི་ནང་ན་ད་ནད་ཅི་གདོན་ཅི་དུ་གི་རིམ་པ་བཞིན་དུ་དུ་བཤད་གོ་གི་མོ། འོ་དེ་གི་ཐབས་ཀི་འདི་ཡིན་གྱི་ན་ར་ཁུ་ཇེ་ཀ་དུ་འཛིན་དགོས་ནི་མོ། ད་ཁྱིམ་ཚང་གི་ནང་ནས་མཆོད་རྟེན་མཐོང་ད་ཚོ་ཁུ་གི་ཇེ་ཀ་དུ་གོང་ལ་ཐོན་པའི་སྒྲུབ་ཟིན་ནས་གོང་ལ་ཐོན་པའི་སྒྲུབ་ཟིན་ད་ཚོ་ད་གོང་ཟིག་དུ་མོ་དེ་ད་ཡིན་ན་གྱང་ཟིན་ན་ར་གདོང་རྒྱུ། ཡིན་མིན་ན་ཁོ་གཉིས་ལྗོན་ཤིང་ར་དུ་མོ་སྐྱེ་སྟབས་ཟེར་འོང་ཀ་དུ་མོ་དུ་ཙིག་ཤེས་འོང་ད་མཆོད་པའི་རྟེན་མཆོད་རྟེན་ན་ཆོག་གི། གཙུག་ལག་ཁང་ཟིན་ན་ཆོག་གི། འབུམ་ཁང་ཟིན་ན་ཆོག་གི། ད་ད་སྒྲུབ་བཏང་ནི་རེད། ཨ་ལི་གོ་ལོག་བཤད་ཀྱི་ན་འབུམ་ཁང་ར་མཆོད་རྟེན་འདྲ་བོ་ལྷ་ཁང་གཙུག་ལག་ཁང་ར་ན་ལྷ་སྐུ་ཚོ་རིགས་དེ་ནོ་དུ་བོ་མ་ཧྲ་ནར་ཟེར་ཁ་ནི་ཁ་ཡིག་གི་དུ་མོ་དུ་ཟེར་ནི། ད་དུ་མ་ཧྲ་ནར་ཡིན་ནི་མ་དྲ་ར་ཡང་ཁ་གི་ཕྱོགས་གི་ཡོད་ཚོ་ར་དེ་གང་དུ་དུ་ན་ཡང་ས་ཞིག་གི་ད་གི་ཤར་གི་མཆོད་རྟེན་གི་ནུབ་གི་བདེ་འཇུག་ཟེར་ནི། དེ་ཁེ་ད་དུ་མོ་བཤད་ཚེ་ནི་རུ་དུ་ཡོད་ནི་རེད་ཡ། འོང་ཡ་དེ་རེད། དེ་ནི་ད་དེ་ཡང་གོང་ལ་ཐོན་པའི་དུ་སྒྲུབ་དགོས་ག། གནམ་འབྲས་ཕུག་པ་ཟང་ཐལ་མཐོང་། དེ་ཡང་རྩིག་པའི་སྒྲུབ་པ་གལ། ཤིང་འབྲས་སྡོང་རྩེ་ཚུར་མཐོང་སྟེ། རིན་ཆེན་འབར་འདྲ་ཤིང་ནས་གཅོད་དུ་གསོལ་ག། གནམ་འབྲས་ཕུག་པ་ཟང་ཐལ། ཟང་ཐལ་སོགས་ནི་ད་གནམ་འབྲས་ཀྱི་ཕུག་པ། གནམ་འབྲས་ཕུག་པ་སྐར་ཁུང་ཀ་དེ་ནི་ང་གི་ཟང་ཐལ་གོ་ཆོག་ག། ཟང་ཐལ་ཚུལ་ནི་ད་ཁ་རེ་ཅང་ཧྲ་བ་ད་ནི་ཧར་འཛུལ་ཚུར་འཛུལ་ནས་ཀྱང་དུ་མོ་དེ་ཀ་སྐོར་དུ་མང་གི་ཡ། འོང་ཡ་གནམ་འབྲས་ཕུག་པ་སྐར་ཁུང་དུ་ཟང་ཐལ་ཨ་ར་བ་སོང་། ད་ཡིན་རྒྱུ་ཅིག་ཟང་ཐལ་ད་ཚོ་གྱང་ར་དུ་མོ་དེའི་ནང་ནས་ད་རྫུ་འཕྲུལ་ར་དུ་མོ་དུ་ཐོས་རུང་ནོ་རང་མ་ལི་ཁྱེར་སོང་ཧ་ནང་ན་ཡོད་དང་ཁ་ནས་དུ་མོ་དེ་ཀ་སྐོར་བཤད་ཀྱོག་ག་དུ་ར་ཟེར་ན་ད་ད་ནི་ཕུག་པ་སྐར་ཁུང་ནང་ནས་ད་ཧ་ར་ཤར་སེ་ཡོད་སོང་ན་ཆོག་ནོ་དུ་མོ། ཤར་སེ་ཡོད་སོང་ན་ཆོག་ནོ། ཤར་སེ་མཐོང་ནོ་ཟེར་གོ་ཉིད་ཀ་གར་ཆ་སེ་ད་ནང་ཁབ་ཀྱི་ཉི་འོད་ནང་རྒྱན་བཏང་ན་ཆོག་ག་ནི་རེད། དུ་མོ་གི་རྣམ་པ་དུ་ཡོད་ཀྱི་རེད་མོ། ད་དེ་ར་རྩིག་པ་གི་སྒྲུབ་དགོས་དང་ན་རེད་ཟེར་ན། རྩིག་པ་སོང་ད་གྱང་ནི་རེད་ལ། དེ་ཡང་སྒྲུབ་དགོས་དང་། དེའི་ཐོག་ནས་ཤིང་འབྲས་མདུང་རྩེ་ཚུར་མཐོང་དུ་དོག་གོ། རིན་ཆེན་འབར་བ་གི་ར་ཤིང་སྣ་གི་གཅོད་དགོས་གི། ཤིང་འབྲས་མདུང་ནས་ཚུར་མཐོང་། ཤིང་གི་སྒྲོན། ཤིང་གི་གནས་ཀ་དེ་མདུང་གི་ལད་མོ་ནས། ཡང་ན་ཡལ་ག་ར་ར་ག་དེ་ཡ་ར་བ་སྐྱེ་ཁྱོང་ད་ཐད་གི་ཁྱིམ་ཚང་དེ་ཅིག་ཟིག་ཡིད་རོ་ཁ་ནི་རེད། དགོན་པ་གྲྭ་ཚང་དེ་ཅིག་ཟིག་ཡིད་རོ་ཁ་ནི་རེད། དེ་མིན་ད་ཚོ་ད་དེ་རིན་ཆེན་འབར་བ་འབྲི་དགོས་གི། རིན་ཆེན་འབར་བ་འདི་ད་འབྲི་རྒྱུ་དུ་མང་གི། ནོར་རིན་ཆེན་འབར་བ་ཞིག་ག་ད། ནོར་བདུན་ཚིགས་ཅན་གོ་དགུ་ཚིགས་ཅན་གོ་སུམ་ཚིགས་ཅན་གོ་དེ་ལ་ཀ་ནོ་ཐ་ཀ་ནི་ཉེ་འབར་གོ་ནི་ཅན་གོ་ག། འོ་ད་དུ་ད་འདི་སྐོར་དེ་མ་རི་ཤུ་ནི་ར་ཁྱིམ་ཚང་གི་ཁོ་ཉིན་ན་གྱང་ར་དུ་མོ་དེ་ཟུར་ཀ་ར་དུ་མོ་ཟིག་དོ་ནོ་དེ་ར་ནོར་རིན་ཆེན་འབར་བ་དུ་འབྲི་དགོས་ནི་མོ། དེའི་ཐོག་ནས་ཤིང་སྒྲོན་མདུང་རྩེ་ཚུར་ར་ཟུག་པ་ལྟ་བུ་དེ་ར་ནོར་རིན་ཆེན་འབར་བ་ར་འདྲ་གི་ར། དེའི་ཐོག་ནས་ཤིང་སྣ་གི་ར་གསོད་གི་ཡ། ད་ཇེ་ཏོ་ཨ་ཏི་གི་ཕྱོགས་ཏུ་སྐྱེ་བ་ད་ཤིང་འཛུགས་རྒྱུ་དེ་ནི་ཤིང་གི་ད་བཅད་བཞག་དང་ན། ན་ཁྱེད་ཤིང་གི་ད་ཡར་སྟོད་བཙུགས་ཀྱི་ན་ཤིང་གི་སྐྱེ་མི་ཐུབ་ཡིན་ཚང་མས་རྟེན་འབྲེལ་གི་ཤིང་བཙུགས་བཞག་དང་ན་ད་དེ་བཅད་དང་གཞན་པོ་ད་རེད་ད། དུ་མོ་གི་རྣམ་པ་དུ་ཡོད་ནི། ཆུ་སྒྲོན་ཆུ་རུ་ཆུ་མིག་རིགས། དེ་ཡང་བུ་ག་གི་བསྐོར་བྱ། མེ་སྒྲོན་ཁྱིམ་མཚེས་མེ་འབར་མཐོང་། མེ་མཐོང་སྒྲུབ་པ་གལ་ཆེའོ། ད་ནང་གི་སྒྲོན་བཤད་གོ་ནི་མོ། དེ་ན་རང་གི་ཁོར་ཡུག་ར་ཁྱིམ་ཚང་ར་དེའི་སྐོར་དུ་བཤད་གོ་ནི་མོ། དེ་ན་ད་འདིའི་ནང་གི་ཆུ་སྒྲོན། ཆུ་བུར་ཆུ་མིག་མཐོང་། ཆུ་སྒྲོན་ད་ཚོ་ཁང་བ་ར་དེའི་ནང་ནས་ཧ་ར་ཁྲུས་ཁང་ནང་ན་ཆོག་གོ། དེ་མིན་ན་ཚོ་ཅིག་དྲ་མ་ན་རེ། དེ་མོ་གི་ནང་ནས་ད་ཧ་ར་ཆུ་མིག་དེ་མཐོང་ནོ། ཆུ་མིག་ནི་ཆུ་མགོ་སྟེང་ཀ་ལ། ཆུ་སྒྲོན་ཟེར་དུ་ན། འདི་དེ་ནས་ཆུ་སྒྲོན་ཟེར་དུ་ན་ད་སྒྲོན་ཟེར་ལ་ཙ། ད་ས་དགྲ་ཟེར་ལ་ཙ། སྒྲོན་ཟེར་མོ། དེ་དུ་ན་ད་ཆུ་ན་ཁྱིམ་ཚང་གི་བུ་ག་གི་ནང་ནས་དྲ་མ་ན་རེ་དེ་མོ། བུ་ག་ནང་ནས་ད་ཧ་ར་ཆུ་མིག་མཐོང་ནོ་དེ་ཟེར་དུ་ན་རེ། ཆུ་མིག་ནི་ཆུ་མགོ་རེད་ལ་ཙ། ཆུ་མགོ་དེ་མཐོང་ནོ་དེ། ད་ཆུ་སྒྲོན་རེད་མོ། དེ་ཡང་བུ་ག་བཀག་པར་བྱ། ཁོས་བུ་ག་དེ་ཇ་ལེ་ཧང་བཏང་གོ་ནི། ད་ཁ་སང་དེ་རིང་ད་ཨ་ཅེ་དྲ་མ་ར་དེ་མོ་དེ་བུ་ག་སྟག་ག་དོ་གོ་ནི་རེད། ཡ་དེའི་ཐོག་ནས་ད་ཁང་བ་ར་དེ་མོ་དེ་སྐར་ཁུང་ཆེ་གི་འཇུག་གོ་ནི་རེད། ཆུ་ཁུང་ར་དེ་མོ་དེ་ཞིག་གི་གྲངས་ཁ་སེ་ཕེ་གོ་ནི་རེད། དེ་རིགས་ཀ་ཐམས་ཅད་གོ་འདིའི་ནང་གི་ས་ཕྱུག་གི་ནང་ནས་དེ་ཀ་སྒྲོན་གི་ལོག་གོ་ནི་མང་ནི་རེད། བུ་ག་གི་སྟེང་ནས་ཆུ་མིག་མཐོང་ན་དེ་ཡང་བུ་ག་དེ་བཀག་དགོ་ག་ཙ། མེ་སྒྲོན་ཁྱིམ་མཚེས་མེ་འབར་ཏེ་མེ་མཐོང་སྒྲུབ་པ་གལ་ཆེའོ། ད་མེ་སྒྲོན་ད་ཚོ་ཁྱིམ་མཚེས་གི་མེ། ད་ཉི་ཟླ་ན་སོ་ཁང་བ་དེ་ར་ཅིག་ཡ་མཚན་འདི་མོ་ཅིག་དོམ་ཅིག་སེ་འོ་ནི་དེ་མོ་ལས་ནི་མ་རེད་མོ། ད་མེད་ན་ད་ཁྱིམ་མཚེས་གི་བར་གི་ཉི་དུ་དམར་ལྷབ་ལྷབ་ཡར་འབར་གོ་ནོ་དེ་ད་ཚོ་དེ་མེ་སྒྲོན་རེད། དེ་ཡང་སྒྲུབ་དགོ། ཁ་སང་དེ་རིང་ད་དེ་མོ་དེ་ཁ་སྐོར་དུ་ད་མང་གི་རེད། ཡ་ཁང་ར་ནི་མོ་ཁང་བརྩེགས་གི་ད་ཚོ་ཁང་བརྩེགས་གི་ཧ་ར་ཚ་ར་ན་ད་འདི་ཚ་གི་འདུག་ས་ཁི་དོ་ན་ཧ་གི་ཚ་གི་ཁོ་ཇ་ཁང་ན་རོ་དེ་མོ་དེ་ཁི་དོ་ནོ། འུ་ཐབ་ཅན་ངོ་དེ་མོ་དེ་མེ་ར་དེ་མོ་དེ་འབར་གོ་ནོ། ལྷག་པར་དུ་འུ་ཐབ་ཅན་ངོ་མེ་དེ་བལྟས་ན་ར་ཅིག་ཨ་ཉིད་ཀྱི་མི་བཟོད་པ་ལྟ་བུ་རེད་ལོ། ད་དེ་མོ་དེ་ཁ་སྐོར་དུ་ཧ་ར་ཚ་ར་གཅིག་གཅིག་ཕན་ཚུན་གྱི་ཁྱིམ་ཚང་གི་ནང་གི་ཉེ་འབར་གོ་ནོ་དེ་རིག་ཡིན་འདུག་ནས་ད་དེ་མོ་དེ་ཁ་སྐོར་དུ་ཡོད་ཁ་ཚ། འོ་དེ་མོ་ར་ཡིན་གྱི་རེད། དེ་དེ་ན་ད་དུ་ཀོ་ཡང་མེ་སྒྲོན་རེད་མོ། ཁྱིམ་མཚེས་ཕན་ཚུན་གྱི་ཉེ་འབར་བ་དེ་མཐོང་གོ་ནོ་དེ་ར་སྒྲུབ་དགོས་དོ་ནི་རེད། དེའི་ཐོག་ནས་གཡག་སྒྲོན་དབུགས་ནས་ལག་བསྐོར་མཐོང་། བུ་ག་དེ་ཡང་སྒྲུབ་པར་བྱ། ཟིལ་སྒྲོན་ཁྱིམ་མཚེས་རྩིག་ཟུར་རྩིག་རྩིག་ཟུར་རིན་ཆེན་འབར་བ་འདྲ། གཡག་སྒྲོན་ཟེར་ད་ཚོ་ཡང་བུ་ག་ནས་དབུགས་ཟེར་ནོ་ཀ་བུ་ག་ཟེར་རྒྱུ་དེ་བསྡུས་ཚིག་རེད་མོ་རེད་ལ་ཙ། བུ་ག་ནས་ད་ལག་བསྐོར་མཐོང་ནོ། ད་དང་མ་ཡིན་ན་ལག་བསྐོར་དུ་ཁྱིམ་ཚང་རེ་ཡོད་ནི་རེད་མོ། སྟག་ར་ནི་མོ་འདི་མེད་གི་མོ། ད་ལ་ལ་གི་བཤད་རྒྱུ་རྒྱ་བཟའ་ཁོང་ཚོ་གི་ད་རང་སྟག་ཅན་ངོ་ནི་མོ་ས་སྟོད་དང་དེ་མོ་ད་ར་ཟེར་ནི་ད། ད་ཡིན་ན་མ་ཡིན་ན་ག་ངན་ཟིག་ད་གང་ན་གཅིག་ཡོད་ཅིག་འབྲོག་པ་རིགས་གི་ཁྱིམ་ཚང་ན་ལག་བསྐོར་དུ་མེད་ཀྱི་ཡོད་ནི་མ་རེད། དེ་ནི་ད་གཡག་སྒྲོན་ད་ཚོ་བུ་ག་གི་ནང་ནས་ད་ཁྱིམ་ཚང་གི་ལག་བསྐོར་དུ་མཐོང་ད་ཚོ་ཡང་དེ་འགྲིག་ནི་མ་རེད། ད་བུ་ག་དེ་ཡང་སྒྲུབ་པར་བྱ། ཟིལ་སྒྲོན་དུ་ཁྱིམ་མཚེས་གི་རྩིག་ཟུར་རྩིག་པ། ད་ནི་ད་གང་ཡིན་རུང་ན་ད་བར་ཟིག་དང་མ་བཟོ་ཡིན་ན་ཨ་ཚོ་ཁྱིམ་ཚང་དུ་འོ་གི་རིམ་པ་བཞིན་དུ་མ་ར་ཆགས་ཀྱི་དུ་ཁེ་ཡོང་རྒྱུ་རེད་མོ། ད་ཨ་ཚོ་འདི་གྲྭ་ཤག་ལྟ་བུ་ཟིག་ཡིན་ན་ར་དགོན་པ་གི་གྲྭ་ཤག་དེ་ར་དང་མ་ས་སྟེ་སྒོ་ད་ཚོ་ད་རིམ་པ་ཡིན་ནི་མ་ར་འོ་གི་ཉམས་གི་སེམས་དང་ཟིག་ཨ་ཚ་རྒྱ་ར་དུ་མོ་ད་གནས་སྤོས་བཏང་ན་དེའི་གཞུག་ནས་ད་གྲྭ་ཤག་དུ་ཉམས་གི་འཆར་གཞི་ལྡན་པའི་སྒོ་ནས་ད་ཕྱིན་ནས་ལྷག་པར་དུ་བླ་རུང་བཀྲ་ཤིས་འཁྱིལ་བ་ར་དུ་མོ་དེ་གྲྭ་ཤག་དུ་ད་དྲང་ན་དྲང་རྒྱུ་ཟིག་ག་ཚ་དུ་མོ་འདི་ད་ཟིལ་སྒྲོན་དུ་ཡོད་ཀྱི་མ་རེད། ད་ཚང་མ་གི་རྒྱབ་ཏུ་གཅིག་གིས་བཏང་ཟིག་ག་ཚ། དེ་མོ་འདི་ད་འདི་རྒྱ་ཁང་ཆེན་མོ་ད་གང་འདོད་ཀྱི་ཁང་བ་ཁོ་ནར་ཀ་ད་ཟར་ཀ་ཟུར་ཀ་ད་ཁྱིམ་ཚང་སུ་གི་སུ་གི་ལོ་ནི་རེད། འོང་ཡེ་དེ་ཟིལ་སྒྲོན་ཟེར་ནི་མོ། ཁྱིམ་ཚང་གི་རྩིག་ཟུར་དུ་རང་གི་ཁྱིམ་ཚང་ན་ཟུག་གི་དོ་ཁ་ནས་དེ་ལ། དེ་ནི་ད་རྩིག་ཟུར་དེ་རིན་ཆེན་འབར་བ་འདྲ་བོ་གི་ནོར་རིན་ཆེན་འབར་བ། མེ་འབར་གོ་ནོ་དེ་མོ། སྒོ་སྒྲོན་ཕྱི་ནང་མཛོད་སྒོ་གསུམ་དྲང་ཐད་ཟང་ཐད་མཐོང་བར་བྱ། དེ་ཡང་ཕྱི་སྒོའི་ཡ་ཐེམ་ལ་ར་ར་འབུད་ན་འགྲོ་བར་བྱ། སྒོ་སྒྲོན་ད་ཚོ་ཁྱིམ་ཚང་གི་ཁྱིམ་སྒོ་འདི་རུ་དེར་ག་ཞིག་གོ་ནི་མོ། སྒོ་སྒྲོན་འདི་ཀོ་དེ་གང་ན་ཕྱི་ར་ནང་གི་མཛོད་སྒོ་དེ་གསུམ་ཀོ་དྲང་ཐད་ལ། ནི་མོ་འདི་ཀ་ཀོ་དེ་གྲོང་བར་ཀ་ར་དེ་ཤོག་གི་ན་ནང་ད་ང་ཀ་ཀ་རེ་བ་ཟ་སོང་ར། ངས་ནི་ཁེ་ཅིག་བལྟས་ནས་དེ་ལ་ཁོང་ཚང་འདི་ཁ་འཁོར་ཆོག་ག་ཅིག་བལྟས་ར་ཟིན། དེ་གི་ངས་ཅིག་བལྟས་ནས་དེ་ལ་ར་ད་ངས་ད་ཅིག་བློ་མི་འབབ་གོ་གོ། བློ་སྒོ་སྒྲོན་ལོ་དོ་གི། ད་ཀ་གི་ར་སྐོར་གི་སྒོ་དེ་ར་འོ་ཁུ་ཚང་གི་སྒོ་གཉིས་ཀ་འདི་གི་དྲང་ཚད་ཡོད་ནས་དུ་མ་སྤྱིར་བཏང་ད་སྒོ་དེ་དྲང་ཚད་ཡོད་ན་རླངས་འཁོར་ལོ་ཉ་ཤར་ཚད་དང་དང་ཆོག་པ་དེ་ཡག་ན་ད་ཅིག་དུ་མོ་གི་མ་རེད། འོ་ད་ཅིག་བློ་མ་འབབ་དོ་ད་ཁུ་གི་ར་དེ་སོ་གི་འདི་སྒོ་འདི་དྲང་ཞིག་གི་ཡོད་ན་དུ་མ་ཡག་གི་པ་ཟེར། ད་དེ་ཡག་རྒྱུ་ཧོང་གི་དུ་ནི་མ་འདྲ་ད་ཁྱེད་འདི་གཞན་པ་དུ་སྐོར་ས་མི་འཇུག་གི་མ། ད་ཟ་ཐིག་གོ་བཏང་ན་ཆོག་གི། འདི་ཁ་རེ་ཅང་ཁ་ནོར་མེད་གི། ངའི་སྒོ་ཕྱི་སྒོ་དུ་ཅིག་འདི་ངའི་བློ་འབབ་གི་མེད་གི། མ་ཀ་སྐོར་བཏང་ན་ལམ་འདྲ་ཅིག་འདི་བྱེད་བདེ་བོ་ཅོག་གི་སོང་། དེ་ན་ད་སྐོར་ར་གཏོང་བར་ཧ་གི་ཟེར། ད་ངས་དེ་སྐོར་གི་ཟིག་བཏང་ནས་ད་དུ་མ་རེད། དེ་གི་ད་སྒོ་གི་སྒོ་དུ་དྲང་ཁ་སེ་ཡོད་ནོ། དེ་སྒོ་སྒྲོན་ནི་ནི་རེད། ཕྱི་གི་སྒོ་ནང་གི་སྒོ་མཛོད་གི་སྒོ། མཛོད་ན། ད་ཁ་སང་དེ་རིང་ཆེ་དེ་ཡང་ལག་ཁང་དོ་ནི་སོ་ཀ་སྟག་ཀ་ནོ་གོང་བ་ཟིག་ད་སེམས་ཅན་ཐམས་ཅད་ཀྱི་ལས་དོ་ནི་ལོག་གོ། དེ་མོ་དེ་ཀ་སྐོར་གི་སྒོ་དེ། སྒོ་དེ་འདི་ཁའི་གྲངས་ཤིག་ག་ར་བ་ནི་མར་སྒོ་སྒོ་འདི་ཁའི་མྱང་གི་ཧ་ར་ཚ་སྐོར་དོ་ནི་དེ་ར་ཧ་ནི་ཁ་སང་དེ་ནི་ཁོང་ལས་ལེའུ་ཕལ་ཆེར་དེ་ལོ་ཆ་ཡི་གོ་ཉིན་ནི་ཡི་གོ་ག་ཙ། ཅི་ཚེ་ནི་མཆོད་ཁང་རྒྱབ་དང་། འདི་ནི་སྒོ་གཉིས་ཀ་ཆ་ཡི། འདི་ནི་གྲ་མ་གཉིས་ཀ་ཆ་ཡི་ནི་ཁྱོང་དེ་ཡིན་ན་དེ་ཡག་རྒྱུ་ཡག་གི་མོ། ཡག་རྒྱུ་ཡག་ག་ས་ཞིག་གི་ནང་ནས་དེ་ཡག་ནི་མ་རེད། ད་འདི་ཅན་གོ་ད་ཉིན་ད་གནའ་གི་གདོད་མའི་དུས་སྐབས་ཀྱི་རིག་གནས་རིག་ག་མ་ཡོང་། ད་འདི་ཐམས་ཅད་གོ་འདི་ལྟར་ལས་དགོས་གི་ཟེར་ན་ཡང་ཆེད་དུ་བཀོད་པ་རྒྱག་ས་བ་ནི་མ་རེད། ངོ་མ་བཤད་ན། དེ་སྤྱི་ཚོགས་ལ་དེ་འགྱུར་ལྡོག་གི་དབང་དུ་བཏང་ན་ད་རིམ་པ་བཞིན་དུ་དེ་ཁེ་ཅིག་འགྱོ་དགོས་གི་མོ། དེ་ན་ད་དོག་ད་སྒྲོན་གི་འགྱོ་མི་འགྱོ་བ་དེ་ཤེས་ནི་མ་རེད། མ་མཐའ་ར་ལོ1300་གི་ཡན་ཆད་གི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ཀྱི་ནི་མ་གི་ས་ཕྱི་ད་དུ་ཡོད་ནོ་དབང་དུ་བཏང་ན་དེ་ཁེ་རེད་མོ། དེ་ཡོད་ལ་རེད་ཡོད་གི་མོ། ཅིག་གོང་ནས་ས་ཕྱི་ད་རིམ་པ་བཞིན་དུ་འགྱུར་ནོ་གི་དེ་ར་སྔ་འགྱུར་བར་འགྱུར་གཞུག་ནས་འགྱུར་ནོ་དེ་མོ་དེའི་སྐབས་སྐོར་དུ་ཡོད་ག་ཚ། དེ་ལྟ་ན་དེ་ཐམས་ཅད་གོ། ད་ཅིག་སོར་ས་དུ་འགྱོ་ནི་མ་རེད། ཁ་སང་དེ་རིང་གོན་རྒྱུ་དེར་ཀ་ཐམས་ཅད་གོ་ར། བཙན་པོ་གི་སྐབས་ཀྱི་གོན་རྒྱུ་དེར་ཀ་ཐམས་ཅད་གོ་ཙི་ཡ། བྱམས་སྟོན་རི་རུ་ཀྱང་དེ་གོན་གི་ཞིག་ཀྱང་དེ་རྣམ་པ་ར་ངོ་ར་ངོ་ཐག་ཚེ་རི་རུ་ཞིག་ནོ་དེ་མོ་དེའི་སྐབས་སྐོར་དུ་དེ་ཁེ་ཀ་ཡི་གོ་ག་ད། དེར་ཀ་ཐམས་ཅད་གོ་ཁས་ལེན་ས་ངོ་མ་ཅན་ཡོད་གི་མོ། ག་ན་མངའ་རིས་ར་དེ་ན་རྒྱལ་པོ་གི་ཚིག་ག་གི་བྲག་བརྐོས། བློན་པོ་གི་ཚིག་ག་གི་བྲག་བརྐོས། དེའི་ཐོག་ནས་ད་ཏུན་ཧོང་གི་བྲག་ཕུག་ར་དེ་ན་བོད་གི་རྒྱལ་པོ་ར་རྒྱ་གི་རྒྱལ་པོ་ར་དེ་མོ་དེ་བརྐོས་ནོ། དེ་ནི་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་རྣམ་པ་དེ་ར་ཡོད་གི་མོ། དེའི་ཐོག་ནས་བློན་པོ་གི་སྟོང་བཙན་གི་རྣམ་པ་རི་མོ་བྲིས་བཞག་ནོ་དེ་ར་ཡོད་ག་ད། ད་དེར་ཀ་ཐམས་ཅད་གོ་དེ་ན་ད། སྲིད་ཀ་ནས་དེ་ཤེས་ནི་རེད། དེ་ཚོ་ངོ་མ་ཅན་གི་བྱ་བ་རླབས་ཆེན་ནི་ནོ་རེད་ཡ། ད་དེར་ཀ་ཐམས་ཅད་གོ་དེ་བཤད་ཀྱི་མེད་གི། ད་འོ་ཀ་རིག་རིག་གཉིས་ཀ་ཆེ་སྐྱོ་ན་གཏོང་བའི་དེ་མོ་ད་ཡེ་ཁྱོད་དེ་ཡང་ཕྱོགས་རིས་གི་ལང་ཏོག་གི་སྒྲུབ་སྟངས་ཁྱོད་དེ་ན་མ་འཇོག་གི་མོ། དེ་མོ་དེའི་སྐབས་སྐོར་ད་དེ་མང་དུ་ལས་ཡོད་གི་མོ། དེ་དེ་ནི་ད་དང་མ་གི་ད་ཆི་མོ་ཉིད་རྣམ་པ་དེ་ཅིག་ཤར་ན་ཡང་དེ་ཧན་སང་ཚོགས་པ་རེད་མོ། རེད་དྲ་ར་ཚོང་ཆོ་ཚོང་དེ་ཁོ་ན་སྡོད་ཟིག་དེ་ན་ད་དཀོན་མཆོག་དེ་བཀའ་རྒྱུ་རེད་ཡ། དེ་བཞིན་དུ་བོད་ལ་ར་དེ་རེད། ད་རོ་ཅིག་ལ་ལ་ཟིག་གི་ཨམ་ནག་སོང་ཆུང་བོད་ལྭ་གོན་དགོ་ནི་རེད། བོད་སྐད་བཤད་དགོ་ནི། བོད་སྐད་དུ་ཕྱིར་ལས་དགོ་ར། ད་བོད་ལྭ་དེ་ཁོ་ར་ཀི་པའི་ཉིན་མཚན་གཉིས་ཀ་གོན་ནས་བསྡད་ན་ད་དེ་ཁོ་ར་སྟབས་མི་བདེ་ན་ལས་ཀ་ར་དེ་མོ་དེ། ད་དུས་ཆེན་འདྲ་ཟེར་ཁ་ནི་རེད། དེའི་ཐོག་ནས་མཇལ་སྐོར་ར་དེ་མོ་དེའི་སྐབས་སྐོར་དུ། ད་དགོན་པ་གྲྭ་ཚང་ནང་ནས་རྒྱ་ལོ་སྨོན་ལམ་ར་ཟེར་ཁ་ནི་རེད། དེ་མོ་དེའི་སྐབས་སྐོར་དེ་ད་ཚང་མས་བོད་ལྭ་གོན་ནས། ད་དེ་ཀྱང་ད་ཨ་ཆུ་བྱ་དེ་བཙོག་ནི་རེད། དང་མ་ཟིག་ལབ་ཙེ་ཟིག་སྟོད་གོ་ནི་ཟིག་མ་དཔའ་ལུང་ཚ་ཟིག་རེད་པ། ལབ་ཙེ་སྟོད་གོ་ད་ཚོ་མང་ཆེ་བ་གི་རྒྱ་ལྭ་གོན་འདུག་གི་ཟིག་ཁྱོང་དུ་དོ་གོ་དྲ་ཐོག་ཧ་ལས་ཁྱོང་ད་ལྟས་ངན་ཐན་ཏིག་ད་རྩི་ནི་དེ་དེ་མོ་དེ་གོ་ག་ད། ད་ཁ་ཚང་དེ་མོ་དུ་ཆོ་ཡོང་འདུག་གོ། ང་ཆོ་དེ་བ་ཚོ་ད་ཉན་ད་ཟིག་དེ་མོ་དེ་ད་རང་མགོ་ཡོང་འདུག་གི་མོ། ལབ་ཙེ་ལ་ཀ་ན། བོད་ལྭ་གོན་ནི་ཟིག་གི་བརྒྱ་ཆ་གི་30་མེད་གི་པ། 20་མིན་ན་མེད་གི་པ། ད་རྒྱ་ལྭ་ཡིན་ནི་གོན་ནི་དེ་གི་འགྱོ་གི་པས་ད། དེ་གི་ལབ་ཙེ་སྟོད་སྐོར་ཐ་ཚོ་ར་ཆོས་ལུགས་གི་བྱ་འགུལ་ད་དེ་མོ་ད་སྤེལ་སྐོར་ཐ་ཚོ་དེ་མོ་དེ་བོད་ལྭ་ཟིག་གོན་ནི་དེ་གི་ན། བོད་ལྭ་ད་ཅིག་ཧོན་པོ་ཟིག་རེད་མོ། ད་དེ་བཤད་ཀྱི་མེད་ལ། ལྭ་བ་དེ་ཐམས་ཅད་ཀོ་ཚང་མ་རྒྱལ་དབང་ལྔ་བ་གི་དེ་གཞུག་ཏུ་ཟིག་ནས། ལྭ་བ་དེ་སོག་པོ་ལྭ་བ་ར་དེ་མོ་དེ་ནང་འདྲེས་དང་གོན་དང་མ་ད་མཚམས་ཟིག་ད་ད་དག་སྒྲིག་ཟིག་ནི་རེད། དེ་དབྱེ་བ་དེ་ཞིག་ནས་ཀྱང་ད་དེ་ཅིག་སྒྲིག་ཁྲིམས་འདྲ་འདྲ་ཟིག་ཟིན་ནི་རེད། འོ་དེ་མོ་དེ་སྐབས་སྐོར་དེ་ཡོད་གི་མོ། དེ་ཁེ་ད་སྤྱིར་བཏང་དུ་གོན་རྒྱུ་དབང་དུ་བཏང་ན་ར་དེ་ཁེ་གོན་རྒྱུ་ན་དེ་ཧྲ་གི་ཡ། ད་ན་ནི་མ་གི་འགྱུར་མེད་ནོ་ད་ཚོ་གྲབས་ལ་ཡིན་ནི་རེད་ལ། ད་སངས་རྒྱས་བཅོམ་ལྡན་འདས་བྱོན་ནས་ཀྱང་ལོ་ངོ་2500་གི་ཡན་ཆད་ཟིག་འགོར་སོང་མོ། ད་གྲྭ་ལྭ་དེ་ཆེ་ཡང་རྒྱུ་འདྲ་མི་ཆོག་གི་མ་རེད་ལ། དེ་ཁི་གི་མཚོན་དོན་འདྲ་ཟེར་ག་ནི་ད་དེ་ཅིག་བྱིན་རླབས་འདྲ་ཟེར་ག་ནི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་མདོ་རྒྱུད་ན་དེ་གསུངས་དོན་ནི་ཡང་དེ་མོ་གི་རྣམ་པ་བཟོ་གི་མ་རེད་ལ། ད་འདི་ཆེན་པོ་ད་ཆེ་ཡང་རྒྱུར་ཉན་ན་ར་མ་རེད། ཡང་རྒྱུར་ཡོད་ན་ར་མ་རེད། ད་དེ་ཆེན་པོ་སྐོར་དེ། འོ་དེ་གི་སྟབས་ཀྱིས་ད་འདི་ཆེན་པོ་ར་ཨ་ན་མ་ན་ཡེ་དགོས་གི་འདུག་ཟེར་ན་ཡང་ད་ཅིག་ཟེར་ས་འགྱོ་ནི་མ་རེད་ཡ། ཁ་སང་དེ་རིང་ཟ་ཡང་རང་དགོས་གི། འཐུང་ར་ཡང་དགོས་གི། ཁང་བ་དེ་སྟག་ཀ་དེ་གྲ་མ་དུ་དོ་བཏང་ན་ཆི་མོ་གི་ཁོང་གི་ཟ་ཡང་བ་ནི་ཉམས་སྤྲོ་བོ་དུ་མོ་ཟེར་མོ། དང་མ་ན་སྟག་ཀ་གྲ་མ་སྟོད་ཀྱི་ད་ཆེ་བོ་ནི་འདིའི་གནད་དོན་ཆེན་པོ་ཕལ་དང་མ་གི་སོང་སྐུས་བཏང་བ་ནི་མ་རེད། སྐུས་མ་ཆོག་པ་གི་གྲ་མ་དུ་དོ་ཀྱི་ད་ཆེ་བོ། དེའི་ཐོག་ནས་ཨ་ལ་ར་ར་དུ་མོ་ད་གློག་བཏང་ཆེན་པོ་གནམ་གི་ལོ་ད་ནི་ད་འབྲུ་རིགས་སྐྱེལ་བཏང་ངེ་ར་བ་ནི་མ་རེད། ང་ཚོ་ས་ཏུ་ད་རེད་མོ། སྡེ་བ་ད་ཨ་ཏི་གི་ཁང་ས་ཧ་ས་ཧ་རི་ན་དེ་མེད་ཀྱི། སྡེ་བ་གི་གཞུང་དུ་ན་ཁང་ས་ར་རང་གི་གཞི་ཁྱིམ་དུ་བརྩིགས་ས་བར་དུ་ཡ་མེད་པོ་རེད། དེ་ཐམས་ཅད་ཀོ་དགྲ་དུ་གནོད་པ་ནི་རེད། སྡེ་བ་ཚོ་བ་དུ་ཐུག་རྒྱུ་མི་འགའ་བ་གི་ཐ་ཀ་གི་ཁྱིམ་ཚང་དུ་ཀ་ཇོ་མི་ཧྲག་གི་ད་དུ་ཁེ་འགྱོ་དོ་ནི་རེད། དེ་གི་ད་སྐྱི་ཡ་སྐྱི་ཡ་རེད། སྐྱི་ཡ་ར་སྐྱི་ཡ་རེད་ནི་དེ་གོ་ཁ་སང་དེ་རིང་ཟིག་ད་ནང་ཙང་ཡིན་འདུག་རག་གི་ལམ་དུ་དུ་མོ་དུ་ནི་གང་ཐང་ངོ་མ་གཏོང་རྒྱུ་མ་ཐུབ་ནི་དུ་མོ་དེ་ལམ་འདྲ་བོ་གི་མོ་ཁ་ནང་ར་དུ་མོ་དུ་ན། ད་ད་ནི་ད་ཀ་བ་གི་ཞིག་ཐང་ཡང་ས་ཟ་བའི་དོན་ནི་དེ་ཧ་ཅང་ཚོགས་པ་རེད་མོ། ད་དུ་མོ་དེ་ཀ་སྐོར་དེ་ར་མ་དེ་འདང་རྒྱུ་བ་ནི་དང་མ་ཡིན་ན་དེ་ཁེ་རེད། ད་དེ་ཁེ་ རེད་མོ། དེ་ཡིན་ན་ད། སྒོ་སྒྲོན་འདི་ནི་ཕྱི་གི་སྒོ་ནང་གི་སྒོ་མཛོད་ཀྱི་སྒོ་གསུམ་ཁོ་ད་དྲང་ཐད་ལ་ཟང་ཐད་ལ་མཐོང་ཐ་ཚོ་འདི་ཁེ་མ་ཐ་ཚོ་ད་ཨ་ཅི་དེ་ཡོག་པ་བོ་གཙོ་བོ་ནི་མོ། དེང་སང་དེ་ཡོག་པ་གཙོ་བོ་གོ། ད་ཁོ་འཇའ་མཆོད་ཁང་ནང་ནས་འདི་འཇའ་མཆོད་ཁང་གི་སྒོ་ད་ནི་ཁང་བ་སྒོ་ཆེ་བོ་ད་ནི་ཧ་ར་ཧ་ར་སྐོར་གི་སྒོ་ད་གྲངས་ཁ་སེ་ཡོད་ན་ད། ད་སྟབས་བདེ་གི་བ་གི་སོང་མི་གི་འདི་མ་གི་ཡར་བལྟས་ན་ད། སྐུ་འདྲ་དེ་ཐམས་ཅད་གོ་རིག་ཡིན་འདུག་གི་ན་དེ་ལྷ་ཅིག་ནང་ཤི་ཟ་ཅིག་གི་དེ་སོ་གི་ད་དེ་དེ་ན་བདེན་རྒྱུ་བདེན་གི་ཡ། དེ་ད་དེ་གི་ཧ་གི་མེད་གི་ཟིན་ཡིན་ན། དེ་ལྷ་རྒྱལ་རེད་པ་བ་གི་འདི་ཁེ་ཕྱི་སྒོ་ད་ཧ་འདི་གི་ཕྱི་ས་དོ་ད་སངས་རྒྱས་བྱང་སེམས་གི་རི་ཀ་ཐམས་ཅད་གི་འདི་ཁེ་འཁོར་དོ་གི་མོ། དེ་གི་ད་ག་གི་ད་གནོད་པ་ར་ཁོ་རྒྱལ་ཡ་ཅང་མི་སོ་དེ་ན་དེ་ད་ར་ལས་དེ་འདོད་ཀྱི་ཟེར་ལ་ཙ། ངས་དུང་དེ་ནི་མོ་ད་ཉིན་ཟླ་གི་ད་ཆེ་འདི་མོ་དེ་རེད། དེ་ཡང་ཕྱི་སྒོ་ཡ་ཐམ་ལ་ར་ར་འབུད་ན་འགྲོར་བྱ་ནས། ད་དཔེ་འདི་ན་སྒོ་ཐམས་ཅད་གི་ཟང་ཐད་དུ་ཧ་ར་མཐོང་བ་དེ་དང་ཐ་ཚོ། དེའི་ཕྱི་སྒོ་གི་ཡ་ཐམ་དེ་ད་ར་ར་འབུད་ན་ཟེར་ནས། ད་འདི་སྔགས་ཀྱི་སྐོར་གི་གསུང་སྐྱོར་ར་དུ་མོ་དེ་ཀ་སྐོར་དུ་ཡོད་ནི་རེད་ཡ། དོན་འགྲུབ་གོ་གི་ཟེར་ནས། དེའི་ཐོག་ནས་ནང་སྒོའི་ཡ་ཐམ་སྟེང་དུ་ཡང་བ་ན་ཤ་རི་བཟུང་འབྲི་ལ། མཛོད་སྒོའི་ཡ་ཐམ་སྟེང་དུ་ཡང་མ་ཎི་ཡིག་དྲུག་འབྲི་བ། དེ་ནས་ནང་སྒོ་གི་ཡ་ཐམ་དེ་ར་བ་ན་ཤ་རི་ཟེར་ནོ་དེ་བཟུང་། དེ་ཡང་བྲིས་བཏང་ན་ཁུག་ད་གནོད་པ་དེ་ཁོག་གོ་ནི་རེད། དེའི་ཐོག་ནས་ད་མཛོད་སྒོ་གི་ཡ་ཐམ་དེ་མ་ཎི་ཡི་གེ་དྲུག་མ། ད་འདི་ཅན་གོ་གི་མ་ཎི་ཡི་གེ་དྲུག་མ་ཡ་རིག་སྔགས་ཀར་ཀ་ཚོ་འདི་ཟེར་གཅིག་ཏུ་མི་ཤེས་གི་ར། ད་ད་ར་རྩི་འདྲ་ད་བྱས་ན་ཀར་ཀ་ཐམས་ཅད་ཀོ་ཚོ་མི་ཤེས་རྒྱུ་ཡོད་ཀྱི་མ་རེད། འདི་ཐམས་ཅད་ཀོ་ར་དཔེ་འཇོག་རྒྱུ་ན་ལག་ལེན་ན་ད་བའི་དེ་ན་རྟེན་འབྲེལ་གི་ཆོས་ཉིད་རེད་མོ། དེ་ན་ཧྲ་རྒྱུ་རེད་ཡ། ཡ་ད་སྒོ་དྲང་ཐད་དུ་སོང་ན་ཞིག་བཏང་ཟེར་རྒྱུ་མེད་གི་མོ། ཡ་ཁོ་ཚོ་རྣམ་རྟོག་ཡིན་ན་ཡང་དེ་ཇེ་ཀ་ཀར་ཀ་ཞིག་གཏོང་ཉོ་ད་ཧན་ཐང་ཚོགས་པ་རེད་ལ་ད། ད་ཁ་ཡིག་གི་ཇེ་ཀ་ར་དུ་མོ་དེ་ར་མ་ཡི། ཡ་དེ་ཐོང་ད་བ་གི་སོང་ར་ད་ཞིག་དགོ་གི་ཟེར་ཁ་འདི་ད་བ་གི་འདི་ཚང་རིག་མ་རིག་ཟིན་ཆུང་དེ་ཁ་བཤད་རྒྱུ་ཁུར་མོ་དུ་མ་རེད་ཡ། འོ་ཡ་དེ་ཐོང་ནི་ད་ཚོ་སྒོ་གི་ལེ་ད་དུ་མོ་དེ་བུ་མོ་ཨ་ནི་ཁ་དུ་འགྲོ་ག་ཙ། དེ་ཡོངས་གྲགས་གི་འགྲིག་གོ་ནི་མོ། གཟུངས་མཆོག་རྒྱལ་པོ་བུ་མོ་ཨ་ནི་ཁ་འདི་ཡི་འོག་ཏུ་ལན་གཅིག་འཛུལ་བས་ཀྱང་། བསྐལ་པ་སྟོང་དུ་བསགས་པའི་སྡིག་སྒྲིབ་དག་དག་ཅིང་དོན་ཡོད་ཕྱོགས་ཀྱི་རྒྱལ་ལས་བྱུང་ཆེན་མོ་དེ་ནོ། གཟུངས་མཆོག་རྒྱལ་པོ་བུ་མོ་ཨ་ནི་ཁ་དུ་བཞག་ན་ད་བསྐལ་པ་སྟོང་ཕྲག་གི་སྡིག་པ་ཐམས་ཅད་གོ་ད་བ་ཀི་ཚིག་དག་ཡིན་འོ་ཅོ་ནི་ད་དུ་མོ་ཟེར། ད་དུ་མོ་ཟེར་རེ་རེ་ན་ར་དེ་ར་རྩ་མོ་རེ་ནི་མ། ད་ཡིག་གི་ཅིག་བཤད་ནོ་དེ་རེད། དམ་པའི་ཆོས་གི་ཧ་ཡིན་བཤད་ཐ་ཚོ། ཨ་ལགས་ཁྱོད་ཧ་ར་སོགས་དང་ཨ་ཡིན་ང་ར་བ་གི་ཅིག་ཤི་སེ་དང་ན་ན་ཆོག་གི་ཆེན་པོ་རེད། ཡ། དེའི་ཐོག་ནས་ད་མི་དགེ་བ་གི་ཉེས་དམིགས་བཤད་ཐ་ཚོ། ཨ་ཡིན་ང་ཧ་ར་སོགས་དང་བླ་མ་ཆེ་གེ་ར་བ་གི་འཇོ་སི་ལམ་ནི་མེད་གི་ལམ་གོ་ཐམས་ཅད་རེད་དོ་གི་ཆེན་པོ་ཚིག་ད་ད་གྲོང་བ་ར་དུ་མོ་དེ་བ་ག་མོ་ལམ་དུ་ཅིག་ཡིད་ཡ་མཚན་རུ་ཧྲི་རྒྱལ་དུ། ནང་ཤི་ཟིག་ར་ཅིག་དྲ་ཐོག་ན་དུ་མོ་ཡོད་ལ་ད། བ་གི་དོག་གི་ཤང་རྒྱང་སེ་འགྱོ་ཞིག་མ་ཤང་སུམ་ཅན་གི་ཁོ་ནི་མདུང་སེ་སྐྱེ་བའི་ཞིག་ཤམ། དེ་གི་མདུང་སེ་ར་ཅིག་ཤི་སེ་བ་ཆུ་ཆུ་དེ་ར་རྩ་མོ་ད་ཡིན་ནི་མ་ད་ཆོ་ར་དེ་ནི་གཟུངས་མཆོག་རྒྱལ་པོ་བུ་མོ་ཨ་ནི་ཁ་འདི་ཡི་འོག་ཏུ་ལན་གཅིག་འཛུལ་བས་ཀྱང་བསྐལ་པ་སྟོང་དུ་བསགས་པའི་སྡིག་སྒྲིབ་ཀུན་དག་ཅིང་དོན་ཡོད་ཕྱོགས་ཀྱི་རྒྱལ་ལས་སོང་ན། ད་དེ་ར་ཁྲོ་ཆུ་ཟོ་ཁྲོ་དགོས་རྒྱུ་རེད་རེད་ལ་ཙང་རང་ང་ལྟ་བ་རྟོགས་པ་ཟེར་ར་ཅིག་གི་ཅིག་དད་པ་ཟེར་ར་མང་མང་ཟེར་དུ་འཛོམས་མ་འཛོམས་ན་ཁ་ཁ་རོག་ཁྱིམ་ཚང་ཟིག་ཅིག་ཧ་ལོག་འཐེན་དགོས་ནི་ཁྱིམ་ཁྲིག་སེ་བཏང་ནི་ཁྱིམ་ནང་ཧ་ལོག་མ་རྒྱུ་ན་བ་ཟི་ནས་བ་ལོག་སྐད་པ་ནང་གི་ཆ་སོང་ན་ད་ཁྱོད་ཆི་མོ་ན་ཁྱོད་ནང་ཧ་ལོག་འཐེན་འགྲོ་ག་གར་རྒྱུ་མེད་ལ། ནང་ཧ་ལོག་རྒྱུ་གི་མེད་ལ། དེ་གི་ད་དེ་ཐམས་ཅད་ཀོ་དེ་གི་ངོ་གདོང་ལྟ་ར་ཅི་དེ་གི་བཤད་ཅི་ཅན་གོ་ལྟ་ར་མ་རེད་ཡ། དེ་དཔེ་ཆའི་རིན་ཆེན་སྤོང་བ་ནང་ན་དེ་མོ་ཟིག་ཡོད་ནི་རེད་ཡ། ཨ་ན་ལེ་ཨ་ན་ལེ་ཁ་ས་མེ་ཁ་ས་མེ་ཅན་གོ་དེ་དེ་གི་ཉུང་ངོ་རེད། ཨ་ན་ལེ་ཡང་ཅོན་ཅོན་གྱིས་བསྲེས་སོང་ཟེར་གྱི་བཟོ་ནི་རེད། ད་དཔེ་ཆའི་རིན་ཆེན་སྤོང་བ་དེ་ཚིག་གི་མགོ་ཟིག་བླངས་དང་ཅང་དེ་འདྲ་བཤད་ཀྱི་གོ་ནི་ཟིག་ལ་ད། ཨ་ན་ལེ། དེ་གི་ད་དེ་ཀིར་གི་ནང་གི་ཅིག་གི་ཅིག་དོན་ཆུང་ཨ་ན་ལེ་ཨ་ན་ལེ་ཁ་ས་མེ་ཁ་ས་མེ་ཅན་གོ་དེ་ནི་ད་རང་གི་ཅིག་འགལ་ཏྲ་དུ་མོ་ད་དག་ན་ད་མི་ཡི་མི་ཚིག་ཆི་མི་ཚིག་ཡ་ཏིག་གི་མི་ཚིག་དེ་རྒྱ་མིའི་མི་ཚིག་བཤད་ཀྱི་མི་ཚིག་ནི་དེ་སོ་ག་དེ་ཧ་ཡིན་དེ། ད་གི་ནོ་པ་ཟིག་གི་ད་གི་འདང་རྒྱག་རི་མེད་དེ་སོ་གི་མོ། ཨ་ན་ལེ་གི་བཟུང་གི་ད་སྐད་དག་དང་ན་ད། གི་གི་དེ་ཧ་ཡིན་ཟིག་རིག་གི་ཁྱང་ད། ཁི་ཚང་ར་མ་ཟོ་ར་མ་གི་སྐད་དག་དང་ཟིག་ཉི་མ་དེ་ར་མ་རི་སྒོ་སོང་ཁྱང་ར་མ་རྐྱང་ཁྱི་ཞིག་དང་ཟིག་དེ་ཆུང་ད་ཡང་ཚ་སོང་ཁྱེད་ཨ་ན་ལེ་དག་ཞོག་ཁྱེད་ཡ་དྲིན་ཆུང་ར་མ་རྐྱང་ཁྱི་ཞིག་སོང་ན་ར་མ་རྐྱང་ཁྱི་ཞིག་ན་ཨ་ན་ལེ་ཟེར་ནས་ར་མ་ལ་སོགས་དང་ཨ་ན་ལེ་གི་ནི་ཅམ་ཅམ་ལ་ཆེ་སོང་ཟེར་ནས་ཨ་ན་ལེ་གི་ནི་ཁ་ནང་ཅིག་ཡོད། ད་དུང་དེ་ལོ་རྒྱུས་ད་ཆ་མང་ང་བཤད་ཀྱི་ཡོད་གི་ར། ཧ་ཡིན་མེད་གི་ན་ད་ཧ་ཡིན་ད་ཡོད་ན་ད་ཧ་ཡོད་ན་ད་ཡོད་སུ་ཡོད་གི་མོ་རེད། འོ་ཡ་ད་རང་རང་ཅིག་ཧ་ཡིན་ད་ཡོད་སུ་ཡོད་གི་མོ། དྲ་ཐོག་ནང་ཅིག་དཔེ་ཆ་ཤིང་ཅིག་གོ་ནས་ཁྱོང་ད་ངོ་མ་ཐ་མོ་ཟིག་གི་ཚིག་ད་རེད། དཔེ་ཆ་ཐར་ཆ་དང་རང་ཁྱོ་ར་གི་འདི་ཧེ་ཅི་ནས་ཁྱོང་ལ་པ་ན་འདི་གོ་གོ་ནས་ཅི་ནས་དང་དེ་གོ། ད་ལྟ་དེ་འདྲ་གི་ཚོགས་ཀྱི་ཧྲ་རྒྱུ་རེད་དེ་ར། དཔེ་ཆ་གི་ནང་ཁྱོ་ར་གི་ཅི་ནས་ཁྱོང་ལ་པ་ན་མ་ར་འདི་གོ་གོ་ནས་དེ་ཅི་ན། ད་ཆོག་རྒྱུ་རེད། ད་སྔགས་མེད་པའི་འགྲུབ་ཚུལ་ར་ཟེར་རྒྱུ་ཟེར་ནི་རེད་ད། འོ་ཡ་དེ་མོ་ནི། དེའི་ཐོག་ད་གཟོད་རྒྱ་སྒོ་ར་དེ་མོ་དེ་ཞལ་གསུང་སྤྲེའུ་ར་དེ་མོ་དེ་འདོགས་གོ་ག་ཙ། ཞལ་གསུང་སྤྲེའུ་འདོགས་གོ་ནོ་སྦྱོར་སྒོ་ནོ། དེའི་ཐོག་ད་གཟོད་ཐེ་རང་ར་དེ་མོ་དེ་འགོག་རྒྱུ་དེ་ད་མེ་ལོང་ར་ངོ་ལྟ། དེ་མོ་དེའི་སྐབས་སྐོར་དུ་བཞག་ནི་རེད། དེའི་ཐོག་ནས་ད་ལ་ལ་གི་ཞོ་ར་དེ་མོ་དེ་མ་དེ་གི་འོ་མ་དེ་མོ་དེ་བཟོ་སོང་དེ་ར་ཅིག་གི་གནོད་པ་སྐྱེལ་བ་ནི་མོ་རེད་ལ་ད། ཐེ་རང་ར་དེ་མོ། ངས་ནང་ནང་ཟིག་དེ་ཆི་ཟིག་གོ་ཉན་སོ་གི་ད་བྱ་བ་རམ་འགྲོ་ཟེར་ཟེར་གྱི་མེད། གི་ཚང་གི་དེ་སྨྱུང་གནས་ཟིག་ངོ་གི་སྨྱུང་གནས་ཟིག་ན་འོ་གི་བྱུང་གི་ར་ཞོ་ར་ད་འོ་གི་སོང་བ་མི་སྐག་གི་ཟིག་ནས་དེ་འདྲ་ཆི་ཟིག་ད་མ་མོ་སྐད་སྐྱོ་མ་སོང་ངོ་ལྟ་ད་ཆ་ཚིག་ག་བཤད་སོགས་ག་ཐོང་ན་ད་དེ་གནོད་པ་འགྲོ་ཐུབ་ཟེར་ནི་ཟིག་ནས། དེའི་འཕྲོ་ད་ངི་ཆོ་ཚ་ནས་དེ་ཟེར་ནི་རེད། དེ་ཚོ་ཕན་པ་རེད་བ་ནི་ཡར་རྩེ་ཁོག་ཚ་གི་ཨ་མདོ་ལྡོམ་པོ་ངོ་རིའི་ཀ་ནས་ད་སྡིག་ཟིག་ཁྱེར་སོང་ན་ད་གནོད་བྱེད་དེ་མོ་དེ་ཁོག་ཟེར་གྱི་རེད། ལུག་ལྷས་ར་དེ་མོ་དེ་ཐ་ཀ་ར་བ་ཐམས་ཅད་ཁོ་སྐོར་རེད། དེའི་འཕྲོ་ད་ཟོག་ར་དེ་མོ་དེ་ཆི་གོ་ནོ། འབྲི་ར་དེ་མོ་དེ་ཆི་གོ་ནོ་དེ་ར་སྔ་མོ་ན་སི་ཀ་ར་དེ་མོ་དེ་དེ་དག་ན་ད་ཞི་གི་ཧན་སུམ་ཚོགས་པ་ཡིན་ཟེར་ནས་ད་དེ་མོ་བཤད་སྲོལ་གོ་ནི་རེད། འོ་དེ་མོ་དེ་རེད། དེའི་འཕྲོ་ད་དེ་མོ་གི་སྲུང་བ་དེ་མང་གི་མོ། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རྒྱ་གར་དམག་དྲངས་ཐ་ཚོ་ཕོ་བྲང་གི་ཡ་ལི་དེ་ལྷམ་ཟིག་བཏགས་སོ་ཀ། ལྷམ་བཏགས་ཀྱང་ད་དེའི་ནང་ནས་དཔུང་ཚོགས་ཡན་ལག་བཞི་བོ་དེ་ད་འཛུལ་ཞིག་ད་ཕོ་བྲང་མཁར་སྒོ་འགྱུར་པ་ད། ད་མགོ་འཛུལ་ཀྱང་བཙན་བཟུང་ནོ་ནོ་དེར་ཀ་ཐམས་ཅད་ཀོ་འཛུལ་ཞིག་དེ་དེ་ན་ད་བཙན་པོ་གི་ང་ཞི་ང་ད་ཐམས་ཅད་ཀོ་ཡོ་ཅན་པོ་ཚིག་དེ་རེད། ད་ཅིག་གནོད་པ་གི་སེ་ས་ལ་མི་འཇོག་གི་ར། དེ་མོ་ཟེར་ལ་ད། དེའི་ཐོག་ནས་ད་བོད་ཀྱི་རྒྱལ་པོ་ཟིག་ག་དམུས་ལོང་སྐོམ་པ་བྲ་ཟེར་བོ་ཀ། དམུས་ལོང་སྐོམ་པ་བྲ། གཞུག་ནས་ཁོ་གི་མྱིང་ང་སྟག་ར་གཉན་གཟིགས་ཟེར་བོ་ཀི་མོ་ད་ལོ་རྒྱུས་དེ་ན། དེའི་ཐོག་ད་ཨ་ཤ་གི་ཡུལ་དེ་ན་དེའི་སྐབས་དེ་ཨ་ཤ་ཀ་རྒྱལ་ཕྲན་ཟེར་མོ། ཨ་ཤ་སོང་ཁ་སང་དེ་རིང་ཏུའུ་ལན་གི་ས་ཆ་ཡོན་ཆེན་ཤང་དེ་ཅན་གོ་ཀར་ཀ་ཡིན་ནི་རེད་པ། ད་མཚོ་སྔོན་གི་རྒྱུད་དེར་དེ་ནི་དེ་ནས་ད་ཨ་ཤ་གི་ཡུལ་དེ་ནས་ད་སྨན་པ་ར་དེ་མོ་དེ་ཡ་མཚན་མཁས་པ་ད་དེ་མོ་དེ་སྐབས་སྐོར་དེ་ཡོད་ནི་རེད། དེའི་ཐོག་ད་རྒྱལ་པོ་གཉིས་ཀི་མ་རེད་ག། རྒྱལ་པོ་གཉིས་ཀི་མ་རེད་ག། ད་ཨ་ཤ་ཡིན་ནི་སྨན་པ་གདན་དྲངས་ཐ་ཚོ་སོང་ང་གཉིས་ཀ་གསེར་གི་ཐུར་མ་གི་ཁབ་གི་ད་གཤག་བཅོས་ཡིན་ནི་དེ་སོང་ནི་རེད། རྒྱལ་པོ་ན་དམུས་ལོང་སྐོམ་པ་བྲ་ཤིས་ཟེར་ནི། ཁི་གི་གཤག་བཅོས་ནི་གཉིས་ཀ་རིག་སོང་ཁྱོང་ད་སྟག་རི་སོ་ནོ་དེ་ནས་རི་དྭགས་གཉན་གཟིགས་གཟིགས་བཏང་ཁྱོང་ད་ཐམས་ཅད་ཧ་ལས་སོང་། ཁི་གཉིས་ཀ་རྒྱལ་པོ་སྟག་རི་གཉན་གཟིགས་དེ་གི་བཏགས་ནི་རེད། ད་ནི་མི་འདི་སྐོར་དུ་ན་ཆོ་རིག་གནས་མང་ང་ཟོ་ན་སྟག་རི་གཉན་གཟིགས་སོ་ནོ་དེ་ར་རི་དྭགས་གཉན་དུ་ཨ་ཅེ་ལྷ་གི་གི་ནི་རེད། དེ་གི་ད་རྒྱལ་པོ་མྱིང་ང་དེ་བཏགས་བཏང་ན་སྟག་རི་གཉན་གཟིགས་ད་ཡི་ཨ་གི་རིག་རུང་གི་ད་ཨ་གི་རང་གི་ལྷ་རིག་སོང་ཟིག་པས་ད། སྟག་རི་གཉན་གཟིགས་དེ་རྒྱ་གི་ཐང་ཧྲུའུ་གི་ནང་ན་ར་རི་དྭགས་གཉན་ལྷ་ལ་བཀུར་ཟིན་ནས་ཁ་སང་དེ་ན་རྒྱ་གར་ར་དེ་མོ་དེ་མ་ཧེ་དེ་ལྷ་བཀུར་གོ་ཀ་ཙ་ཡང་། དེ་སྤྱན་འདྲ་དེ་མོ་དེ་མགོ་མགོ་གྱིས་ནས་ད་བ་གི་སོང་དེ་མོ་དེ་གི་མོ་དེ་ངོ་མ་བཤད་ན་རྒྱ་གར་ཟེར་གྱི་མེད་ཀི། དེ་ཨ་བྲམ་ཟེ་གི་ཆོས་ལུགས་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་གི་ཆོས་ལུགས་ར་ཨ་ཆོ་ཆོས་ལུགས་གི་ནང་དེ་མོ་དེ་ད་ནང་ཐ་མི་དོ་ནི་རེད། དེ་ཆ་ལུགས་གི་ཐ་མི་དོ་གི་དེ་ན་བ་གི་སྤྱན་འདྲ་བ་གི་ཁོ་གཉིས་སྐྱེ་ར་དེ་གི་གཙང་མ་ནི་མེད་ཟེར་ནི་རེད། ཨ་ཆེ་མན་ཏྲི་ཏྲ་ཟེར་ཁ་ནི་རེད། དེའི་ཐོག་ད་དཀྱིལ་འཁོར་འདྲ་དེ་མོ་དེ་དེ་བ་བྱུང་བ་གི་ཞིག་གོ་ཀ་ཙ། བ་བྱུང་བ་གི་ཞིག་གོ་ད་ད་བ་མོ་གི་སྐྱེ་ར་སྤྱན་འདྲ་དེ་མོ་དེ་འོ་གི་མོ་ད། དེ་ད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 ག་གཙང་ཅན་ན་རྒྱ་གར་གི་རིགས་ཅན་གི་གྱིས་ནས་དེ་ན་དེར་གི་ཐམས་ཅད་གོ་རིག་ནས་སྔ་མ་ཟེར་ཡ། ཆེ་བ་བྱུང་བ་ད་ད་བ་བྱུང་བ་གི་ནང་ནས་ར་བ་གི་སྤྱན་འདྲ་སྐྱེ་ར་དེ་གཏོང་གོ་ནོ་ཐང་བ་ཧོང་གི་མ་ཞིག་བ་ནང་ནས་སད་ཐང་ནོ་དེ་ཡང་ཡ་མཚན་ཟེར་ཅི་ནས་དེ་མོ་དེ་གོ་ཀ་ད། ད་དེ་རྒྱ་གར་ན་དེ་དགོས་ཀྱི་མེད་གི། ཨ་ཆོ་རིག་གནས་ནང་ན་དེར་ག་ཐམས་ཅད་གོ་གི་གི་ཆ་ལ་ཆ་ཟོག་གི་སད་དེ་ས་མི་དོ་ཀ་ད། དེ་མོ་དེ་ཆེ་འདང་རྒྱག་རྒྱུ་ཡོད་གི། ངས་དེ་ཟེར་དགོས་ཉོ། ད་དཔེ་འཇོག་ན་ཆེ་རིག་ཤིག་གི་གཏམ་རྒྱུད་ཡིན་ན་ཟེར་དུ་ན་ཅིག་གཏམ་རྒྱུད་ཟིག་ཅིག་རྣ་མ་རྒྱུ་ནས་ཡོད་གི་སོང་གི་ར་དེ་ཁང་རྒྱུ་མི་འཕྲོད་ནས་ཅན་གོ་སྐོར་ད་ཆེ་རིག་ཤིག་གི་གཏམ་རྒྱུད་ཡིན་ནས་ཁྱོང་ད་དེ་ཅིག་ད་རིག་ཤིག་གི་གཏམ་རྒྱུད་ཡིན་ན་ད་ཡིན་ནི་རེད་གཞན་པོ། འཇིག་རྟེན་བྱེད་པོ་ད་ཚོང་བ་རེད་མོ། བྱེད་པོ་ལྷ་ཆེན་པོ་ཚོང་བ་གི་ད་འཇིག་རྟེན་བྱེད་ཡ་དེ་སོ་ག་བོན་པོ་ར་དེ་བྱ་སོ་ནོ་ད་འཇིག་རྟེན་གི་ལས་རིགས་ཐམས་ཅད་གོ་སྐྲུན་གོ་སོ་ག་དེ་ལྟ་ན་འཇིག་རྟེན་བྱེད་པོ་ཚོང་བ་ནི་ལས་འབྲས་ནི་ཅང་ཁ་རེ་ཅང་ལྟར་ན་བཤད་དགོས་མ་ཡང་ཚོ་དགོས་ཀྱང་གི་ཙ། འཇིག་རྟེན་བྱེད་པོ་ཚོང་བ་ཡིན་ན་རེད་དེ་ན། དེའི་ཐོག་ནས་ད་ཡང་གཏམ་རྒྱུད་དུ་དེ་མོ་ད་རྣམ་པ་སྣ་ཚོགས་སྒྲིག་ཡས་དེ་མོ་དེ་ལྟ་ན་ཐུང་ངུན་སྐྱེས་བཟོ་ཟེར་ཁ་ནི་རེད། དེ་མོ་དེ་སྐོར་དེ་སྔོན་འཇུག་གི་ནང་ད་དེ་མོ་ད་ཚར་རྒྱུ་མེད་ནི་ཡོད་གི་མོ། དེ་མོ་དེ་ཀ་སྐོར་དུ་ཚོ་མདོ་ར་དེ་ནང་ན་ར་ཡོད་ནི་རེད། ཛམ་བྷ་ལ་ཆུ་རྒྱུན་གཏོང་གོ་ཀ་ད། ཛམ་ཆུ་དེ་དེ་གོ་གོ། ཛམ་བྷ་ལ། དེ་ར་དཔེ་འཇོག་རྒྱུ་ན་སྟོན་པ་སངས་རྒྱས་ནི་ཅིག་ག་ཕེབས་སྐོར་ད་ཚོ་ལྷས་བྱིན་གི་སྒྱོགས་རྡོ་འཕངས་ད་ཚོ་ཛམ་བྷ་ལ་གི་མགོ་རྡོ་གི་ཟུར་ཀ་གི་རྒྱལ་ཁྱོང་མགོ་དུ་བཅག་བཏང་དུ་སོ་གི་མོ། དུ་བཅག་བཏང་ཁྱོང་ད་ཅིག་ཆུ་ཟིག་ཡིན་ན་ཅིག་གཏོར་བཏང་ངས་དེ་མོ་ནི་ཁྱོང་ད་དེ་ནི་མ་གི་ད་ཁའི་དགེ་བ་ཐོབ་སོང་། དེ་ནི་མ་གི་ད་ཛམ་བྷ་ལ་དེ་ཛམ་ཆུ་དེ་གོ་དུ་སོ་ག་ཙ། དེ་ན་རིགས་ཤིག་གི་གཏམ་རྒྱུད་ནི་ཨ་ཆོ་མདོ་ར་དེ་ནང་ན་ར་དེ་མོ་དེ་ཀ་སྐོར་དུ་མང་གི་ཡ། ཐ་ན་དཔེ་འཇོག་རྒྱུ་ན་བཀའ་བསྟན་འདྲ་དེ་ནང་ན་བཤད་གོ་ནི་རེད། གངས་དཀར་ཏི་སེ་ཡིན་རྒྱུ་ན། གངས་དཀར་ཏི་སེ་དེ་ད་འདི་ཁའི་ཉག་ཐག་བཟོ་ནོ་དེ་མགོན་པོ་དབང་གི་ ད་ཁུར་རྒྱུ་ནས་ཆུང་ཐོག་པ་རྒྱ་ཆུང་ད་ཅིག་ཁུར་རྒྱུ་ཟིག་ཐག་སོ་ད་ཁུར་མ་ཐུབ་ཅན་པོ་ཚིག་ག་དེ་ལ་ཟ། དེར་ག་སོ་ནང་ཆོས་གི་ནང་ན་ངོ་མ་ནི་བཤད་གོ་གི་མོ། དེ་འཕྲོ་ད་གངས་དཀར་ཏི་སེ་དེ་ཡ་ར་མགོ་འགི་ནས་ཆུང་ད་ནཱ་རོ་སོང་ན་རྗེ་བཙུན་མི་ལ་རས་པ་གཉིས་ཀ་ད་ཚོ་ཚང་མ་ནི་མགོ་འདྲ་བ་ནི་མ་རེད། དེ་ཆུང་ད་རྫུ་འཕྲུལ་འདི་ནས་ཆུང་ད་ནཱ་རོ་བོན་ཆུང་གི་ད་རྔ་ད་མ་ར་ཤོར་སོང་ཆུང་ད་གངས་དཀར་ཏི་སེ་གི་མ་ར་ཅིག་བཤད་ཡོད་ནོ་ད་རྔ་གི་དྲི་ལམ་ཡིན་ཟེར་ཁ་ནི་རེད། ད་དེ་མོ་དེ་སྐོར་ད་ཚོ་ས་ཆ་གང་འདུག་ནི་རེད། དེ་ཤེས་ཡ་ཐོང་ན་དེ་ཆེན་གོ་ར་ཡང་རྟེན་འབྲེལ་གི་ཆོས་ཉིད་གི་ད་དེ་མོ་བཤད་གོ་གི་མོ། དེ་ད་ད་ཚོ་ནི་ནས་ལྷམ་འཇོག་གོ་ནོ་ད་དེ་མོ་ད་ངས་བཤད་གོ་ནོ། ཨ་ཞང་གི་སྨན་པ་དེ་སོང་ཐ་ཚོ་ད་ཁི་ཚང་གི་ཨ་མ་དེ་དྲིས་ཡ་ཟེར་བ་གི། དྲིས་ནི་ད་རྒྱལ་པོ་ཆི་མོ་ཟེར་ནས། ཕོ་བྲང་དེ་བཟོ་བཀོད་ཆི་མོ་ཟེར་ནས། དེ་ད་ཁ་ན་ཅང་ཡ་མཚར་སྐྱེ་ད་ཆི་ཟེར་བ་གི་ནས། ད་ཡ་མཚར་སྐྱེ་ཟིག་རྒྱལ་སྒོ་གི་མགོ་དེ་ཟིག་ཨ་ཟོ་གཡུ་གི་ལྷམ་ཟིག་བཏགས་བཞག་གི་ནས། ཁྱོད་དེའི་ནང་ནས་སོང་ནས་ནས་འོ་སོང་བ་ནས་ད་ཨ་མ་གི་ཡ་ད་མ་འགྲིག་མང་བ་ཟིག་ད་ཨ་ཞང་ནི་ད་ཐམས་ཅད་པོ་བོད་གི་རྒྱལ་པོ་སྟག་སྣ་གཉན་གཟིགས་གི་ང་ཡོག་ད་འཇིག་རྒྱུ་རེད་ནས་ང་ཁོང་ད་ཧང་ད་བདེ་སྐྱིད་རེད་ནས་ཁྱོད་ཞིག་ནས་ད་དེའི་སྟེང་ནས་ད་དེ་མོ་ལས་ནི་རེད། ཡང་དེ་མོ་དེ་ལྷམ་ར་དེ་མོ་དེ་འདོགས་གོ་ནས་སྐབས་སྐོར་ད་དེ་མོ་དེ་སྐོར་ད་མང་གི། དེར་ཀ་ཐམས་ཅད་སྐོར་ར་རྟེན་འབྲེལ་གྱི་ཆོས་ཉིད་ཀྱི་ཡང་དེ་ཧ་ཚ་འདྲ་ཡོད་ནི་རེད། འོ་ད་རེད། དེའི་ཐོག་ནས་ད་ལམ་རིམ་ཁ་བྲག་ལམ་བར་དུ་གྲོང་དང་དུད་ཁྱིམ་ཡོད་པའོ། བྱེ་ལ་གོང་དཀར་མཆོད་རྟེན་བརྩིགས། ད་ཟེར་དང་ནི་མོ། ད་ལམ་རིམ་ཟེར་དང་ན་ལམ་ཁ་བྲག་སུ་སོང་བ་ད་ཆི་ཤེས་ག་ཙ། ལམ་ཁ་བྲག་སོང་བ་ད་ལམ་དེ་ར་མོ་གི་ལམ་ཡ་བུད་མེད་གི་ལམ་ཡ་ཚོ་ཁ་བྲག་སོང་ན་འདི་གི་ཁ་གི་རེད་དང་ནི་གད་སྙིགས་ལོག་དོ་ནི་ཅང་གོ་ད་རེད། ལམ་ཆེ་པོ་ཁུར་ཟིག་མ་རང་གོ་ནི་ད་ཕོ་གི་ལམ་ནི་ལམ་དེ་ར་ཕོ་མོ་གི་ག་རེད། འོང་ཡ་ད་མོ་ད་ཡི་གོ་ག་ཙ། དེ་གི་ད་ལམ་ཁ་བྲག་སོང་བ་སོང་ནོ་ད་རེད། ལམ་གི་ཀ་གཉིས་གི་སོང་བ་ཞི་བའི་ཡོང་གོ་ནོ་ད། ད་ཡག་རྒྱུ་བ་ནི་མ་ད་ཁ་སང་དེ་རིང་གི་ཚོ་མགྱོགས་ལམ་ཆེན་གོ་ད་ཚང་མ་མི་ཡག་གི་ད་མི་ཡག་གོ། དེ་བར་ཟིག་ན་ད་བ་དེ་བ་དེ་ཤིང་ཚོ་ཙི་ཙི་གི་ད་བ་གི་རེ་བཞོ་ནོ་ད་ཡག་རྒྱུ་སྟོང་ཧར་སེ་བ་གི་ན་ད་ད་ཡག་རྒྱུ་མ་རེད། ད་ཁ་སང་ད་འཛུགས་སྐྲུན་གི་ཁྱད་ཆོས་དང་པོ་དེ་རེད་མོ། ལམ་གཉིས་ཀ་མ་ཞིབ་ན་གཞན་པ་གཉིས་ཀ་ཀུན་ན་དེ་མང་ང་ཟིག་འབྱོར་གི་གཏོང་དགོས་གི་མོ་རེད། རྒྱབ་གཅིག་ག་ལས་དུ་ན་གི་འབྱོར་གི་ལ་ཀ་ནས་ན་ཞིག་གི་ཧ་གི་ཧ་ཚ་ན་འབྱོར་ན་ད་འགྲིག་གི་འདུག་གི་ད། འོ་དེ་མོ་དེ་རེད། ད་ལམ་འབྲས་ཁ་བྲག་ལམ་སོང་བ་དེ་རེད་མོ། དེ་ད་གྲོང་དང་དུད་ཁྱིམ་ཡོད་པའོ། འོང་ཡ་ཁ་བྲག་སོང་བྱུང་ད་དེ་ན་གྲོང་ར་དུད་ཁྱིམ། དུད་ཁྱིམ་ལས་ན་ད། དུམ་ཁྱིམ་ཟེར་ཡོད་གི་མང་། དུམ་ཁྱིམ་ཡོད་གི་ན་དུད་ཁྱིམ་ཡོད་གི། དུམ་ཁྱིམ་ད་ཡིན་གྱི་མ་རེད། དུད་ཁྱིམ་ཡིན་གྱི་རེད། དུམ་ཁྱིམ་འདུག་གོ་ཟེར་ཡ་ཐོང་ན་ད་སོང་ད་ན་མི་འཇུག་ག་ཙ། ཅེས་རིག་འཛིན་ཆེན་པོ་བོད་ལྗོངས་ཀྱི་བསྟན་འགྲོ་སྲུང་ལ་གཉེར་གཏད་པའི་རལ་གྲི་སྟོང་གི་གཤོག་པ་ཅན། མཆུ་གྲི་སྟོང་གི་མཇུག་སྒྲོ་ཅན། གཉན་ཆེན་གསེར་གྱི་བྱ་ཁྱུང་སོང་། སྲིན་མོ་ལྕམ་དྲལ་ཆང་འདྲེན་དང་། ཅི་ཏོ་དར་འཛིན་མཛོད་འཛིན་ལ་སོགས་སོང་དེ་ལ་ཙ། ཨ་ཅེ་དར་འཛིན་ཟེར་བ་ག། དར་འཛིན་མཛོད་འཛིན་ལ་སོགས་སོང་དེ་ཟེར་བ་ག། འོ་ཡ། དེ་དར་འཛིན་ཟེར་དུ་ན་ཁ་ཚིག་གཉིས་གཅིག་གི་འདྲི་བ་གི། ཨ་ཆོ་ཡབ་རྗེ་ཚང་གི་ཉི་ཟླ་གི་གསུང་འབུམ་ཡོང་བྱ་མགོ་ར་དེ་དཔེ་རྙིང་གི་ནང་ན། དཔེ་རྙིང་ར་དེ་ན་དམ་འཛིན་ཟེར་བ་གི་སོ་གི་ད་མ་བཞག་དམ། ད་ཁི་ཆི་དེ་བྱ་ཐུབ་གི་མེད་གི། ད་ཡིན་རྒྱུ་དར་འཛིན་ཟེར་ནས། དེ་ཡིན་ནི་ན་དེ་ར་ས་བོ་ནི་ཐག་སོང་ཁ་ཚིག་གི་ང་ར་ད་ཅི་འདྲི་བ་གི་ར་ད་ང་དེ་མི་ཤེས་གི། དེ་མོ་འདྲ། བྱ་ཁྱུང་གི་འཁོར་དུ་ག་བྱེད་གོ་ནི་མ་ལ། བྱ་ཁྱུང་གི་འཁོར་དུ་ན་ད་དར་འཛིན་ཆང་འདྲེན་མཛོད་འཛིན་དར་འཛིན་ཟེར་ནས་དེ་ཡོད་གི་འཁོར་གི་ནང་ན། བྱ་ཁྱུང་དེ་འཁོར་བརྒྱད་ཡོད་གི་མོ། འཁོར་བརྒྱད་པོ་དེ་ཁ་སང་དེ་རིང་ཐང་ཀ་ར་དེ་མོ་དེ་ལས་ནི་དེ་མོ་དེ་འདུག་དེའི་ལག་ན་ར་གི་ལོ་དམག་དར་ཟིག་བཟུང་གི་དེ་གི་དར་འཛིན་ཡིན་ནི་ནང་ནས་ནས། ད་གི་ད་ད་སེམས་གོ་ད་ཐག་གི་ཆུ་ཐོན་ནི་མ་རེད། ཨ་ཆུ་ན་ཟུ་ཡིན་ན་ཅིག་དུམ་ཁྱིམ་ཚོ་ཟེར་གོ་ནི་མ། དུད་ཁྱིམ་ཟེར་ནི་ཁྱུང་ད་ཞབས་ཀྱི་ད་ད་བཞག་དེ། ཨ་ཟེ་དུད་ཁྱིམ་ཟེར་བ་གི་ད་ལོ་ན་སྐྱེ་ལ་དེ་ཡོད་ནི། ཨ་ཆེ། དུ་པ་དུ་པ་ཟེར་ནི་ཟེར་བ་ག་ཚ། ཁྱིམ་ཚང་ཟིག་ག་དུ་པ་གི་ནི་དུ་པ་གི་སྐད་བཤད་ནི་དེ་ཟེར་བ་ག་ཚ། ད་དེ་སྐྱེ་མགོ་སྐོར་གི་བརྡ་སྐད་དེ་ཡོད་ནི་རེད། ད་ཁ་སང་དེ་རིང་ད་ཕལ་ཆེར་དུད་ཁྱིམ་ཟོ་ཟེར་ཁ་ནི་དུ་པ་ཟོ་ཟེར་ཁ་ནི་རེད། ད་དེ་མོ་དེ་ཟོ་གང་ན་ཞིག་ཡོད་ཅི་ད་དེ་མོ་དེ་སྐོར་དེ། ངོ་མ་ཅན་གི་ལོ་ཆུང་གི་ད་དེ་མོ་དེ་སྐད་སྐོར་དེ་ཤེས་གི་ར་མེད་གོ། སློབ་ཁྲིད་ཟེར་ན་ར་ད་ཚོ་ཆད་གི་ཞིག་བཏང་གི། ཨ་ཆོ་ན་ད་ཅིག་རེ་བསམ་ཟེར་བ་ན་ད་ཚ་ང་ཆུང་སློབ་ཁྲིད་ད་ཚོ། མ་ར་ཅིག་འདྲ་ཞིག་རྒྱག་ན་གི་ཅི་ཧོང་རིག་རིག་ནས་ཁྱོང་སྐད་ཆ་དུ་མ་གོ་སྐད་ཆའི་སྐད་ཆ་འདྲ་ཞིག་རྒྱག་དེ་མོ་དེ་གོ་ནས་དེ་དུ་ན་ཏོག་གི་ཆད་གི་ཞིག་ན། དེ་གི་ད་གྲོང་དང་དུད་ཁྱིམ་ཡོད་པའོ། དེའི་ཐོག་ནས་བྱེ་ལ་གོང་དཀར་མཆོད་རྟེན་གི་ད་བྱེ་དེ་གོང་ཁ་དེ་ནས་མཆོད་རྟེན་བརྩིགས་དགོས་ནས་ད་དེ་ལམ་ཁ་བྲག་དེ་ཅིག་སྲུབ་དགོས་ག་ཚ། མདུང་སྒྲོན་ཉི་རྩེ་ཤར་བ་ལ། ཁ་སྒྲོན་གཞན་ཁྱིམ་ཁང་སར་མཐོང་། འཇག་སྒྲོན་མི་རུང་མཚན་མ་མཐོང་། འདི་དག་རྣམས་ཀྱང་སྒྲུབ་པར་བྱ་ནས། མདུང་སྒྲོན་ད་ཚོ་ཉི་རྩེ་ཤར་བ་ནི་ད་ཅི་གོང་ནས་ཅིག་བཤད་གོ་ནོ་དེ་རེད། ཨ་ཚོ་བྲག་སྒྲོན་གི་ནང་ད་ཉི་མ་ལྟ་བ་གི་ཁུར་མོ་ཁ་ཐོན་ག་ཉི་གི་ནང་སུག་ཚོ་ཁ་ནས་དུ་མོ་ཉི་མ་ཁ་ན་དུ་མ་ཡག་ག་ཙང་། དེ་གི་ད་མདུང་སྒྲོན་ཐ་ཚོ་དེ་རེད། ཉི་རྩེ་དེ་ཤར་ད་ཚོ་ལ་ལ་ཉི་རྩེ་དེ་ཤར་ན་ཅིག་ཉི་རྩེ་ད་ཅིག་འཇམ་པོ་ཟིག་ཤར་རྒྱུ་རེད་མོ་ལ་ད། ལ་ལ་དེ་ཉི་རྩེ་དེ་ཤར་སོང་ཨ་ཉི་གི་ནང་མ་ཟུ་རེད་དེ་མོ་དེ་ཤར་རྒྱུ་ག་ས་ཆ་ར། ཁོ་གི་ཉི་རྩེ་དེ་ཤར་ཞོག་ནི་རེད་དེ་མོ་གི་ད་དེ་མོ་དེ་སྐོར་དེ་ད་ཡོད་གི་མོ། ད་ཞིག་གི་མཛོད་དགེ་རྩྭ་ཐང་རི་ཆེན་པོ་དེ་ནི་ཉི་མ་ཤར་ཐ་ཚོ་ར་ནམ་ལངས་ན་ར་ཉི་མ་ཤར་དོ་ནི་ཉི་མ་དེ་ད་ཅིག་ཧ་ར་ས་འོག་ན་ཡར་ཤར་གོ་ཁ་ནི། ཉི་མ་འཇའ་བ་ཐ་ཚོ་ར་ཧ་ར་ས་གི་འོག་ལ་མ་ར་ཐམ་ཡོད་ཅོ་ཁ་ནི་དེ་མོ་དེ་སྐོར་དེ་ཡོད་ག་ས། དེའི་དོན་དག་ཆོ་གླང་ཆེན་འགྱིང་རི་དེ་ཆོ་དེ་འགྱོ་གི་འདུག་གི་མོ། གླང་ཆེན་འགྱིང་རི་དེ་ར་སྔ་མའི་ཉི་མ་ཁ་ཚོ་ད་ཉི་མ་ལག་མཐིལ་དུ་གོ་ལེན་གོ་གི་མོ་རེད་ལ་ད། ད་ལྟ་ན་སེམས་ཅན་ཐམས་ཅད་ཀྱི་དེ་ཡར་གི་གི་ད་གླང་ཆེན་འགྱིང་རི་དེ་ངོ་མ་ཅན་གི་དེ་ཡ་མཚན་དེ་རེད། མན་ཆད་ལ་གི་ཞིག་ཡ་མཚན་དེ་འགྲོ་ན་བར་སྐྱེས་པ་ནི་བྱེད་ཆོག་སོང་ན་རྩེ་སོང་ན་ད་ཁང་བཟོ་འབབ་ནས་དེ་མོ་རེད་ལོ། འོང་ཡེ་དེ་མོ། ཨ་ཏི་གི་ས་སོ་ས་རེད་ནི་རེད། ཨ་ཏི་གི་ས་སོ་ས་ཡིན་ད་ཞིག་གནམ་ངོ་དུ་ཐང་ཡེ་དེ་མོ་དེ་ཀྱི་ན། ད་ཅིག་ལུ་ཟི་ཙི་འདྲེ་ཉིན་ན་འདི་ནས་ལྟ་སྐོར་ར་སྐོར་ཟིག་སོང་ཆུང་ཨེ་ཤ་སྟག་ག་ད་འདི་མོ་ས་ཆ་སྐྱིད་པོ་ཟིག་ད་བ་ག་ད་འདི་མོ་ས་ཆ་སྐྱིད་པོ་ཟིག་ནས་ཤ་སྟག་ག་ང་འདི་ནས་བ་ག་མར་ཧ་དང་དང་ཉིན་ན་ང་ཕུར་ལེ་ཉོམ་ན་མི་འདུག་གི་འདུག་ཟེར། ཁྱེད་ཙིག་ཟེར་དང་མོ་མ་དུ་མོ་ད་དྲི་ཉན་ནི་མ་ནི། ཁ་མེད་ལ་ཙིག་ཙིག་ཀ་པ་ཧོང་ཐོ་རྒྱུ་མེད་སོ་ད་གཅིག་དང་ངས་ཀྱང་ཕུར་རྒྱུ་ཟིག་གང་ནི་འོ་ཐར་ཙ་ཞིག་གི་གོང་ས་ཐོན་རྒྱུ། གླང་ཆེན་འགྱིང་རི་ད་ཙིག་ད་འགྱིང་རི་ཟེར་རྒྱུ་མེད་ཀོ། རྒྱ་ནག་གི་དེ་གནས་ཆེན་བཞི་བོ་ཆེན་པོ་དེ་ག་ཐམས་ཅད་ཀོ་ཡ་མཚན་ཡག་ག་ཙ་བ་ག་ནན་ཧི་པོ་ཏ་ལ་ཆེན་པོ་དེ་ག་ཐམས་ཅད་ཀོ་ཡ་མཚན་ད་ཡག་གི་མོ་རི་བོ་རྩེ་དགུ་ཆེན་པོ་དེ་མོ། ད་ས་ཁམས་ཆེན་རུ་དེ་མོ་དེ་རེད་ཡ། དེ་ནས་ད་ཡ་ར་ལོ་ཧྲིན་ཏ་ཕོ་དུ་ཀོ་ན་ཤང་ཀི་ཆེ་བོ་ཅན་གོ་ག་ད། ལི་ཅང་ཆེ་བོ་ར་མེན་ཅང་ཆེ་བོ་ར་རྒྱ་མོ་ངལ་ཆེ་ཆོ་ཡིན་ནར་པ་པེ་ཅིར། དེ་ཆེ་བོ་སམ་གུན་དེ་དོ་ད་ནས་ད་དེ་ལོ་རྒྱུས་མང་བཤད་ཀྱི་དོ་ག་དེ་ས་ཆ་དེ་ལོ་རང་ན་ཟིག་ཅིག་གི་དེ་ཟེར་གོ་ནི་རེད། ང་ཚོ་ཨ་རྒྱ་ཟེར་འདྲ་རང་གི་ཆ་ལ་ཅིག་གི་སྐད་ཆ་བཤད་ཤེས་ནི་ར་ཡིན་ནི་མ་རེད། རང་དེ་མོ་ད་ཁུ་གི་དེ་འདྲ་གི་སོང་བ་ནས་བཤད་འགྲོ་ཁྱེད་ཁྱོང་ཤ་སྟག་ག་ད་ནི་མ་གི་ཡ་ར་ཚོ་དྲུག་གི་ནང་ནས་ཡ་རང་གོ་ག་ཚ་ད། ག་ཡི་དེ་ནི་གང་ཐང་ན་མ་གི་ཡོང་གོ་ནི་མོ་ཁུ་གི་ལྗོངས་རྒྱུ་སོང་ཡོང་། སྐོར་ཟིག་ད་མཚོ་གྲུ་ནང་ནས་ཡར་ར། ད་མཚོ་གྲུ་ནང་ནས་ཡར་ར་གཅིག་ཡོང་ར་ད། ཨེ་ད་དྲག་རྒྱུ་མེད་ཉིན་ནད་ཙིག་གོ་ཅི་ན་རང་གཅིག་དུང་ཅོ་ག་འདོད་སྐྱེ་ད་རེ་ཟིག་ཟིག་ནས་ཁུ་ཆུ་ཁུ་གི་དོན་ནི་རེད། ད་རང་གི་ལ་སྐད་ཆ་བཤད་ཤེས་ནི་མ་འདྲ་དུ་མོ་སྐད་ཆ་བཤད་གི་ཆ་མོ། འོ་དེ་གི་ད་ས་ཆ་འགྲོ་དུ་མོ་སོ་ས་རོ་ནི་ཉི་མ་ར་དུ་མོ་དེ་ཤར་ས་ར་ད་ཞིག་གོ་ནི་མ་རེད། དེའི་དོན་ད་ཚོ་མཚོ་སྔོན་པོ་མཚོ་སྐོར་ར་སོང་ད་ཚོ་ར་རྟ་ནག་མ། རྟ་ནག་མ་དེ་ན་ཡང་ཉི་མ་དག་ཤར་གོ་ནོ་དེ་སེམས་ཅན་གི་གི་འགྲོ་ག་ཚ་ཡང་མཚོའི་ནང་ན་ཤར་གོ་ནོ་དུ་མོ་ལས་ནི་རོ། རྟ་ནག་མ་དེ་ས་ཆ་ཟེར་ནི་མ་རེད་ལ་ཚ། དང་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ཕལ་ཆེར་དུ་ལྔ་བ་ཡིན་གྱི་རེད་པ། ལྔ་བ་དེ་ཕེབས་ཙི་ག་ཚ། སྐུ་ཕྲེང་ལྔ་བ་དེ་ཕེབས་ནོ་དེ་ལ་དུས་སྐབས་དེ་སོག་པོ་ར་དུ་མོ་དུ་མང་ནི་རེད། སོག་པོ་ར་དུ་མོ་དེ་དམག་དུ་མང་ནི་རྒྱལ་དབང་ལྔ་བ་ར་སོག་པོ་ར་དེ་གཅིག་གཅིག་འབྲེལ་བ་ཡོད་ག་ཚ། དེ་ཕེབས་ཐ་ཚོ་ད་ཁུ་ཚོ་མཚོ་སྔོན་པོ་གི་མཚོ་མགོ་ནས་ཕེབས་ཀྱི་ན་མཚོ་རྔ་ནས་ཕེབས་ཀྱི་ན་གང་ནས་ཕེབས་ཀྱི་ན་ད་ཅིག་གི་དྲིས་ནས་ཁྱེད་ངོ་ད་རྒྱལ་དབང་ཚང་སྐོར་དུས་ཁྲིམས་ཡིག་འགྲོ་བསྐུར་ནི་ཟེར་བ་གི་ད་ཁུ་ཚོ་དུ་མོ་ཅིག་སེམས་ཚེར་དུ་ཁོ་ཉིན་ངོ་མ་ཡིན་ཉིན་དུ་མོ་བཤད་ཀྱི་ཟེར་བ་ག་མཚོ་སྔོན་པོ་ཕྱོགས་གི་མཇལ་བ་ཚོ་རྟ་ནག་པོ་ཁོག་ཡང་ཡང་བལྟས་ཟེར་གི་ཡིན་རྒྱུ། ད་མཚོ་སྔོན་པོ་ཕྱོགས་གི་མཇལ་བ་ཚོ་ཆི་ཆི་རྟ་ནག་མ་ནས་བལྟས་ད་ཁོ་ད་ནི་ཕེབས་ཀྱི་ཆེན་པོ་ཚིག་ད་རེད་ཡ། དེ་ཁྱོང་ཡང་ཨ་རིག་ལེན་པ་ནི་ར་ཆ་རེ་ཡོད་ནི་ནས། ད་ཡི་གེ་དེ་འབྱོར་ཁྱོང་ད་མཚོ་སྔོན་པོ་ཕྱོགས་གི་མཇལ་བ་ཚོ་རྟ་ནག་པོ་ཁོག་ཡང་བལྟས་ནོ། རྟ་ནག་པོ་ནི་ཞེ་ནས་ཁོག་ནང་གི་ན་ཡར་བལྟས་ནས། ད་མོ་ད་བཤད་ཀྱི་ཡོད་གི་སེམས་ཚོ། མཚོ་སྔོན་པོ་ཕྱོགས་གི་མཇལ་བ་ཚོ་རྟ་ནག་པོ་ཁོག་ཡང་ཡང་བལྟས་ཟེར་གི་ཟེར་ནོ། འོ་ད་དུ་མོ་དེ་སྐབས་སྐོར་དུ་ཡོད་གི་ཡ། དེ་ན་ད་ཉི་མ་ཤར་ཕྱོགས་དེ་ར་དུ་མོ་ད་ཤར་ཕྱོགས་དུ་རྣམ་པ་སྣ་ཚོགས་ནི་མོ། དེ་ན་ད་ཉི་མ་དེ་གང་ནོ་འབུ་ནི་ཁུ་མོ་བ་ཉི་གི་ནང་ཅིག་མི་ཟིན་ནི་དུ་མོ་ན་དེ་ཉི་མ་མདུང་སྒྲོན་ཟེར་ནི་རེད། དེ་ད་མདུང་སྒྲོན་ཆེན་པོ་དེ་ར་དེ་ཐོག་ནས་ཁ་སྒྲོན་དུ་གཞན་གྱི་ཁང་ཁྱིམ་གི་ཟུར་མཐོང་བ། ཁུར་ཟེར་ནོ་ག་ད་ཁྱིམ་ཚང་གི་ཁུར་དེ་ལ་ཙ། ཁྱིམ་ཚང་གི་ཟུར་མཐོང་བ། དེའི་ཐོག་ད་འཇག་སྒྲོན། འཇག་སྒྲོན་ཡང་མི་ཧ་ནི་རེད། ད་དུ་ད་རེ་དང་མ་གོ་གྲྭ་ཤག་ར་དུ་མོ་དེ་ལ་ག་ན་དུ་མོ་དུ་ཡོད་ནི་ད་དེང་སང་ད་ཧོང་གི་དུ་ཡོད་ཀྱི་ར་མ་རེད། དེ་གི་གྲྭ་ཤག་ར་དེ་གྱང་ར་དུ་མོ་དེ་ལ་གི་ད་འཇག་མ་སྐྱེས་དང་ད་ད་ཧ་ར་ཚ་ར་ཡི་གི། ངས་ན་དེ་ག་ཁྱི་ཀར་ཀར་ཨ་བོ་བ་ཐོང་ནོ་ཀར་ཀར་ད་ཧ་ནི་མ་རེད་ནི་ཨེ་ད་ཧ་ནི་མ་རེད་དོ། ད་ཧ་ནི་མ་རེད་ཀ་འཇག་སྒྲོན་ཟེར་ནོ་གོ་རོ་ཀ་ད་ཧ་ནི་མ་རེད། དེ་ཉ་གི་གི་ད་ག་ཐམས་ཅད་གོ་བ་དང་ད་དེ་ན་ཅི་ད་ག་འཇག་མ་དོ་གི་འཇག་ཅ་ཐ་རེ་འོ་གི་ན་ད་ཧྥ་འཇག་སྐྱ་སྐྱེས་དོ་གི་ན་ད་ག་མི་ཡག་ག་ད་འཇག་མ་ད། ལྷག་པར་དུ་གྱང་ཁ་ན་རླུང་གི་ཧ་ར་ཚ་ཡི་གི་ལོ་ནོ་ད་ད་འཇག་སྒྲོན་ཟེར་ནི་རེད། དུ་མི་ཧྲ་ནི་མོ་དུ་གི་ད་གི་ད་འཇག་སྒྲོན་མི་རུང་མཚན་མ་མཐོང་འདི་དག་རྣམས་ཀྱང་སྒྲིབ་པར་བྱ། ད་དཔེ་འཇོག་རྒྱུ་ན། ཉི་རྩེ་རྣོན་པོ་མདུང་འདྲ་ནས་ཤར་གོ་ནོ། དེའི་འཕྲོ་ད་ཁྱིམ་ཚང་གཞན་པ་གི་ཁང་བ་གི་ཟུར་ཀ་ཟིག་གོ་ནོ། དེའི་འཕྲོ་ད་འཇག་སྒྲོན་འདྲ་ད་ར་མི་ཧ་གི་མོ། མི་ཧ་ད་དེ་གི་ཐམས་ཅད་སྐོར་ར་སྒྲུབ་གོ་གི་ཟེར། རང་གི་སྒོ་ལ་ཁྱིམ་གཞན་གྱི་སྒོ་ཟུར་བསྟན་ནའང་ས་སྒྲོན་འབྱུང་། གཞན་ཡང་སྒྲོན་གྱི་དབྱེ་བ་མང་། སྦས་བཀར་གཞུང་ནས་མང་དུ་བརྗོད། ཞིབ་ཏུ་ཤེས་འདོད་དེ་ལ་གཟིགས་ཟེར། དེའི་ཐོག་ནས་ད་རང་གི་སྒོ་ལ་ཁྱིམ་གཞན་གྱི་ད་སྒོ་ཟུར་དུ་བསྟན་པ། ནང་ནང་ཡང་ང་ཅིག་གི་སྒོ་སྟོན་ཕྱོགས་དེ་ཅིག་སོང་ཅིག་ལྟ་དགོས་གི་ནས་ཀྱང་ད་སྒོ་དེ་སྤྱིར་བཏང་ཤར་ཕྱོགས་ར་བསྟན་ནི། དེའི་དོན་དུ་ལྷོ་ཕྱོགས་བ་བསྟན་ནི་རེད། ད་ཁི་ཚང་གི་སྒོ་དེ་ཚོ་བྱང་ཕྱོགས་ར་ཅིག་མིན་ནས་ནུབ་བྱང་གཉིས་ཀ་མཚམས་ལ་ཁེལ་དོ་ནི། དེའི་ནང་གི་ར་བྱང་ཕྱོགས་ཀྱི་བྱང་སྟོད་ནི་ནས་དེ་མོ་འདི་ལ་ཁེལ་དོ་གི། ཁེལ་དོ་ཀ་ད་དེ་སོར་ས་མི་འགྱོ་བ་གི་བྱུང་ར། གི་ཧ་ར་དེ་ན་ས་ཁོལ་ཀི་ལ་ཀི་ནས་ར་བ་ཀི་དུ་མ་ཡག་གི། ད་སྒོ་དེ་ད་ཧར་དགོས་རྒྱུ་གི་མེད་གི། ད་གི་དེ་བར་ན་ད་ཁྱི་ནི་གི་རྒྱལ་དོ་གི་སྒོ་གསུམ་དུ་མོ་ཚིག་དུ་མ་ཡིན་ན་ད་སོང་ཁི་གི་དེ་ཁོང་གི་ཐ་ཀ་ཐམས་ཅད་ཀོ་དེ་གཞན་པ་ཁོང་ག་ནས་བཞེས་བཞོ་ག་ཚ། ད་དུ་མོ་དེ་བཀོད་པ་མེད་ན་ད་ཇེ་ཀ་ཟིག་འདྲ་ལས་དེ་ག་བཞག་ཐང་ཉི་མ་གཏོགས་ད་ཡོད་ནི་མ་རེད། སྒོ་གི་སྒོ་དེ་ཧ་ར་འཕྲོ་སྐོར་དེ་ད་ཚོ་ནོར་མེ་འབར་ཟུག་ཟེར་ཁ་ནི་རེད། ད་ས་དགྲ་གི་ཐབས་ཆེན་པོ་དེ་གང་ན་ར་གི་ད་ཐབས་ན་རེད་མོ། ད་དུ་མོ་རེ་ཡིན་གྱི་མ་གཏོགས་ད་དེ་བཀོད་པ་མེད་ལ། འོ་ཡ་དེ་ཡིན་ན་སྒོ་ཟུར་དེ་ན་ར་ད་ས་དགྲ་ཡིན་ནི་མོ། ད་གཞན་ཡང་སྒྲོན་གྱི་དབྱེ་བ་མང་བོ་དེ་སྦས་བཀར་གཞུང་ནས་མང་དུ་བརྗོད། སྦས་བཀར་གཞུང་ནས་ད་སྒྲོན་གྱི་རིགས་སུ་སྐྱེ་བ་དེ་སྟོང་ཟེར་ཁ་ལོག་ཆེན་པོ་བྱེད་དགོས་ནི་རེད། དེ་ད་ཚོ་ད་རྩིས་གི་བཤད་ཕྱོགས་ཟེར་དོན་དག་གོ་ས་དགྲ་ཆེན་པོ་སྐོར་དེ། དེ་མོ་ད་མང་ཡོད་ན་ད་ཞིབ་ཏུ་ཤེས་འདོད་པ་ཟོ་རིགས་གི་སྦས་བཀར་ར་དེ་གཟིགས་ན་ད་དུ་འགྲིག་ནི་རེད། སྦས་འགྲེལ་ཡ་ཀ་རོ། ད་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་ངོ་མ་ཅན་གི་མཁས་པ་རེད་མོ། སྦས་འགྲེལ་ཡ་ཀ་རོ་དེ་ནང་ན་རྩིས་དཀར་ནག་ར་ས་ཕྱེད་ད་འདི་མོ་འདི་བསྟན་ཡོད་ནི་རེད། སྦས་འགྲེལ་ཡ་ཀ་རོ་དེ། ཨ་ཆེ་དུ་མོ་དེ་ཧོང་གི་དུ་མི་ལྟ་གི་མོ། དེའི་ཐོག་ནས་སྦས་འགྲེལ་ཡ་སྔོན་པོ་དེ་སྨན་གཞུང་རེད་ལ། སྦས་སྔོན་སྨན་གཞུང་རེད་ལ། དུ་མ་གཉིས་བཟོ་གོ། དེའི་ཐོག་ནས་སྦས་སེར་ད་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལོ་རྒྱུས་ཀྱི་སྐོར་ཏག་ཏག་བཤད་ཡོད་ནི་རེད། དེའི་ཐོག་ནས་སྦས་ནག་ཟེར་རྒྱུ་ཟེར་ཡོད་ནི་རེད། སྦས་ནག་དེ་མན་ངག་གི་བཀའ་སྐོར་ད་དུ་མོ་དེའི་བཀའ་སྐོར་དེ་ད་མང་ནི་རེད། དང་མ་བཟོ་ན་དེ་དཔེ་རྒྱུན་འདྲ་དུ་མོ་དེ་ར་ལག་མང་ཉིད་དང་སང་ར་ཆ་ཚང་རུ་མི་ཤེས་ར་ད་དེ་ཐ་ར་ཐོ་རེ་ད་དེ་ལག་ཡོང་གོ་གི་པ། འོ་དུ་མོ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ད་སྦས་དཀར་སྦས་སྔོན་སྦས་སེར་སྦས་ནག་ལ་སོགས་པ། སྦས་སོ་ནོ་ག་སྦས་འགྲེལ་ཡ། སྦས་འགྲེལ་ཡ་དཀར་རོ། སྦས་འགྲེལ་ཡ་སྔོན་པོ། སྦས་འགྲེལ་ཡ་སེར་རོ། སྦས་འགྲེལ་ཡ་ནག་པོ་ད་དུ་ཆོ། དུ་མོ་དཔེ་ཆ་རིགས་གི་མྱིང་དུ་དུ་མོ་ནས་དུ་ག་ནས་ད་དུ་མོ་རེད། ད་ཁ་སང་དེ་རིང་ང་ཚོ་དཔེ་ཆ་ར་དུ་མོ་དེའི་བཀའ་སྐོར་དུ་ད་ཡ་མཚན་གི་མྱིང་དུ་འདོགས་གོ་གི་ཡ། ད་དང་མ་ནི་ང་ཚོ་ར་ད་རེད་མོ་བ་གི་ཅིག་ཧུ་སུམ་ཁྲི་ཤིང་ཟེར་ཁ་ནི་རེད། དེའི་ཐོག་ད་ཡིད་བཞིན་གསེར་གྱི་ནོར་བུ་ཟེར་ཁ་ནི་རེད། ཅིག་དུ་མོ་དུ་དག་ཁ་སང་དེ་རིང་ད་བ་གི་དུ་མོ་དུ་དག་ན་མི་འདུག་གོ། ཡང་ཅིག་བབ་ལུགས་གང་འབབ་ཉིན་ཅིག་ཕྱི་ར་ལོ་ཚིགས་དུ་ཡར་འོང་ན་ད་ཅིག་ཆེ་ཉེ་ནི་རེད་ཟ་རིག་གི་པ། ངས་དགེ་བཤེས་བཤད་མཛོད་ཆེན་མོ་འདི་ད་དུ་མ་འདི་ན་གཉིས་ཡོད་གི་མོ། འདི་ཡང་ཆེ་ན་ངས་ཁ་སྐོང་ནས་ཁྱོང་ཧ་ཚ་བཞི་ཧ་ཚ་ནི་མོ་གི་དྲུག་དུ་མོ་གི་བྲིས་ཡོད། བྲིས་ཡོད་དྲང་ངས་ཨོ་གི་སོང་དཔེ་ཆ་འདི་ཧ་ལས་མི་ན་འདིའི་མགོ་ན་མཆོད་བརྗོད་དང་འཇིགས་གསུམ་མེད་ནོ་དུ་མ་ཤེས་སི། ཕྱིར་ན་མཆོད་བརྗོད་དང་འཇིགས་གསུམ་དུ་ན་འགྲིག་དོ་ག་ད། དང་བ་ན་ད་དུ་མོ་དུ་འགྲིག་ཡོད་ག་ནི་རེད་ཅི་དུ་དྲན་གི། དང་མ་བཟོ། བརྡ་དག་བྱེ་མ་ལོ་གི་མཆན་འགྲེལ་ངས་བྲིས་ནས་ཁྱོང་། ཨ་དེ་གི་ངས་མོ་དེ་ནི་ན་ཁི་གི་ཀ་དེ་ཚ་ན་ར་ཡང་ཡང་དུ་ན་བར་སྐབས་ཚིག་ཅི་ཟིག་གི་ཀ་རྩོམ་ཟིག་བྱ་དེ་ཚ་ན་ཡང་ཡང་བར་སྐབས་གི་ཚིག་ཅི་ཟིག་ད་དུ་མོ་དུ་བ་ཡ་དེ་ཐ་ཚོ་ད་ད་རྩོམ་ནི་ནོ་ད་ཡ་མཚན་ཟིག་ཡོང་གོ་ཉེ་ཆི་ཁེ་ར་ད་དུ་མོ་དུ་ད་འདི་འགྱོ་ག་ནི་རེད། ཨ་རེ་ར་ད་ད་བར་ཉིན་ན་ད་ཁི་གི་འབབ་སྟངས་ཨ་ཆོ་ན་ལོ་ཡ་ར་སོང་ན་ད་རྩོམ་ཟིག་ད་དུ་མོ་དུ་བྲིས་ན་ཁི་གི་ཚིག་གི་སྦྱོར་སྟངས་ན་ཚིག་གི་བཤད་སྟངས་ན་སྔ་ཕྱི་གི་ཁྱད་པར་ད་ཟེར་ག་ནི་ད་ད་བ་གི་ཅིག་སྤེལ་སྟངས་ཁ་ནི་ནི་དུ་མོ་ཡོང་ན་ད་ད་ཧན་སང་ཚོགས་པ་རེད། དུ་མ་ན་དེ་ལྟར་བཤད་ཚིག་འོ་ཁོ། ཁ་སང་དེ་རིང་ང་ཅིག་གི་རང་རྣམ་འདི་བྲིས་ཆུང་ཞིབ་ཏག་ཟིག་ཤེས་ཟེར་གི་ར་ཁི་གི་རིག་གནས་དེ་ད་མ་སང་སོང་ངོ་མ་ངོ་མ་བཤད་གོ་གི་ངོ་མ་ངོ་ཐོག་གི་ད་བཤད་གོ་ནོ་ད་དགེ་བཤེས་ད་བཤད་གི་རེད་ན་ཡ་མི་ཚིག་ད་ཁི་གི་འོ་དེ་རེད། དེ་གི་ད་ཅིག་རྩོམ་འདི་དུ་མ་ངན་འདི་ན་ར་དེ་གི་ད་ལོ་ཡ་ར་རྒྱ་ཡི་ཆུང་ར་ཅིག་དུ་མ་དེ་ཀ་སྐོར་དེ་ད་ཞིག་གི་ཉམས་པར་འཇོག་རྒྱུ། ད་ལག་ལེན་གྱི་སྟེང་ནས་བཞེངས་སྟངས་ལ་ཙམ། དུ་མོ་རེད། དུ་ངོ་མ་ཅན་གྱི་དུ་མ་གཅིག་གོ། ལོ་ཉ་སུམ་ཅུ་བ་ར་བཏང་རྗེས་དག་ཡིག་ར་སྙན་ངག་འདི་ཉི་ཚེ་གོང་ཕལ་ཆེར་ངས་ཁྲིད་བཏང་ཁན་རོ་ཚིག་རེ་མོ་རེད་ལ། དེ་ན་དེའི་སྐོར་དུ་ནི་ཡང་ཚིག་ཟེར་ཅིག་ལྷག་རྒྱུ་རེད་ཡ། སོང་ནས་ཅིག་ཟེར་ནས་ཁོ་ཉ་དཔེ་ཆ་དེ་ཕྲན་འདིར་ནས་ཀྱང་ཞིབ་དག་ནས་དེ་ན་ཉི་ཚེ་གོང་དུ་ན་དེ་ཞིབ་དག་ནས་སྐོར་དུ་ན་སྒོར་མོ་བཙལ་ཡོད་ག་ཚ། དེ་ཅན་གོ་ཨ་ཡོ་ཅིག་བ་ཅིག་མི་ཁུ་སུ་དེ་ཉམས་མྱོང་ཡོད་ག་ཚ། དེ་ཐ་སྙད་དེ་དག་དག་ཞིབ་འཇུག་ནས་ཡོད་ག་ཚ། ན་ནང་གི་ནང་གི་འདི་ཁམས་ཕྱོགས་ཀྱི་མཁན་པོ་མཁན་པོ་ཡ་མི་ཟེར་ད་ཁོའི་རིག་གནས་ཀྱི་སྟེང་ད་བ་གི་ཧ་ལས་བ་གི་ད་ས་ཕྱོགས་ན་ཡོད་ནི་ཟེར། ང་གཉིས་ཀ་དུ་མོ་ད་ཧ་ར་ཚ་བཤད་ལས་དེ་ལ་སུམ་རྟགས་དག་གསུམ་ལ་དུ་མོ་ད་བཤད་ལས་དེ་ལ། ད་ཁི་གི་མཚམས་ལ་ད་རྒྱ་ནང་བ་ས་རྒྱབ་ལ་བྱེད་ཐང་ཟིག་ད་ལོ་ཡོད་ཟིག་ག་ཅིག་ག་15་ཟིག་ག་ད་སོང་ད་དུ་མོ་ད་ཆེ་ཟིག་དེ་ཡོད་ཀྱི་མ་རེད་པ། ད་ཁོ་དཔེ་ཆ་ཞིབ་དག་ཡིག་ཐོག་དེ་ཆུང་ཁུག་དེ་སོང་ནས་ད་འདི་ཞལ་ལས་འོང་ན་ད་མཚམས་ལས་འདྲེ་ད་ཨ་ཟོ་བ་གི་རླུང་རྟ་མ་རྒྱུག་ག་ཨེབ་ཀ་མ་འགྲིག་ག་མི་ཐུབ་རི་ཡོད་མོ་ཟེར་མོ་བཤད་གོ་ནི་རེད། ད་ངས་ཚ་གི་ར་ཅི་ད་མ་ཟེར་ན། འོ་ད་ངས་མི་ཚེ་གང་བསམ་ཏག་ཏག་སོང་འདི་བཞེངས་འདུག་གི། ད་དེ་ལ་གི་འདི་ཁྱེད་ང་ཐུབ་ཀྱི་མ་རེད། ད་ཁྱེད་ང་མ་ཐུབ་ནི་རེད། ཁྱེད་ང་ཐུབ་ཀྱི་རུང་། ད་ཅི་ཞིབ་དག་ནས་ཁྱོད་ཐ་སྙད་ག་དར་བ་ནས་དེ་ཤེས་སྐད་ཀྱི་ན་ངས་ཁྱོད་ཐུབ་ཀྱི་མ་རེད། ངས་ད་དེ་ར་ཡང་འགྱོ་ཟོག་ཟོག་གོ་གི་མོ་ད། འོ་དེ་གི་ད་གི་ད་བཟོ་དཔེ་ཆ་ལ་ནི་མོ་འདི་བྲིས་ན་ཚིག་སྦྱོར་ར་ནི་མོ་འདི་ཧར་སྤེལ་ཚུར་སྤེལ་ན་དེ་མཉམ་པར་འཇོག་རྒྱུ་ཡོད་གོ། ཡ་དེ་དང་ད་ས་གི་སྒྲུང་ཆེན་གོ་ད་ཅི་བཤད་བཏང་ཟིག།